ཉིན་གུང་བདེ་ལེགས། འོ་ལགས་སོ། ད་རེས་གཟའ་པ་སངས་ཀྱི་ཅིག་ཞུ་ཡ་ཅིག་ཁ་སང་གི་ད་དེ་ཞུ་དེ་གོ་ར། ད་བརྗོད་བྱ་གི་བསྟན་བཅོས་དེ་མཚན་ལ་ཡ་དེ་རེད་བ། རྐྱེན་ངན་ལམ་ཁྱེར་གྱི་རྐྱེན་ངན་ལམ་དུ་བྱ་ཐབས་ཀྱི་མན་ངག་ཟེར། ད་དེ་ཁ་སང་བཅས་ཀྱི་གཟའ་པ་སངས་གཅིག་ནང་ལོགས་ལ་ག་རེ་ཞུས་ཚར་རེད་ཟེར་ན། ད་འདི་གི་དེབ་ཆུང་འདི་གི་ནང་ལ་བྱས་པས་ན། དེབ་ཆུང་དེ་ནང་ལ་བྱས་པས་ན་ཤོག་གྲངས་19་ལ་བཞག་ཡོད་རེད། ད་ཤོག་གྲངས་19་འདི་གི་ཁ་སང་གི་མཚམས་དེ་མར་བྱས། ཁ་སང་ག་པར་སླེབས་ཡོད་མེད་མཚམས་འདྲ་པོ་ཅིག་ཞུས་པས་ན། ད་ཁ་སང་ང་ཚོ་དེ་ནས་མར་བྱས་ནས་ང་ཚོ་དེའི་སྔོན་ལ་ཡ་ད་རྐྱེན་ངན་ལམ་ཁྱེར་བྱེད་ཡ་ཅིག་ང་ཚོ་མི་ཚེ་འདི་ལ་ཡ་ནད་ན་ཚ་ཡོང་བའི་སྐབས་དེ་ལ་ཡ། དེ་ནས་ནད་ན་ཚ་དེ་ཁོ་ན་ཚ་རང་རེད། ད་སྐྱོན་རང་རེད། ཡིན་ན་ཡང་རྐྱེན་ངན་པ་ཅིག་རེད་བྱས། ཡིན་ན་དེ་ངོ་བོ་ཁོ་རང་རྐྱེན་ངན་པ་ཅིག་རེད། ཁོ་རང་རྐྱེན་ངན་པ་དེ་བཟང་པོ་བཟོ་ཡ་ཅིག་གསུང་གི་ཡོད་མ་རེད་བ། ད་ང་ཚོ་རྐྱེན་ངན་ལམ་ཁྱེར་ཟེར་ཡ་ལས་གོ་བ་ཆགས་དགོས་ཡ་ཅིག་ལ། རྐྱེན་ངན་ལམ་དུ་ཁྱེར་བ་ཟེར་དུས་ག་ལ་རྐྱེན་ངན་པ་དེ་བཟང་པོ་བཟོ་ཟེར་གི་ཡོད་མ་རེད། ད་ཁོ་རང་ངོ་བོ་དེ་ཟེར་གི་ཡོད་མ་རེད། ངོ་བོ་དེ་བཟང་པོ་བཟོ་ཡ་ཟེར་གང་ཡོད་མ་རེད། རྐྱེན་ངན་པ་རྐྱེན་ངན་པ་རང་རེད། ཁོ་བཟང་པོ་བཟོ་ཡ་ཅིག་གང་མི་འདུག་བ། ཡིན་ན་ཡང་རྐྱེན་ངན་པ་བྱུང་བའི་སྐབས་དེ་ལ་ཡ་ད། རྐྱེན་ངན་པ་བྱུང་བའི་སྐབས་དེ་ལ་ཡང་བསྐྱར་ངས་ལས་ངན་པ་བསགས་ཡ་གི་མཐུན་རྐྱེན་དུ་མི་འགྲོ་བ། ད་རྐྱེན་དུ་མི་འགྲོ་བ། ད་ཡང་བསྐྱར་རྐྱེན་ངན་པ་བྱུང་བའི་སྐབས་དེ་ལ་ཡང་བསྐྱར་ཡང་སྐྱེ་བ་རྗེས་མ་ལ་ཕར་སྐྱེ་བ་ད་སྐྱེ་བ་ཟེར་ནས་མ་འོངས་པ་འབྱུང་འགྱུར་ལ་ཡང་སྡུག་བསྔལ་ཡོང་ཡ་གི་རྐྱེན་དུ་མི་འགྲོ་བ་ཅིག་བྱེད་ཡ་ཅིག་ལ་རྐྱེན་ངན་ལམ་ཁྱེར་རེད་ཟེར་དེ་འདྲས་ཅིག་བཏགས་ཡོད་རེད་མ་གཏོགས། རྐྱེན་ངན་པ་ཁོ་རང་རྐྱེན་བཟང་པོ་བཟོས་ཟེར་ཡ་ཅིག་ད་ཁོ་རང་ངོ་བོ་དེ་རྐྱེན་བཟང་པོ་བཟོ་ཡ་ཅིག་གང་ཡོད་མ་རེད། རྐྱེན་ངན་པ་རྐྱེན་ངན་པ་རེད་མ་གཏོགས་ཁོ་ངོ་བོ་བཟང་པོ་བཟོ་ཡ་ཅིག་གང་མི་འདུག་བ། དེ་ཡིན་དུས་ད་རྐྱེན་ངན་པ་དེ་བྱུང་བའི་སྐབས་དེ་ལ་རྐྱེན་ངན་པ་རང་མ་བཏགས་པ་བྱས། ད་ཅིག་གི་སྐྱེ་བ་སྔོན་མ་གི་ལས་ཀྱི་སྒྲིབ་པ་ཟད་ཡ་གི་མཐུན་རྐྱེན་དུ་ད་ཅིག་རྐྱེན་སུ་གྱུར་པ་བསམ་པའི་ཐོག་ནས། དེ་ནས་ད་ལྟ་རིག་པ་སྒྲིམ་བྱས་ནས་སྐྱེ་བ་ཕྱི་མ་ཕན་ཆད་འབྱུང་འགྱུར་ལ་ཡ་ལས་ངན་པ་དེ་འདྲས་ཅིག་གི་སྡུག་བསྔལ་འབྱུང་ཡག་གི་ལས་ངན་པ་མ་བསགས་ཡག་གི་བསམ་བློ་བཏང་ཡག་ལས་ལ་བརྟེན་ནས་དེ་ནི་འབྲས་བུ་ཡོང་གི་ཡོད་རེད། ད་ལྟ་ནད་ན་ཚ་དེ་ཡང་སྐྱེ་བ་སྔོན་མ་གི་ལས་ལ་བརྟེན་ནས་ནད་ན་ཚ་མང་པོ་ཅིག་ཡོང་གི་ཡོད་རེད། དེ་ལ་དེ་ཡང་རྐྱེན་ངན་ལམ་ཁྱེར་བྱེད་སྟངས་དེ་འགྲོ་ནས་དེའི་རྗེས་ལ་ཡང་དེ་ནས་ང་རང་ཚོ་ཕྱི་གི་གནོད་པ་མང་པོ་ཅིག་ཡོང་གི་ཡོད་རེད་བ། མི་མ་ཡིན་གྱི་ད་གདོན་དང་གཟུགས་ད་གདོན་དང་བགེགས་དང་ད་དེ་ཚོའི་གིས་ང་ཚོ་ལ་གནོད་པ་ཡོང་གི་ཡོད་རེད། མི་ད་ཅིག་གི་འོ་ལགས་སོ། དེ་ནས་གཟུགས་ཅན་མི་གི་ཆ་ནས་ཡང་བསམ་སྦྱོར་ངན་པ་དེ་འདྲ་ཡོང་གི་ཡོད་རེད། གནོད་པ་སྐྱེལ་བ་དེ་འདྲ་ཡོང་གི་ཡོད་རེད། ད་དེ་ཚོ་གནོད་པ་སྐྱེལ་བའི་སྐབས་དེ་ལ་ཡང་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། གནོད་པ་སྐྱེལ་ཡ་དེ་ཡང་རྦད་དེ་ད་ལྟ་ང་ལ་གནོད་པ་སྐྱེལ་ཡ་དེ་ང་རང་གིས་བྱས་པ་རེད་བསམ་པ་མ་གཏོགས། སོ་སོས་བྱས་པ་ལ་བསམ་བློ་བཏང་ཡ་དེ་ལ་རྐྱེན་ངན་ལམ་ཁྱེར་རེད་ཟེར་དེ་རེད། སོ་སོས་བྱས་པ་ཡིན་པ། གཞན་གྱིས་ད་ང་ཚོ་ཡིན་ན། རྐྱེན་བར་ཆད་ཅིག་བྱུང་བའི་སྐབས་ལ་ཡང་ཕར་རང་མཛུབ་གུ་བཙུགས་བྱས་ནས། དཔེར་ན་གནོད་པ་སྐྱེལ་མཁན་འདྲ་བོ་བྱས་ནས་ཁོས་ང་གནོད་པ་སྐྱེལ་སོང་བྱས་ནས་ཕར་མཛུབ་གུ་བཙུགས་ནས་སོ་སོ་གིས་བྱས་པ་ཅིག་བསམ་བློ་འཁོར་གྱི་ཡོད་མ་རེད་བ། དེ་མ་འཁོར་བ་ཡིན་དུས་ད་ལྟ་ལ་ཡང་སོ་སོ་ལ་ཡང་རྐྱེན་བར་ཆད་འདྲ་བོ་ག་རེ་བྱུང་བ་ཡིན་ན་ཡང་ང་རང་རང་གིས་བྱས་པ་ང་རང་གིས་ལན་པ་ཅིག་བསམ་བློ་བཏང་བ་ཡིན་ན་ད་རྐྱེན་ངན་ལམ་དུ་ཁྱེར་བ་ཟེར་དེ་རེད། དེ་རེད་མ་གཏོགས་རྐྱེན་ངན་པ་དེ་ངོ་བོ་ཁོ་རང་རྐྱེན་བཟང་པོ་བཟོས་ཟེར་དེ་ཡོང་ཡ་ཡོད་མ་རེད། ཁོ་ངན་པ་དེ་བཟང་པོ་བཟོ་ཡ་ཟེར་ག་ཡོད་མ་རེད་བ། དེ་ཡིན་དུས་ག་ལ། དེ་འདྲའི་ཅིག་གི་རྐྱེན་ངན་པ་བར་ཆད་བྱུང་བའི་སྐབས་དེ་ལ་བསམ་བློ་བཏང་སྟངས་སྐོར་གསུངས་ཡོང་དུས་ག་ལ། དེ་བསམ་བློ་ཡང་དག་པ་ཞིག་བཏང་ཐུབ་པས་ན་རྐྱེན་ངན་ལམ་ཁྱེར། ད་དེ་ལ་བརྟེན་ནས་དེ་ནས་སྔར་གྱི་བྱུང་བ་ནི་བྱུང་བ་རང་རེད། སྡུག་བསྔལ་བྱུང་བའི་སྐབས་དེ་ལ་ཡང་སྡུག་བསྔལ་སྣོན་པ་ཡོང་གི་ཡོད་མ་རེད། ད་སྡུག་བསྔལ་བྱུང་བ་དེ་དེ་ག་རང་རེད་རོ། ཡིན་ན་ཡང་སྡུག་བསྔལ་འཕར་མ་དེ་ཡོང་གི་ཡོད་མ་རེད་པས། སྡུག་བསྔལ་ཤུགས་ཆེན་པོ་དེ་ཡོང་གི་ཡོད་མ་རེད། དེ་ལ་བརྟེན་ནས་དེ་ནས་འབྱུང་འགྱུར་གྱི་རིགས་ལས་ད་འབྱུང་བ་ད་འབྱུང་འགྱུར་གྱི་མ་འོངས་པ་ལ། སྡུག་བསྔལ་ཡོང་ཡག་གི་རྐྱེན་དེ་མ་བསགས་ཡ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་རྐྱེན་ངན་ལམ་ཁྱེར་དེ་དཔེ་གལ་ཆེན་པོ་རེད་གསུང་གི་ཡོད་རེད་རོ། དེ་ཡིན་དུས་ད་ད་ལྟའི་གི་དུས་ཚོད་དེ་ལ་སྙིགས་མ་ལྔ་ཡི་དུས་ཚོད་དེ་ལ་དུས་ཚོད་ཀྱི་སྐབས་དེ་ལ་ཡ་རྐྱེན་ངན་པ་དེ་རྐྱེན་ངན་པའི་མི་གདའ་བ་དེ་ཡང་སྔར་རང་གིས་བྱས་བཞག་པ་ཅིག་བསམ་བློ་འཁོར་བ་ཡིན་ན་ཕན་ཡོན་ཆེན་པོ་རེད་གསུང་ཡ་ཅིག་འདུག་བ། ལམ་རིམ་ནང་ལོགས་ལ། ད་ལྟ་སོ་སོ་ལ་ཅིག་གིས་ནད་ན་ཚས་གདུང་བ་དང་། ཡང་ན་ཕྱི་ལོགས་ནས་རྐྱེན་བར་ཆད་མང་པོ་བྱུང་བསྡད་པ་དེ་བར་ཆད་བྱུང་བ་རེད། ཡིན་ན་ཡང་བསམ་བློ་ནང་ལོགས་ལ་འོ་ད་ང་རང་རང་གིས་བྱས་པ་ཅིག་མ་གཏོགས་གཞན་གྱིས་བྱས་བཞག་པ་ཅིག་མ་ཡིན་པ། རང་གིས་བྱས་བཞག་པ་དེ་འབྲས་བུ་རང་ལ་སྨིན་པ་རེད་བསམ་དུས་རྐྱེན་ངན་དེ་ད་རྐྱེན་ངན་པ་ལ་མ་ལྟ་བ་རྦད་དེ་བསམ་བློ་གཞན་པ་ཅིག་སླེབས་ཡོང་དུས་དེ་སྔར་གྱི་ལས་ཀྱི་ད་ཅིག་འབྲས་བུ་ཡིན་པ་བསམ་པའི་ཐོག་ནས། ད་ལྟ་མྱོང་བ་ཡིན་ན་སྔ་མའི་ལས་དེ་ཟད་འགྲོ་གི་འདུག་བསམ་པའི་བསམ་བློ་འཁོར་ཡོང་དུས་སྐབས་ལ། དེ་ནས་སེམས་ནང་ལོགས་ལ་ཡང་སྤོབས་པ་སླེབས་ཀྱི་ཡོད་རེད། སྡུག་བསྔལ་བྱུང་བའི་སྐབས་ལ་སྡུག་བསྔལ་དེ་ཟེར་གྱི་གནོན་ཐུབ་པའི་ཅིག་སྡུག་བསྔལ་ཡོང་གི་ཡོད་རེད་ཅེས། བར་ཆད་ཡོང་གི་ཡོད་རེད་ཅེས། ཡིན་ན་ཡང་བར་ཆད་དེའི་སྒང་ལ་མི་འགྲོ་ཡ་ཅེས་རང་གི་བསམ་བློ་དེ་འདྲ་ཞིག་འཁོར་ཡོང་དུས། དེ་ནས་སེམས་ནང་ལོགས་ལ་ཡང་སྤོབས་པ་འདྲ་བོ་སླེབས་ཡ་རེད་བ། ཅིག་གིས་ག་ཅིག་སྔར་གྱི་ལས་བྱུང་བ་དེ་བ་རང་གི་ད་ལྟའི་གི་རྒྱུད་ཐོག་ལ་ཡང་རྐྱེན་བར་ཆད་དེ་འདྲ་བྱུང་བ་དེ་ཡག་པོ་བྱུང་སོང་བསམ་དགའ་བ་སྒོམ་པ་ཅིག་ཡོད་པ་ཡིན་ན། རྐྱེན་ངན་པ་བྱུང་བ་ཡིན་ན་ཡང་ སེམས་ནང་ལོགས་ལ་ཞེ་པོ་ཅིག་ཕོག་ཐུག་འདྲ་པོ་དང་ཞེ་པོ་ཅིག་དཀའ་ངལ་ཡོང་ཡ་དེ་མེད་པ་རེད། ཡིན་སེམས་ནང་ལ་ལྗིད་ཁོག་ཚ་པོ་ཅིག་ཆགས་ཀྱི་ཡོད་རེད་རོ། སྤོབས་པ་འདྲ་པོ་ཆགས་ཀྱི་ཡོད་རེད། དེ་འདྲས་ཅིག་བྱེད་ཡ་དེ་ད་ད་ལྟའི་གི་དུས་ཚོད་སྙིགས་མ་ལྔ་ཡི་དུས་ཚོད་ནང་ལོགས་ལ་བྱེད་དགོས་ཡ་རེད། དེ་ཕན་ཡོན་ཆེན་པོ་རེད་བྱས་ནས་སྐྱབས་རྗེ་བདེ་ཆེན་སྙིང་པོ་གི་ལམ་རིམ་ནང་ལ་དེ་འདྲས་ཡོང་གི་འདུག་བ། དེ་ཕན་ཡོན་ཆེན་པོ་རེད། ཕན་ཡོན་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད། ད་ལྟ་རྐྱེན་དུས་ཚོད་ངན་པ་དེ་འདྲའི་ནང་ལོགས་ལ་སོ་སོ་ལ་དུས་ཚོད་ངན་པ་བྱུང་བསྡད་པ་དེ་སྔ་མའི་ལས་ཀྱི་སྟོབས་ཀྱིས་བྱུང་བ་ཡིན་པ་བསམ་བློ་ཅིག་བཏང་ཐུབ་པ་ཡིན་ན། དེ་ནས་ཕན་ཡོན་ཆེན་པོ་ཡོད་རེད་ཟེར་དུས་ག་ལ་སྔར་གྱི་ལས་དེ་ཡང་ཟད། ཕྱི་མ་འབྱུང་འགྱུར་གྱི་རིགས་ལ་ཡང་ད་ཅིག་གི་སྡུག་བསྔལ་འབྱུང་ཡག་གི་ལས་དེ་ཡང་མི་བསགས། དེ་འདྲའི་ཅིག་ཡོང་ཡག་ཕན་ཡོན་ཆེན་པོ་རེད་གསུངས་རེད། ད་ཕན་ཡོན་ཆེན་པོ་ཡིན་པའི་རྒྱུ་མཚན་དེ་ལམ་རིམ་ནང་ག་རེ་གསུངས་འདུག་ཟེར་ན། ང་རང་ཚོ་ཆོས་བྱེད་པ་ལ་འགལ་རྐྱེན་གྱི་རྐྱེན་མང་པོ་ཞེ་པོ་ཅིག་ཡོད་རེད་ད། ཆོས་བྱེད་ཡག་ལ་རྐྱེན་བར་ཆད་མང་པོ་ཡོད་པ། རྐྱེན་བར་ཆད་མང་པོ་ཡོད་པ་དེ་ཡང་བར་ཆད་དེ་ཟློག་ཡག་དེ་དཀའ་ལས་ཁག་པོ་ཡོད་པའི་སྐབས་དེ་ལ་ཡ། དེ་ནས་འགལ་རྐྱེན་དེ་མཐུན་རྐྱེན་དུ་འགྱུར་ཐུབ་པ་ཅིག་བྱུང་སོང་ན། འགལ་རྐྱེན་དེ་མཐུན་རྐྱེན་དུ་གྱུར་པ་ཟེར་གྱི་འདུག་འགལ་རྐྱེན་དེ་འགལ་རྐྱེན་དེ་བཟང་པོ་བཟོས་ཟེར་མི་འདུག་འགལ་རྐྱེན་དེ་མཐུན་རྐྱེན་དུ་འགྱུར་ཐུབ་པ་དགོས་གསུངས་རེད། འགལ་རྐྱེན་དེ་མཐུན་རྐྱེན་དུ་གྱུར་པ་ཟེར་དུས་ད་ཨོ་ད་ད་ལྟ་ང་ཆོས་ཅིག་བྱེད་ཀྱི་ཡོད་རེད། ཆོས་བྱེད་པའི་སྐབས་ལ་ཆོས་ཟབ་ས་ལ་བདུད་ཟབ་ཟེར་ཡ་ཅིག་བར་ཆད་བྱེད་མཁན་ཅིག་ཡོང་གི་ཡོད་རེད། བར་ཆད་བྱེད་ཡ་དེ་ཡང་རང་ཉིད་ཀྱིས་བཟོས་བཞག་པ་ཅིག་མ་གཏོགས་རང་གིས་མ་བཟོས་པ་ཅིག་ལ་བར་ཆད་ཡོང་ཡ་གང་མི་འདུག་ཡིན་དུས་ང་རང་རང་གིས་བྱས་པ་རེད་བྱས་ནས་དེ་འདྲས་ད་ལྟ་རྐྱེན་ངན་བར་ཆད་ག་རེ་བྱུང་ནས་འགལ་རྐྱེན་རིགས་ག་རེ་བྱུང་ན་ཡང་ད་དེ་ད་ལྟ་ང་ལ་བྱུང་བསྡད་པ་དེ་དགོས་པ་བྱུང་། ད་ལྟ་ང་ལ་བྱུང་བསྡད་པ་དེ་ཡག་པོ་བྱུང་སོང་འགྲིག་སོང་བསམ་པ་ཅིག་བྱེད་དགོས་ཀྱི་རེད། དེ་མེད་པས་ན་དེ་ནི་ང་རང་ཚོ་འཛམ་བུ་གླིང་མི་དེའི་ནང་ལོགས་ལ་རྐྱེན་ངན་པ་ཡིན་ནའི་འདྲ་བཟང་པོ་ཡིན་ནའི་འདྲ་གང་ག་ལོ་ཆོས་མེད་པ་ཆགས་འགྲོ་གི་རེད། ཆོས་སྒྲུབ་ཐུབ་ཀྱི་མ་རེད་གསུངས་རེད། མེད་པས་ད་རྐྱེན་ངན་པ་དེ་སྔ་མའི་ལས་བསགས་ལ་བརྟེན་ནས་བྱུང་བ་ཡིན་པ་བསམ་མ་ཐུབ་མཁན་མི་གཅིག་ཡིན་ན་ཆོས་པ་ཡིན་ཟེར་མཁན་གཅིག་ཡིན་ན་ཡང་ཆོས་བྱེད་ཡ་ལ་ཡ་འཐུས་ཤོར་འགྲོ་གི་རེད་ཟེར། འཐུས་ཤོར་ག་འདྲས་འགྲོ་གི་ལབ་ན་ཆོས་པ་གཅིག་ཡིན་ཟེར་ཡ་གཅིག་བྱས་རེད་བ། ཆོས་ཀྱི་བྱེད་སྒོའི་བྱེད་ཁ་བྱས། དེ་འདྲ་བའི་ཆོས་པ་གཅིག་ལ་ཡ་དེ་ནས་དུ་སོ་སོ་ལ་ཐོབ་གོ་ས་འདྲ་བོ་ཅིག་རག་པ་ཡིན་ན། ཐོབ་དང་དབང་འདྲ་བོ་ཅིག་རག་པ་ཡིན་ན་ད་མི་དེ་ཐོབ་དང་དབང་ལ་བརྟེན་ནས་དྲེགས་པ་སྐྱེས་ནས་ང་རྒྱལ་སྐྱེས་ནས་ཆོས་མ་ཡིན་པའི་བྱ་བ་བྱེད་པ་མ་གཏོགས་ཆོས་ཀྱི་བྱ་བ་བྱེད་ཡ་ལ་འཐུས་ཤོར་འགྲོ་གི་རེད། དེ་ནས་ཅིག་གིས་སོ་སོ་ལ་དཔལ་འབྱོར་འདྲ་བོ་དང་རྒྱུ་ནོར་ལོངས་སྤྱོད་འདྲ་བོ་བྱུང་ཡིན་ན་དཔལ་འབྱོར་དང་དེ་ཚོ་ལ་ཕར་ཆགས་བྱས་ནས་རེད་བ། དཔལ་འབྱོར་དང་དེ་ཚོ་ཁེ་བཟང་ལ་ཆགས་བྱས་ནས་ད་བྱ་བ་ངན་ཞེན་གྱི་ལེ་ལོ་དབང་དུ་སོང་ནས་ཆོས་བྱེད་ཡ་ལ་རྦད་དེ་འགལ་རྐྱེན་ཆགས་འགྲོ་གི་རེད། དེ་ནས་ཐ་མ་དེ་ལ་རྐྱེན་ངན་པ་བྱུང་དུས་ཉིན་མི་གཅིག་ཡིན་ན་ཡང་རྦད་དེ་ཡི་དམ་རེ་བྱས་ནས་སོ་སོ་ལ་ཡང་རྐྱེན་བར་ཆད་འདྲ་བོ་དེ་འདྲས་དེ་སྔར་བསགས་ལས་ལ་བརྟེན་ནས་བྱུང་བ་བསམ་བློ་བཏང་མ་ཤེས་མཁན་གཅིག་ཡིན་ན་ད་ལྟའི་སྐབས་ལ་སོ་སོ་ལ་རྐྱེན་བར་ཆད་འདྲ་བོ་བྱུང་བསྡད་པ་དེ་རྦད་དེ་ཡི་དམ་རེ་བྱས་བྱས་ནས་ཆོས་བྱེད་ཡ་དྲན་གྱི་མ་རེད། ད་དུང་ཡང་སེམས་ཁྲལ་བྱས་སྡུག་བསྔལ་བྱས་ནས་དེ་ནས་མི་ལ་ཅིག་གིས་ང་མ་གཏོགས་མི་འདུག་བསམ་པ། ང་ལ་ཡང་སྡུག་བསྔལ་བྱུང་དགོས་རྒྱུ་མཚན་ག་རེ་བྱས་ན་ཡང་གཞན་བདེ་བ་འདྲ་བོ་མཐོང་ཡོང་དུས་ཁོང་ཁྲོ་ཟ་ཕྲག་དོག་ཟ་ཡ་ལས་ངན་པ་ཟ་ཡ་ཅིག་མ་གཏོགས་ཡོང་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ད་ལྟ་ང་ཚོ་རིག་པ་ག་རེ་བྱེད་དགོས་རེད་ཟེར་ན་རྐྱེན་བར་ཆད་ག་རེ་བྱུང་ཡོད་ན་ཡང་དེ་ཆོས་ལ་མི་གནོད་པའི་ལམ་དུ་གྱུར་པ་ཅིག་དགོས་ཀྱི་ཡོད་རེད། དེ་ནས་སོ་སོ་ལ་ཡང་ཅིག་ག་རེ་ཟེར་བ་མཐུན་རྐྱེན་འདྲ་བོ་དང་བཟང་པོ་འདྲ་བོ་བྱུང་སོང་ན་དེ་ཡང་རང་གི་སྐྱེ་བ་སྔོན་མ་ལས་བསགས་པ་ལ་བརྟེན་བྱུང་བ་རེད་མ་གཏོགས། རང་གི་ལས་མ་བསགས་པ་མཐུན་རྐྱེན་ཡག་པོ་དེ་འདྲ་ཡོང་གི་ཡོད་མ། རང་གི་ལས་བསགས་པ་རེད་བསམ་བློ་བཏང་ཡོང་དུས་ལས་ཀྱི་སྟོབས་ཀྱིས་བསམ་བློ་བཏང་ཡོང་དུས་མཐོ་པོ་ཅིག་ཆགས་ཡོང་དུས་ག་ལ་མར་སྐུང་ཐུབ་ཡ་དེ་ཡང་ཡོང་གི་ཡོད་རེད། གཞན་མ་གཏོགས་མཐོ་པོ་ཆགས་ཚར་བའི་རྗེས་ལ་བསོད་ནམས་མ་ཡིན་པའི་ལས་བསགས་ཡ་ལ་འགལ་རྐྱེན་ད་བསོད་ནམས་མ་ཡིན་པའི་གི་བྱ་བ་ངན་པའི་ཕྱོགས་ལ་འགྲོ་ཡ་དེ་དཔེ་ཉེན་ཁ་ཚ་པོ་རེད། ཡིན་དུས་ང་ཚོ་སོ་སོ་སྐྱེ་བོ་ལས་དང་པོ་ཟེར་ཡ་དེ་རྐྱེན་ངན་པ། རྐྱེན་ངན་ལམ་ཁྱེར་གྱི་གདམས་པ་དེ་མེད་པ་དང་། ད་དེ་འདྲའི་གི་བསམ་བློ་མེད་དེ་ཉིན་གཅིག་ཡིན་ན། བཟང་པོ་བྱུང་ནས་ཆོས་ཤོར་འགྲོ་ཡ། ངན་པ་བྱུང་ནས་ཆོས་ཤོར་འགྲོ་ཡ་ཅིག་ཡོང་གི་རེད། དེ་ཡིན་དུས་ད། རྐྱེན་ངན་ལམ་ཁྱེར་ཟེར་ཡ་དེ་ད་ལྟའི་དུས་ཚོད་དེ་ལ། ད་ལྟའི་དུས་ཚོད་དཔེ་སྙིགས་མ་ལྔ་ཡི་དུས་ཚོད་དེ་ལ་དེ་བསམ་བློ་བཏང་པ་དེ་དཔེ་ཕན་ཡོན་ཆེན་པོ་རེད་ཟེར་ད་ལམ་རིམ་འདི་ནས་གསུངས་ཡོད་རེད། ད་དེ་འདྲ་ཡིན་དུས་ག་ལ། རྐྱེན་ངན་པ་བྱུང་བའི་སྐབས་དེ་ལ་ཆོས་ལ་མི་གནོད་པའི་ལམ་དུ་ག་འདྲས་སུ་འགྱུར་དགོས་ལབ་ན། དེ་ལ་ཡང་བསམ་པ་དང་སྦྱོར་བ་གཉིས་ཀྱི་ཐོག་ནས་འགྲོ་དགོས་རེད་ཟེར་ལབ་རེད། ད་བསམ་པ་ག་རེ་ཟེར་ན་ང་ཚོ་བསམ་བློ་བཏང་ཡ་དེ་རེད། ད་བསམ་བློ་དེ་ག་རེ་རེད་ཟེར་ན་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་མཛད་པའི་ད་བླ་མ་མཆོད་པའི་ནང་ལོགས་ལ་དེ་འདྲས་གསུངས་འདུག་བ། སྣོད་བཅུད་སྡིག་པའི་འབྲས་བུ་ཡོང་གང་ཚེ། མི་འདོད་ད་ག་རེ་ཟེར་སྣོད་བཅུད་ག་རེ་ཟེར། སྣོད་བཅུད་སྡིག་པའི་འབྲས་བུ་ཡོང་གང་སྟེ། སྣོད་བཅུད་སྡིག་པའི་འབྲས་བུ་ཡོང་གང་སྟེ། མི་འདོད་སྡུག་བསྔལ་ཆར་ལྟར་འབབ་གྱུར་ཀྱང་། ལས་ངན་འབྲས་བུ་ཟད་པར་འགྱུར་མཐོང་ནས། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས། བྱས་ནས་ད་བསམ་བློ་བཏང་ཡ་ཞིག་སོ་སོ་ཚེ་འདི་ལ་ཡ་ད་ང་ཚོ་ད་ལྟའི་དུས་ཚོད་འདི་ལ་ཡ་བཅུད་ཀྱི་སེམས་ཅན་དང་སྣོད་ཀྱི་འཇིག་རྟེན་ནང་ལོགས་ལ་ཡ་ད་ཅིག་གི་སོ་སོ་ལ་ཡ་རྦད་དེ་གྲ་མ་འགྲིག་པ་བཀྲ་མ་ཤིས་པ་ཞེ་པོ་བྱུང་ཡོང་གི་ཡོད་ན། ད་དེ་རང་གི་སྐྱེ་བ་སྔོན་མ་གི་ལས་ངན་པ་བྱས་ཀྱི་འབྲས་བུ་དེ་ཟད་པའི་རྒྱུ་ཡིན་པ་བསམ་བློ་བཏང་ཐུབ་ཡོད་ན། དེ་མི་དེ་རྐྱེན་ངན་པ་བྱུང་བ་ཡིན་ན་ཡང་ ཆོས་དེ་ཤོར་འགྲོ་གི་མ་རེད། ཆོས་བྱེད་ཡ་ལ་ད་དུང་དེ་སླེབས་ཀྱི་ཡོད་རེད། བསམ་བློ་དེ་བཏང་པས་ན་ཆོས་བྱེད་ཡ་ལ་ད་དུང་སྙིང་སྟོབས་སླེབས་ཡ་ཅིག་ཡོང་གི་རེད། བྱས་ཙང་ད་སྣོད་བཅུད་སྡིག་པའི་འབྲས་བུ་ཡོང་གང་དེ། མི་འདོད་སྡུག་བསྔལ་ཆར་ལྟར་འབབ་གྱུར་ཀྱང་ཟེར་དུས་ག་ལ་གཅིག་དུས་གཉིས་དུས་བྱས་ནས་སོ་སོ་ལ་གྲ་མ་འགྲིག་པ་བཀྲ་མ་ཤིས་པ་ཞེ་པོ་ཡོང་གི་ཡོད་ན་དེ་སྐྱེ་བ་མང་པོ་ཞིག་ལ་བསགས་བཞག་པའི་ལས་ཀྱི་འབྲས་བུ་ཕར་ལས་ཟད་ཤེས་ལས་བྱས་བཞག་པའི་རྒྱུ་དེ་ཕར་ཟད་འགྲོ་ཡ། ད་ལྟའི་རང་གི་ལུས་རྟེན་ལ་སྨིན་པ་ཡིན་དུས་སྔ་མའི་གི་རྒྱུ་དེ་ཟད་འགྲོ་བ་རེད་བསམ་པའི་བསམ་བློ་བཏང་ཐུབ་པས་ན། དེ་ནས་རྐྱེན་ངན་པ་བྱུང་བའི་སྐབས་དེ་ལ་ཡང་ཆོས་བྱེད་ཡ་ལ་ད་དུང་ཆོས་བྱེད་ཡ་གི་ད་རྐྱེན་ངན་པ་དེས་བསྐུལ་ནས་དེ་ནས་ཆོས་བྱེད་ཡ་གི་བློ་སླེབས་པ་མ་གཏོགས་ཆོས་མིན་གྱི་བྱ་བ་འཇུག་ཡ་ལ་བློ་སླེབས་ཀྱི་མ་རེད། བྱས་ཙང་ད་ད་ལྟའི་དུས་ཚོད་དེ་ལ་དཔེ་སྙིགས་མ་ལྔ་ཡི་དུས་འཁྲུག་རྩོད་ཀྱི་དུས་རེད་བ། ད་འཁྲུག་རྩོད་ཀྱི་དུས་ཡིན་པ་དེ་ནས་ནད་ཡམས་དང་ད་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། ང་ཚོ་ད་ལྟའི་གི་དུས་ཚོད་དེ་ལ་ནད་ཡམས་ལ་སོགས་པ་འཁྲུག་རྩོད་ལ་སོགས་པ་ད་ལྟའི་དུས་ཚོད་ངན་པ་ཞེ་པོ་ཅིག་ཡིན་པའི་སྐབས་དེ་ལ་བསམ་བློ་དེ་བཏང་ཐུབ་པས་ན་དེ་ནས་ང་རང་ཚོ་ལ་ཡ། ཅིག་རྐྱེན་ངན་པ་བྱུང་བའི་སྐབས་ལ་ཡང་ཞེ་པོ་ཅིག་བློ་ཞུམ་པ་དེ་འདྲ་ཡོང་གི་མ་རེད། རྐྱེན་བཟང་པོ་བྱུང་བའི་སྐབས་ལ་ཞེ་པོ་ཅིག་ང་རྒྱལ་བྱས་ནས་ཅིག་ཡོད་རེད་བ། ད་ཚོད་མ་ཟིན་པ་བཟོ་འདྲ་དེ་འདྲ་ཡང་ཡོང་གི་ཡོད་མ་རེད། ད་གང་ལྟར་མཐོ་པོ་བྱུང་ནའི་འདྲ་དམའ་པོ་བྱུང་ནའི་འདྲ་ཏག་ཏག་ཅིག་ད་རང་གིས་ལས་ངན་པ་བྱས་བཞག་པའི་འབྲས་བུ་དང་ལས་བཟང་པོ་བྱས་པའི་འབྲས་བུ་རེད་བསམ་པའི་བསམ་བློ་དེ་བཏང་ཐུབ་པས་ན། དེ་ནས་ལས་ལ་ཡང་ཤུགས་ཀྱིས་ལས་དགེ་བ་སྒྲུབ་ཡ་དེ་ཤུགས་ཀྱིས་ཡོང་ཡ་དང་ལས་མི་དགེ་བ་དོར་བ་དེ་ཤུགས་ཀྱིས་ཡོང་ཡ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ག་ལ་རྐྱེན་ངན་ལམ་ཁྱེར་ཟེར་ཡ་དེ་གདམས་པ་དེ་ད་ད་ལྟའི་དུས་ཚོད་དེ་ལ་རན་པོ་ཞེ་པོ་ཅིག་ད་ལྟའི་དུས་ཚོད་དེ་ལ་འཚམ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་དེ་སྐྱབས་རྗེ་བདེ་ཆེན་སྙིང་པོ་གི་ལམ་རིམ་རྣམ་གྲོལ་ལག་བཅངས་ནང་ལོགས་ལ་དེ་འདྲ་གསུངས་འདུག་བ། དེ་ཡིན་དུས་ད་ང་ཚོ་ད་ལྟ་བཤད་བསྡད་ཡ་དེ་དོན་དག་ངོ་མ་དཔེ་དེ་གཞུང་གི་ཚིག་རེ་རེ་ནས་གོ་བ་ཆགས་མ་ཐུབ་པས་ན་དོན་དག་རྡོག་རྡོག་དེ་ག་རེ་ཟེར་ན་ང་ཚོ་ད་ལྟའི་དུས་ཚོད་འདི་ལ་རྐྱེན་བཟང་པོ་ཅིག་ཡོང་གི་ཡོད་རེད། རྐྱེན་ངན་པ་ཅིག་ཡོང་གི་ཡོད་རེད། རེད་བ། རྐྱེན་བཟང་པོ་བྱུང་བའི་སྐབས་ལ་ལས་རྒྱུ་འབྲས་བསམ་བློ་བཏང་དགོས་ཀྱི་ཡོད་རེད། སྐྱེ་བ་སྔོན་མ་བྱས་པའི་འབྲས་བུ་ད་ལྟ་རྐྱེན་བཟང་པོ་བྱུང་བ་རེད་བསམ་པའི་བསམ་བློ་ཡོད་པ་ཡིན་ན་ད་དུང་ཡང་དེ་ནས་བསོད་ནམས་དགེ་བའི་ལས་བསགས་ཡ་ལ་ཤུགས་སླེབས་ཡ་ཅིག་ཡོང་གི་ཡོད་རེད། དེ་ནས་སོ་སོ་ལ་རྐྱེན་ཕལ་ཆེར་སྒོ་ཀུན་ནས་མི་འདོད་སྡུག་བསྔལ་ཆར་ལྟར་འབབ་གྱུར་ཀྱང་ཟེར་དུས་ཆར་པ་བབས་དུས། ཐང་ཐང་བྱེད་ཀྱི་མི་འདུག་བ། གཅིག་དུས་གཉིས་དུས་བྱས་ནས་ཆར་པའི་གི་ཆར་ཏོག་དེ་མ་གིའི་ས་ལ་ཟག་གི་ཡོད་རེད་བ། ཆར་པ་དེ་དཔེ་དེ་ཡ་གི་ཆད་ན་མ་གཏོགས་གཞན་ཆར་པ་དེ་སྐར་མ་ག་ཚད་བཏང་པས་ན་དེའི་ནང་ལ་གཅིག་དུས་གཉིས་དུས་བྱས་ནས་ཆར་པའི་གི་ད་གཅིག་གི་ཆར་པའི་གི་ཐིགས་པ་དེ་གཅིག་དུས་གཉིས་དུས་བྱས་ཡོང་གི་འདུག་བ། དེ་ནང་བཞིན་བྱས་ནས་ང་རང་ཚོ་ལ་ཡང་མི་འདོད་པའི་སྡུག་བསྔལ་རྐྱེན་བར་ཆད་དཔེ་དེ་ཆར་པ་བབས་པ་ནང་བཞིན་ཅིག་ཡོང་གི་ཡོད་ན་ཡང་ད་དེ་རང་གི་ལས་ཀྱིས་བྱས་པ་རང་གིས་ད། བཟོས་བཞག་རྒྱུ་ཡིན་པ། ལེ་ལན་ཐམས་ཅད་གཅིག་ལ་བདའ་ཟེར་བློ་སྦྱོང་དོན་བདུན་མ་གསུངས། རང་གིས་ལེན་པ་ཡིན་པ་བསམ་བློ་བཏང་ཡོང་དུས་དེ་ནས་ད་ལྟ་ཡང་རང་གིས་དེ་འདྲའི་གི་རྐྱེན་ལ་མི་འགྲོ་ཡ་གཅིག་དང་རྐྱེན་བཟང་པོ་ལ་བསྐུལ་ཡ་གཅིག་དང་རྐྱེན་དེ་ལ་བརྟེན་ནས་རྐྱེན་བཟང་པོ་སྒྲུབ་ཐུབ་ཡ་གཅིག་ཡོང་དགོས་པ་ཡིན་དུས་ད་ལྟ་དེ་ལམ་རིམ་ནང་ལོགས་ལ། རྐྱེན་ངན་པ་བར་ཆད་ཅི་བྱུང་ཡང་ཆོས་ལ་མི་གནོད་པའི་ལམ་དུ་བསྒྱུར་དགོས་གསུང་ཡ་ད་དེ་འདྲ་རེད། དེ་ཡིན་དུས་ད་རྐྱེན་ངན་ལམ་ཁྱེར་ཟེར་དུས་རྐྱེན་ངན་པ་ཁོ་རང་བཟང་པོ་བཟོ་ཟེར་གྱི་ཡོད་མ་རེད། རྐྱེན་ངན་པ་དེ་ལ་བརྟེན་ནས་བཟང་པོ་བསླབ་བྱ་ལེན་དགོས་ཀྱི་ཡོད་རེད། ད་བཟང་པོ་སྒྲུབ། རྐྱེན་ངན་པ་དེ་ལ་བརྟེན་ནས་རྐྱེན་ངན་པ་འདོར་ཡག་རྐྱེན་བཟང་པོ་སྒྲུབ་ཡག་ཕྱིན་ཆད་སྡུག་བསྔལ་མི་འབྱུང་ཡག་གི་ཐབས་སྒྲུབ་ཡག་ཕྱིན་ཆད་བདེ་བ་སྒྲུབ་ཡག་གི་ཐབས་སྒྲུབ་ཡག་ཨོ་ད་ཐབས་ཤེས་བྱེད་ཡག་ཕྱིན་ཆད་ལ་མ་འོངས་པ་འབྱུང་འགྱུར་ལ་སོ་སོ་ལ་བདེ་བ་ཐོབ་ཡག་གི་རྐྱེན་སྒྲུབ་ཡག་དང་ཕྱིན་ཆད་སོ་སོ་ལ་སྡུག་བསྔལ་མི་ཡོང་ཡག་གི་རྐྱེན་དེ་ཕར་ལྡོག་པ་བྱེད་ཡག་དེ། རྐྱེན་ངན་ལམ་དུ་ཁྱེར་བ་ལ་བརྟེན་ཡོང་གི་རེད། འོ་ད་དེ་གི་ཁ་སང་དེ་དེ་ཁ་ཐུག་སླེབས་ཡོད་བ། ད་རྩ་བ་ཅིག་ད་དེ་འདྲས་ཅིག་ག་རེ་ཟེར་གོ་ཅིག་གི་གོ་ཚོད་འདྲ་པོ་བྱས་པས་ན་དེ་འདྲས་ཅིག་རེད། ད་རྩ་བའི་ཚིག་བྱས་པས་ན་ད་དེ་དེབ་ཆུང་དེ་གའི་ཤོག་གྲངས་19་སྒང་སླེབས་ཡོད་བ། དེ་ཡིན་དུས་ད་ངས་དེ་རིང་དེ་ཅིག་ཞུ་སྙིང་བྲོ་སོང་ར། དེ་ཅིག་མར་མཉམ་དུ་ཀློག་འོ་བསམ་སོང་། ད་དེ། རྗེ་རིན་པོ་ཆེའི་གསུང་ཐོར་བུ་ཅིག་འདུག་གསུང་ཐོར་བུ་ཤོག་གྲངས་གཅིག་གཉིས་ཅིག་མ་གཏོགས་མི་འདུག་ཤོག་གྲངས་གཉིས་གཅིག་ཙམ་མ་གཏོགས་མི་འདུག་དེ་ཡང་ད་རྗེ་རིན་པོ་ཆེ་ཞལ་བཞུགས་པའི་སྐབས་དེ་ལ་ཡང་གཅིག་གིས་ག་རེ་ཟེར་བ་རེད། བླ་མ་གཅིག་གིས་ད་རྗེ་རིན་པོ་ཆེ་ལ་རེ་སྐུལ་ཞུས་ཤག་པ། སྟོན་པ་རིན་ཆེན་བསོད་ནམས་སྟོན་པ་རིན་ཆེན་བསམ་གྲུབ་ཟེར་གྱི་འདུག་སྟོན་པ་རིན་ཆེན་བསམ་གྲུབ་སྙེ་སྟོན་པ་སྙེ་སྟོན་པ་སྟོན་པ་སྙེ་སྟོན་པ་རིན་ཆེན་བསམ་གྲུབ་ཟེར་ཅིག་ད་རྗེ་རིན་པོ་ཆེ་སྐབས་ལ་སྙེ་སྟོན་པ་རིན་ཆེན་བསམ་གྲུབ་ཞུ་ཡ་ཅིག་གིས་དེ་ནས་རྗེ་རིན་པོ་ཆེ་ལ་རེ་སྐུལ་ག་རེ་ཞུས་པ་ལབ་ན། དེ་ནས་བྱས་ཙང་སྡུག་བསྔལ་ལམ་དུ་ཁྱེར་བ། སྡུག་བསྔལ་བྱུང་བའི་སྐབས་ལ་གང་འདྲ་གང་འདྲ་བྱེད་དགོས་མིན་དེ་འདྲ་ཞིག་གསུང་རོགས་བྱེད་དང་བྱས་ནས་ད་རྗེ་རིན་པོ་ཆེ་ལ་ཡང་རེ་སྐུལ་ཞུས་ནས། རེ་སྐུལ་ཞུས་ནས་དེ་ནས་རྗེ་རིན་པོ་ཆེ་མར་གནང་བཞག་པ་ཅིག་ད་ཤོག་གྲངས་གཅིག་ལྷག་ཙམ་ཅིག་འདུག་འོ་དེ་མར་གཅིག་ཞུ་སྙིང་བྲོ་སོང་དེ་རིང་། རེད་བ། སྡུག་བསྔལ་ལམ་དུ་བྱུང་བའི་སྡུག་བསྔལ་དེ་ག་འདྲ་ཞིག་ལམ་དུ་ཁྱེར་དགོས་རེད། སྡུག་བསྔལ་བྱུང་བའི་སྐབས་ལ་མ་སྐྱིད་པ་བྱས་བསྡད་དགོས་རེད། དེ་ལ་ཡང་ག་འདྲ་ཞིག་གདོང་ལེན་བྱེད་དགོས་རེད་ཟེར་སྦྱོར་བ། སྡུག་བསྔལ་བྱུང་བའི་སྐབས་ལ་མ་སྐྱིད་པ་བསྡད་བསྡད་ན། ད་སེམས་ཁྲལ་སྡུག་བསྔལ་ཅིག་ཡོད་དེའི་སྒང་ལ་ཡང་མ་སྐྱིད་པ་བསྡད་ན་སེམས་ཁྲལ་ཐུབ་པ་རེད་བ། ད་སྡུག་བསྔལ་བྱུང་དུས་སྐབས་ལ་སྡུག་བསྔལ་དེ་སྔ་མའི་གི་ལས་བྱས་པའི་འབྲས་བུ་ཆགས་བསྡད་རེད། ད་དེ་ད་ལྟ་ཡོང་དུས་སྐབས་ལ་ད་སེམས་པ་སྐྱིད་པོ་མེད་པ་བྱས་བསྡད་མ་བསྡད་པ་བྱས་སེམས་པ་སྐྱིད་པོ་བཟོ་ཡག་གི་ཐབས་ཤེས་ག་རེ་བྱེད་དགོས་རེད་ཟེར་བ། ད་དེ་གསུངས་ཡ་དྲི་བ་ཞུས་ནས་ལན་གསུངས་བཞག་པ་དེ་ལ་ད་དེ་ནས་མར་ཀློག་གིན་ད། བསྡད་འདུག་ སྡུག་བསྔལ་ལམ་དུ་བསལ་བ་ལ་གཉིས་ཏེ་རིག་པར་བྱ་སྟེ། ད་སྡུག་བསྔལ་ལམ་དུ་ཁྱེར་སྟངས་དེ། སྡུག་བསྔལ་དེ་ངོ་བོ་ཁོ་རང་བདེ་བ་བཟོ་ཟེར་གྱི་ཡོད་མ་རེད་བ། སྡུག་བསྔལ་དེ་བཟང་པོ་བཟོ་ཟེར་གྱི་ཡོད་མ་རེད། སྡུག་བསྔལ་ཡོད་པའི་སྐབས་ལ་ལམ་དུ་ཁྱེར་བ། ལམ་དུ་བསལ་བ་ལ་གཉིས་ཀྱིས་རིག་པར་བྱ་སྟེ། དེ་ལྟར། སྡུག་བསྔལ་ལ་མི་འདོད་པའི་བློ་ལྡོག་པ། སྡུག་བསྔལ་ལ་མི་འདོད་པའི་བློ་ལྡོག་པ་དང་། དེ་ནས་སྡུག་བསྔལ་ལམ་དུ་སློང་བ་དངོས་སོ། ས་བཅད་གཉིས། ད་སྡུག་བསྔལ་ལ་མི་འདོད་པའི་བློ་ལྡོག་པ་ཟེར་དུས་ག་ལ། ད་ང་ཚོས་བསལ་བ་རིག་པར་བྱ་བ་གཉིས་ཏེ། སྡུག་བསྔལ་ལ་མི་འདོད་པའི་བློ། ད་ང་རང་ཚོ་སྤྱིར་བཏང་སྡུག་བསྔལ་འདོད་ཀྱི་ཡོད་མ་རེད་བ། སྤྱིར་བཏང་སྡུག་བསྔལ་འདོད་ཀྱི་ཡོད་མ་རེད། བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་སྤོང་ཡ་རེད། བདེ་བ་སྒྲུབ་ཡ་རེད་བ། ཡིན་ན་ཡང་སྡུག་བསྔལ་བྱུང་བསྡད་པའི་སྐབས་ལ་མི་འདོད་པ་སྐྱེས་པས་ན་ད་དུང་མ་དགའ་བ་སྐྱེ་ཡོང་གི་རེད། ཁོང་ཁྲོ་ཟ་ཡོང་གི་རེད། ཁོང་ཁྲོ་ཟ་བས་ན་ཉེས་པ་བསགས་ཡོང་གི། ད་དུང་ཉེས་པ་བསགས་ཀྱི་ཡོད་རེད། ད་དུང་ཉེས་པ་བསགས་པས་ན་འབྱུང་འགྱུར་ལ་སྡུག་བསྔལ་ཡོང་ཡ་མ་གཏོགས་མེད་པ་རེད། དེ་ཡིན་དུས་ད་ད་ལྟའི་གི་ལུས་རྟེན་འདིའི་སྒང་ལ་སྡུག་བསྔལ་བྱུང་བསྡད་པའི་སྐབས་ལ་མི་འདོད་པའི་བློ་ལྡོག་པ་ཟེར། དང་པོ་ཨོ་སྡུག་བསྔལ་ཟེར་ཡ་ཅིག་སླེབས་ཡོང་གི་རེད་བ། སོ་སོ་ལུས་ལ་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་སླེབས་ཡོང་དུས་སྐབས་ལ་ག་རེ་བྱས་ནས་ང་ལ་ཡང་སྡུག་བསྔལ་བྱུང་དགོས་པའི་རྒྱུ་མཚན་ག་རེ་རེད་བསམ་བློ་བཏང་དགོས་རེད་བ། ང་ལ་སྡུག་བསྔལ་བྱུང་བ་ག་རེ། ང་སྐྱེ་བ་གཅིག་ཡིན་ན། ང་ལ་ཡང་སྐྱེ་བ་སྔ་མ་མེད་པ་ཡིན་ན་ད་སྡུག་བསྔལ་བྱུང་བ་ག་རེ་རེད་ལབ་ཡ་ཅིག་ཡོད་རེད། རེད་བ། ང་ལ་སྡུག་བསྔལ་བྱུང་བ་ག་རེ་རེད། ང་སྐྱེ་བ་སྔ་མ་ནས་ཡོད་མ་རེད། རེད་བ། སྐྱེ་བ་ཕྱི་མ་ནས་ད་སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན་ཅིག་ཡིན་ན་ད་ལྟའི་ངའི་སེམས་ལ་སྡུག་བསྔལ་དང་ལུས་སྡུག་བསྔལ་ཡོང་དགོས་རྒྱུ་མཚན་ག་རེ་རེད་ཟེར། ད་མ་དགའ་བ་བྱེད་ཡ་ཅིག་ཡོང་གི་རེད། དེ་མ་རེད། ང་རང་ཚོ་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ཡོང་བསྡད་པ་ཡིན་དུས་ད་ལྟ་སྡུག་བསྔལ་བྱུང་བའི་སྐབས་ལ་ག་རེ་དགོས་རེད་ཟེར་ན། སྡུག་བསྔལ་མི་འདོད་པའི་བློ་ལྡོག་པ་ཟེར། སྡུག་བསྔལ་དེ་མ་དགའ་བ་བྱེད་ཡ་དེ་བློ་ཕར་ལྡོག་དགོས་རེད་ཟེར། དང་པོ་སྡུག་བསྔལ་མི་འདོད་པའི་བློ་དེ་ཕར་བཀག་དགོས་རེད་མ་གཏོགས་སྡུག་བསྔལ་ལམ་དུ་ཁྱེར་ཡ་དེ་ཡོང་ཤེས་ཀྱི་མ་རེད། ད་སྡུག་བསྔལ་མི་འདོད་པའི་བློ་དེ་ལྡོག་པ་ཟེར་དུས་བྱས་ཙང་ང་ད་ལྟ་སྡུག་བསྔལ་བྱུང་མེད་པ་དེ་སྐྱེ་བ་སྔ་མ་ངས་ལས་བསགས་ཡོད་རེད། ལས་ངན་པ་བསགས་པ་རེད། དེ་ཡི་འབྲས་བུ་སྡུག་བསྔལ་བྱུང་བ་རེད་བསམ་པའི་བློ་དེ་སྐྱེས་པ་བྱེད་དགོས་རེད། མི་འདོད་པའི་བློ་ལྡོག་པ་དང་། དེ་ནས་སྡུག་བསྔལ་ལམ་དུ་སློང་བ་དངོས་སོ། ད་དང་པོ་ལ། སྡུག་བསྔལ་ལ་ཟ་རེས་ཇི་ཙམ་ཆེ་བ་དེ་ཙམ་གྱིས་ཡིད་མི་བདེ་བ་འཕེལ་བས་དེ་གདུང་ལ། བྱས་ཙང་ད་དང་པོ་ས་བཅད་དང་པོ་དེ་སྡུག་བསྔལ་ལ་བློ་མི་ལྡོག་པ། སྡུག་བསྔལ་བྱུང་བའི་སྐབས་ལ་སྡུག་བསྔལ་ལ་མི་འདོད་པའི་ག་རེ་ཟ། སྡུག་བསྔལ་ལ་མི་འདོད་པའི་བློ་དེ་མ་ལྡོག་པ་ཡིན་ན། སྡུག་བསྔལ་ལ་མི་འདོད་པའི་བློ་བྱེད་རོགས། སྡུག་བསྔལ་ལ་མ་དགའ་བ་བྱེད། མ་དགའ་བ་བྱེད་བསྡད་པས་ན་དེའི་ཚུལ་གྱིས་ཡང་ཡིད་ཀྱི་སྡུག་བསྔལ་ཡང་འཕེལ་འགྲོ་ཡི་རེད་ཟེར་བ། སྡུག་བསྔལ་ལ་ཟ་རེས་ཇི་ཙམ་ཆེ་བ་དེ་ཙམ་གྱིས། སྡུག་བསྔལ་ལ་མི་བཟོད་པ་དེ་ག་རང་དཔེ་དེ་མི་བཟོད་པ་བྱས་པ་དེ་ཙམ་གྱིས་དཔེ་མི་བཟོད་པ་ད་དེ་ད་ང་དགོས་ང་ལ་དེ་ག་རེ་ཟ། སྡུག་བསྔལ་དེ་ད་ང་དགའ་བོ་མེད་ཟེར་སེམས་ནང་ལོགས་ལ་དཔེ་དེ་སྡུག་བསྔལ་དེ་ལ་ཕར་སྡུག་བསྔལ་རང་དུ་བལྟས་ནས་རེད་བ། སྡུག་བསྔལ་རང་དུ་བལྟས་ནས་དེ་ལ་ཡང་དཔེ་ཟ་རེས་འདྲ་བོ་སྐྱོན་འདྲ་བོ་བྱས་པ་དེ་ཙམ་གྱིས་ཡིད་དེ་མི་བདེ་བ་འཕེལ་གྱི་རེད། སེམས་མ་སྐྱིད་པ་ཆགས་ཀྱི་རེད། ཡིད་མི་བདེ་བ་འཕེལ་ཡོང་གི་རེད། ཡིད་མི་བདེ་བ་འཕེལ་བས་དེའི་དཀའ་ངལ་སླེབས་ཀྱི་རེད། རེད་བ། སེམས་མ་སྐྱིད་པ་ཆགས་ཀྱི་ཡོད་རེད་བ། སྡུག་བསྔལ་ཡོད་རེད་ཅེས་ཡིན་ན་ཡང་སེམས་དཔེ་ང་ཚོ་དེ་འདྲ་ཡོང་གི་འདུག་བྱང་རྒྱལ་སྲས་བདག་ཉིད་ཆེན་པོ་དེ་ཚོ་ལུས་ཀྱི་སྡུག་བསྔལ་དང་དེ་འདྲ་ཡོང་གི་རེད་ཅེས་ཡིན་ནའི་སེམས་ནང་ལ་སྙིང་སྟོབས་ཡོད་དུས་ཁོ་སྡུག་བསྔལ་དེ་ཆུང་ཆུང་བཟོས་བཞག་གི་ཡོད་རེད། སེམས་མ་སྐྱིད་པ་དེ་ཡོད་མ་རེད་རོ། སེམས་མ་སྐྱིད་པ་དེ་ཡོད་མ་རེད། ཕྱི་ལོགས་ནས་འདྲ་མ་འདྲ་ལབ་ཀྱི་ཡོད་རེད་ཅེས་དུས་ཚོད་ཀྱི་སེམས་ནང་ལོགས་ལ་གཅིག་གི་སྣང་བ་མ་ཤར་ཡོང་དུས། སེམས་ནང་ལོགས་སྣང་བ་མ་ཤར་ཡོང་དུས་དེ་ཚོད་ཀྱིས་ཡིད་མི་བདེ་བ་འཕེལ་ཡ་ཡོད་མ་རེད་བ། ཡིད་མི་བདེ་བའི་གི་ད་སྡུག་བསྔལ་དེ་ཡིད་མི་བདེ་བ་དེ་འཕེལ་ཡ་མེད་པ་ཡིན་དུས་སྡུག་བསྔལ་གསར་བ་སླེབས་ཀྱི་ཡོད་མ་རེད། ད་ང་ཚོ་སྡུག་བསྔལ་བྱུང་བསྡད་པ་དེ་ག་རང་དཔེ་དེ་སྡུག་བསྔལ་དེ་ལ་སྐྱོན་རང་བལྟས་བྱས་ནས་མ་དགའ་བ་རང་བྱས་པ་དེ་ཙམ་གྱིས་ད་ང་རང་ཚོ་རྒྱུད་ལ་ཡིད་མི་བདེ་བ་འཕེལ་གྱི་རེད། ཡིད་ནི་མི་བདེ་བ་འཕེལ་ན་དེའི་སྡུག་བསྔལ་ཅིག་སླེབས་ཀྱི་རེད། དེ་ལ་བརྟེན་ནས་རྒྱུད་འཁྲུགས་པའི་ཞེ་སྡང་འཕེལ་གྱི་རེད། ད་ཡིད་མི་བདེ་བ་ཡོད་རེད་བ། ཡིད་ནི་མི་བདེ་བ་དེ་འཕེལ་བའི་ཤུགས་ཀྱིས་ཡིད་ལ་ཡང་སྡུག་བསྔལ་ཤུགས་ཆེན་པོ་ཅིག་སླེབས་ཀྱི་རེད། དེ་འདྲའི་དབང་གིས་ཡིད་འཁྲུགས་ཀྱི་རེད། མ་སྐྱིད་པ་ཆགས་ཀྱི་རེད། ཡིད་འཁྲུགས་པ་དེ་ལ་བརྟེན་ནས་ཡིད་འཁྲུགས། རྒྱུད་འཁྲུགས་པ་ཟེར་དུས་སེམས་རྒྱུད་འཁྲུགས་པས་དེ་ནས་ཞེ་སྡང་རྒྱས་ཡག་སྤྱིར་བཏང་ང་ཚོ་སྤྱོད་འཇུག་ནང་ལོགས་ལ་ཞེ་སྡང་རྒྱས་ཡག་གི་རྒྱུ་དེ་ཡིད་མི་བདེ་བ་ཟེར་རེད། ཡིད་མི་བདེ་བ། ཡིད་མི་བདེ་བ་ཟེར་དུས་སེམས་མ་སྐྱིད་པ་མ་དགའ་བ་ཅིག་ཡོད་རེད་བ། མ་བདེ་བ། མ་སྐྱིད་པ་ཅིག་ཡོད་རེད་བ། འོ་ད་དེ་ཡིད་མི་བདེ་བ་ལབ་རེད། ད་དཔེར་ན་ཁོང་ད་ལྟ་ཞུས་པ་ནང་བཞིན་སྡུག་བསྔལ་ཅིག་སླེབས་དུས་ལམ་སང་མ་དགའ་བ་བྱས་པས་ན་དེ་ཡིད་མི་བདེ་བ་ཟེར་གྱི་རེད། དེའི་དབང་གིས་ཁོང་ཁྲོ་སླེབས་ཀྱི་རེད། མེད་པ་བཟོ་བསམ་པའི་ཁོང་ཁྲོ་སླེབས་ཀྱི་རེད་བ། བྱས་ཙང་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་ནང་ལོགས་ལ་ཡིད་མི་བདེ་བ་དེ་ཞེ་སྡང་སྐྱེ་བའི་རྒྱུ་ཡིན་ཙང་ཡིད་མི་བདེ་བ་སྤང་དགོས་རེད་གསུང་གི་རེད་བ། ད་ཡིད་མི་བདེ་བ་སྤང་ཡ་དེ་བློ་སྦྱོང་གི་ཉམས་ལེན་དེ། ད་སྡུག་བསྔལ་ལ་སྡུག་བསྔལ་དུ་མི་ལྟ་བ། སྡུག་བསྔལ་དེ་དགེ་བ་སྒྲུབ་ཡག་གི་མཐུན་རྐྱེན་ལ་ལྟ་ཐུབ་པ་དེ་བྱུང་སོང་ན་ཡིད་མི་བདེ་བ་ཡོང་གི་མ་རེད། དེ་ནི་དེ་ལ་བརྟེན་ནས་རྒྱུད་འཁྲུགས་པའི་ཞེ་སྡང་འཕེལ་བས་ཕྱི་མ་དེ་བས་ཀྱང་བསྐྲུན་དུ་མེད་པའི་སྡུག་བསྔལ་སྐྱེད་པའི་ཕྱིར་རོ། བྱས་ཙང་སྡུག་བསྔལ་སྐྱེས་པ། ཡིད་མི་བདེ་བ་སྐྱེས། ཡིད་མི་བདེ་བ་སྐྱེས་པ་ན་དེའི་རྒྱུད་འཁྲུགས་ཀྱི་རེད། རྒྱུད་འཁྲུགས་པ་ལ་བརྟེན་ནས་རྒྱུད་འཁྲུགས་པའི་ཞེ་སྡང་འཕེལ་གྱི་རེད། ཞེ་སྡང་ཟེར་དུས་ཁོང་ཁྲོ་དེ་འཕེལ་གྱི་ཡོད་རེད། ཁོང་ཁྲོ་འཕེལ་བས་ན་ག་རེ་ཡོང་གི་ཟེར་ན། ཁོང་ཁྲོ་འཕེལ་བའི་ཕྱི་མ་རེད་ཟེར། ད་འབྱུང་འགྱུར་གྱི་ཕྱི་མ་རེད་བ། ཉི་མ་དེ་རིང་ནས་མ་བརྩིས་པའི་ཕྱི་མ་འབྱུང་འགྱུར་ལ། ད་སྐྱེ་བ་ཕྱི་མ་ཕན་ཆད་འབྱུང་འགྱུར་ལ་མི་བཟོད་པའི་བློ་སྐྱེས་པ། མི་བཟོད་པའི་གི་ད་ཕྱི་མར་ག་རེ་ཟ། ཕྱི་མར་ དེ་བས་ཀྱང་བསྒྲུན་དུ་མེད་པའི་གདུང་བ་ཆེན་པོ་སྐྱེ་རོ་ཟེར་དུས་ག་ལ། སྐྱེ་བ་ཕྱི་མ་ཕན་ཆད་ཟེར་ནས་མི་འདུག་ཚེ་འདི་ནས་ཚེ་མཇུག་ཕྱི་མ་ཕན་ཆད་ལ་ཡ་ད་ཅིག་གིས་བསྒྲུན་དུ་མེད་པ། བཟོ་བཅོས་རྒྱག་མི་ཐུབ་ཡ་གི་ད་སྡུག་བསྔལ་ཆེན་པོ་ཅིག་ཡོང་གི་རེད། སྡུག་བསྔལ་བསྒྲུན་དུ་མེད་པ་ཟེར་དུས་དཔེ་བཟོ་བཅོས་རྒྱག་ཐུབ་ཡ་མེད་མགྱོགས་ཀྱི་གདུང་བ། སེམས་ནང་ལ་སྡུག་བསྔལ་ཆེན་པོ་ཅིག་སྐྱེ་གི་རེད། ལུས་ཀྱི་སྡུག་བསྔལ་ཆེན་པོ་ཅིག་སྐྱེ་གི་རེད། སེམས་ཀྱི་སྡུག་བསྔལ་ཆེན་པོ་ཅིག་སྐྱེ་གི་རེད། བྱས་ཙང་ད་ང་ཚོ་དེ་རེད་བ་ཡ། སྡུག་བསྔལ་ཆེན་པོ་སྐྱེ་བའི་རྒྱུ་མཚན་ག་རེ་རེད་ཟེར་ན། ཞེ་སྡང་སྐྱེས་པས་དགེ་བ་འཇོམས་འགྲོ་གི་ཡོད་རེད། རེད་བ། ང་རང་ཉིད་ཀྱིས་སྐྱེ་བ་མང་པོ་ཅིག་ལ་བསགས་བཞག་པའི་དགེ་བ་ཡང་འཇོམས་འགྲོ་གི་ཡོད་རེད། ཚེ་འདི་ལ་ཆ་བཞག་ན་ཚེ་འདི་ལ་བསགས་བཞག་པའི་དགེ་རྩ་ཡང་འཇོམས་འགྲོ་གི་ཡོད། ད་འབྲས་བུ་སྐྱེ་ཡ་ལ་གནོད་ཀྱི་ཡོད་རེད། གནོད་ཀྱི་ཡོད་པ་ཡིན་དུས་མི་དགེ་བ་ཡང་འཕེལ་ཡོང་གི་ཡོད་རེད། མི་དགེ་བ་འཕེལ་བའི་ཤུགས་ཀྱིས་དེ་ནས་ཕྱི་མ་ཕན་ཆད་ལ་དཔེ་དེ་བཟོ་བཅོས་རྒྱག་ཐུབ་ཡ་མེད་མགྱོགས་ཀྱི་སྡུག་བསྔལ་སྐྱེ་གི་རེད་ལབ་དུས། ད་རྒྱུ་བསྒྲུབས་པ་ཡིན་ཙང་འབྲས་བུ་སྐྱེ་ཐག་ཆོད་རེད་བ། ད་རྒྱུ་དང་མ་གནོད་པའི་རྒྱུ་དེ་ལ་ཡང་གནོད་པ་མེད་པའི་རིང་དེ་ལ་འབྲས་བུ་སྐྱེ་གི་རེད་གསུང་གི་རེད་བ། དེ་ཡིན་དུས་སློབ་དཔོན་ཆོས་ཀྱི་གྲགས་པས་རྒྱུ་ཚོགས་པ་ལས་འབྲས་སྐྱེས་པ་རྗེས་སུ་དཔོག་པ་གང་ཡིན་དང་གསུང་ཡ་དང་། ད་ནི་མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་ལྡོག་པར་བྱེད་ཟེར། རྒྱུ་མ་ཚང་བ་མེད་པར་ཚང་སོང་ན་འབྲས་བུ་དེ་ལྡོག་ཏུ་མེད་པ་སྐྱེ་གི་རེད་གསུང་གི་རེད་བ། རེད་བ། འབྲས་བུ་རྒྱུ་དེ་ལ་ཡང་རྒྱུ་བསགས་རྒྱུ་དེ་ལ་གནོད་པ་མེད་པའི་གི་རིང་དེ་ལ་ད་འབྲས་བུ་སྐྱེ་ཡ་ཡིན་པ་ཐག་ཆོད་རེད། རེད་བ། རྒྱུ་ཚོགས་དེ་མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་ལྡོག་པར་བྱེད་གསུངས་པ་ནང་བཞིན་བྱས་ནས། དེ་ནས་ཞེ་སྡང་ཡིད་མི་བདེ་བ་སྐྱེས། ཡིད་དང་མི་ལྡན་པའི་མི་ཡིད་མི་བདེ་བ་ལ་བརྟེན་ནས་རྒྱུད་འཁྲུགས་པའི་ཞེ་སྡང་སྐྱེས། ཞེ་སྡང་སྐྱེས་པའི་དབང་གིས་ལས་བསགས། ལས་བསགས་པའི་དབང་གིས་དེ་སྐྱེ་བ་ལས་དེ་ལས་མི་དགེ་བ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་དཔེ་དེ་བཟོ་བཅོས་རྒྱག་ཐུབ་ཡ་མེད་མགྱོགས་ཀྱི་ད་སྡུག་བསྔལ་ཅིག་སྐྱེ་ཐུབ་ཀྱི་སྐྱེ་གི་རེད། རེད་བ་ཡ། འབྲས་བུ་སྡུག་བསྔལ་ཟེར་དུས་ག་ལ་འབྲས་བུ་ལབ་དུས་ག་ལ་བཟོ་བཅོས་རྒྱག་ཡོད་མ་རེད་བ། མེད་རེད་བ། ད་སྡུག་སྐད་རྒྱབ་བསྡད་ཡ་ཅིག་མ་གཏོགས་ཁོ་བཟོ་བཅོས་རྒྱག་མི་འདུག་བ། ད་རྒྱུ་དེ་ལ་བཟོ་བཅོས་རྒྱག་ཡོད་རེད་བ། ད་རྒྱུ་དེ་ད་ལྟའི་གི་དུས་ཚོད་དེ་ལ་ད་ལྟའི་གི་ད་འབྱུང་འགྱུར་ལ་ཡང་འབྲས་བུ་སྡུག་བསྔལ་མི་ཡོང་བའི་ཆེད་དུ་ད་ལྟ་དེ་མི་དགེ་བ་དོར་ཡ། ཕྱི་མ་ཕན་ཆད་ལ་བདེ་བ་བསྐྲུན་ཡག་གི་བདེ་བ་སྐྱེ་ཡག་གི་རྒྱུ་དེ་ད་ལྟ་སྒྲུབ་ཡག་ཅིག་ཡིན་དུས་རྒྱུ་དེ་ལ་ཡང་བཟོ་བཅོས་རྒྱག་ཡག་ཅིག་ཡོད་རེད་མ་གཏོགས་དེའི་ཉོན་མོངས་དེས་བསྐྱེད་པའི་འབྲས་བུ་སྡུག་བསྔལ་དེ་བསྐྲུན་དུ་མེད་པ་བཟོ་བཅོས་རྒྱག་ཡག་མེད་པ་ཅིག་རེད། དེ་འདྲས་སྐྱེ་གི་རེད། དེ་ནས་མཁས་པས་སྡུག་བསྔལ་ལ་མི་བཟོད་པའི་བློ་བསྐྱེད་པར་བྱའོ་སྙམ་དུ་སེམས་བསྐྱེད་ནས། ད་མཁས་པ་ལས་རྒྱུ་འབྲས་ལ་མཁས་པ་ཡོད་དེ་ཉིད་དུས་ཚོད་ཀྱིས། ལས་རྒྱུ་འབྲས་ཟེར་རོ། ལས་རྒྱུ་འབྲས་ལ་མཁས་པ་ཡོད་དེ་ཉིད་གང་ཟག་དེ་ཚོ་གིས་སྡུག་བསྔལ་ལ་མི་བཟོད་པའི་བློ་སྐྱེས་པ་མི་བློ་སྐྱེས་པ་མི་བྱའོ་ཟེར། ད་མཁས་པ་སོ་སོ་གིས་སྡུག་བསྔལ་ལ་ཡང་མི་བཟོད་པའི་བློ་སྐྱེ་གི་ཡོད་མ། ད་སྡུག་བསྔལ་དང་དུ་ལེན་ནས་བཟོད་པ། ད་ང་ཚོ་བཟོད་པ་ལ་གསུམ་ཡོད་པའི་ནང་ནས་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་གི་འདུག་བཟོད་པ་བསྒོམས་ནས་སྡུག་བསྔལ་དེ་མེད་པ་བཟོ་དགོས་ཡ་རེད་བ། མེད་པ་བཟོ་ཡ་དེ་སྔ་མའི་གི་རྒྱུ་དེ་ལ་བརྟེན་པའི་འབྲས་བུ་སྡུག་བསྔལ་དེ་དག་མེད་པ་བཟོ་ཡ་གང་མི་འདུག་སྟེ། སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་སྡུག་བསྔལ་དེ་མེད་པ་བཟོ་ཡ་དེ་ད་ལྟ་ཡོད་རེད་བ། དེ་ཡིན་དུས་ད་སྔ་མའི་གི་ལས་ངན་པ་བསགས་བཞག་པའི་རྒྱུ་དེ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་དེ་གི་ད་ཅིག་གི་གོ་བ་འདྲ་བོ་ལེན་བྱས་ནས་དེ་རྐྱེན་འདྲ་བོ་བྱས་བྱས་ནས་དེ་ནས་ཕྱི་མ་ཕན་ཆད་ཀྱི་སྡུག་བསྔལ་དེ་སྐྱེ་བ་མེད་པ་བྱེད་མཁན་དེ་སུས་བྱེད་ཀྱི་ཡོད་ལབ་ན། མཁས་པ་སུ་བྱེད་ཀྱི་ཡོད་རེད། ལས་རྒྱུ་འབྲས་སུ་ལས་རྒྱུ་འབྲས་ལ་མཁས་པ་སུ་གིས་བྱེད་ཀྱི་ཡོད་པ་ཡིན་ཙང་མཁས་པས་སྡུག་བསྔལ་ལ་མི་བཟོད་པའི་བློ་སྐྱེ་བར་མི་བྱའོ་སྙམ་དུ་སེམས་ཀྱི་སྟོབས་བསྐྱེད་པ་ལ་རྒྱུ་མཚན་དུ་མ་དང་བཅས་ངེས་པར་ཡང་དང་ཡང་དུ་བསྐྱེད་པར་བྱ་སྟེ། བྱས་ཙང་མཁས་པ་གིས་ད་ལས་རྒྱུ་འབྲས་ལ་བསམ་བློ་བཏང་ཡོང་དུས་ག་ལ་སྔ་མའི་ལས་ལ་བརྟེན་ནས་ད་ལྟའི་འབྲས་བུ། ད་ལྟའི་ལས་ལ་བརྟེན་ནས་ཕྱི་མ་འབྲས་བུ་དེ་འདྲའི་ཡོང་མཁན་གྱི་ད་རྒྱུ་འབྲས་ཀྱི་རྣམ་གཞག་ལ་མཁས་པ་ཡོད་དེ་མཁས་པ་ཚོ་གིས་ད་ལྟ་སྔ་མ་གི་ད་ལྟའི་གི་ལུས་རྟེན་ལ་སྡུག་བསྔལ་ཡོང་བསྡད་པ་དེ་སྐྱེ་བ་སྔ་མ་ལས་ངན་པ་བྱས་བཞག་འབྲས་བུ་རེད་བསམ་པའི་གི་བཟོད་པ་སྒོམ་གྱི་ཡོད་རེད། དེ་ལ་མི་བཟོད་པ་བྱེད་ཀྱི་ཡོད་མ་རེད། དེ་འདྲའི་གི་བསམ་བློ་བཏང་བའི་ཐོག་ནས་དེ་ནས་རང་གིས་ཀྱང་སེམས་རྒྱ་སྐྱེད་དགོས་རེད། རྒྱ་སྐྱེད་ཟེར་དུས་ག་ལ་ང་ཚོས་ད་ལྟ་སེམས་བུ་སུ་དོག་པོ་བྱེད་ཡོད་རེད། ད་ལྟ་ཚེ་འདི་ག་མ་གཏོགས་སྐྱེ་བ་ཕྱི་མ་ལ་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད། སྐྱེ་བ་སྔ་མ་སྔ་མ་གི་མ་བྱུང་བ་ཅིག་བསམ་བློ་བཏང་མ་གཏོགས་ད་ལྟའི་ཚེ་འདི་ག་རང་ཅིག་བསམ་བློ་བཏང་ཡོང་དུས་བུ་སུ་དོག་པོ་ཅིག་ཡོད་རེད། སེམས་རྒྱ་ཆུང་ཆུང་ཆགས་དུས་ད་སྡུག་བསྔལ་སྒང་སྡུག་བསྔལ་བཟོ་གི་འདུག་བ། སེམས་མ་སྐྱིད་པའི་སྒང་ལ་སེམས་སྐྱིད་པོ་ཡོད་མ་རེད། ལུས་ལ་སྡུག་བསྔལ་ཡོད་རེད། སྡུག་བསྔལ་ཡོད་བསྡད་པའི་སྒང་ལ་ཡང་ད་ཡིད་མི་བདེ་བ་སླེབས་ཡོང་དུས་སྡུག་བསྔལ་ཆེར་བཏང་ཡ་ཅིག་མ་གཏོགས་སྡུག་བསྔལ་ཆུང་འགྲོ་ཡ་ཅིག་མི་འདུག་བ། དེ་ཡིན་དུས་ད། དེ་འདྲའི་ཅིག་གི་མཁས་པ་སུ་གིས་དེ་འདྲའི་གནང་གི་ཡོད། ད་ངས་ཡང་དེ་འདྲ་བྱེད་དགོས་བསམ་པའི་གི་སེམས་བསྐྱེད་ཀྱི་སེམས་རྒྱ་སྐྱེད་དགོས་རེད། སེམས་རྒྱ་སྐྱེད་པ་ཟེར། སེམས་བསྐྱེད་པ་ཟེར་ན་རྒྱ་སྐྱེད་པའི་དོན་རེད་བ། སེམས་རྒྱ་སྐྱེད་པ་དང་དེ་ནས་རྒྱུ་མཚན་དུ་མ་དང་བཅས་པ། རྒྱུ་མཚན་བསམ་བློ་ཡག་པོ་བཏང་དགོས་རེད། རེད་བ། འབྲས་བུ་དེ་ག་ནས་བྱུང་འདུག་རྒྱུ་དེ་ལ་བརྟེན་ནས་འབྲས་བུ་ག་རེ་ཡོང་གི་རེད། རྒྱུ་དེ་ལ་བརྟེན་ནས་འབྲས་བུ་ག་རེ་ཡོང་གི་རེད། འབྲས་བུ་གཉིས་དེ་རྒྱུ་བདེ་བ་དང་འབྲས་བུ། འབྲས་བུ་གཉིས་དེ་བདེ་བ་དང་སྡུག་བསྔལ་གཉིས་དེ་རེད། རེད་བ། ད་དེ་གཉིས་ག་རེ་ཡོང་གི་འདུག་ཟེར། དེ་ནས་རྒྱུ་མཚན་དུ་མ་དང་བཅས་པའི་ཐོག་ནས་ཡང་ནས་ཡང་དུ་བསམ་བློ་རྒྱ་ཆེན་པོ་སྐྱེད་དགོས་རེད། རེད་བ། ལས་རྒྱུ་འབྲས་ཀྱི་བསམ་བློ་དེ་སྐྱེད་པ་བྱེད་དགོས་རེད། སྙིང་སྟོབས་སྐྱེས་ན་སྡུག་བསྔལ་ཆེན་པོས་ཀྱང་གདུང་བར་མི་འགྱུར་ཞིང་། རེད་བ། སེམས་ནང་ལོགས་ལ་སྤོབས་པ་ཡོད་ན། རེད་བ། སྔ་མ་གིས་བྱས་བཞག་པའི་འབྲས་བུ་རེད། ཡིན་དང་ཡིན། དེ་མ་གཏོགས་འགྲོ་ས་ག་ནས་ཡོང་བསམ་པའི་གི་སེམས་ནང་ལ་སྙིང་སྟོབས་ཡོད་ན། དེ་ནས་སྡུག་བསྔལ་ཆེན་པོ་ཅིག་ཡོད་པ་ཡིན་ན་ཡང་ད་ལུས་ལ་ཡང་དཔེར་ན་ང་ཚོ་མཁལ་མ་དང་། མགོ་བོ་ཟུག་གཟེར་འདྲ་པོ་བརྒྱབ་ཡོད་ན་ཡང་གནས་སྐབས་དེ་ལ་ཟུག་གཟེར་རྒྱག་དགོས་རེད་ཅེ་ན་སེམས་ནང་ལོགས་ལ་པོ་གཅིག་ཡར་གར་སོང་དེ་མེད་དེ་ཡིན། སེམས་ཞུམ་པ་མེད་དེ་ཡིན། ཕྱི་ལོགས་ལ་ཟུག་ཞིག་རྒྱག་གི་ཡོད་རེད་ཅེ་དེའི་ཟུག་དེ་གིས་སེམས་ཀྱི་བདེ་སྐྱིད་ལ་ཡང་གནོད་པ་བཏང་མ་ཐུབ་པ་ཅིག་ཡོང་གི་རེད་ཟེར་བ། དེ་འདྲའི་བསམ་བློ་ཡང་དག་པ་ལས་རྒྱུ་འབྲས་ཀྱི་རྣམ་གཞག་བསམ་བློ་ཡང་དག་པ་ཡང་དག་པ་བཏང་ནས་རྒྱུ་མཚན་དང་བཅས་པའི་སྒོ་ནས་བཏང་། དེ་ཡང་ལན་གཅིག་མ་ཡིན་པ་ཡང་ཡང་བཏང་བ་ལ་བརྟེན་ནས་སྙིང་སྟོབས་རྒྱ་ཆེན་པོ་ཞིག་སྐྱེ་གི་རེད། སྙིང་སྟོབས་རྒྱ་ཆེན་པོ་སྐྱེ་ཡོང་དུས་ཕྱི་ལོགས་ཀྱི་སྡུག་བསྔལ་འདྲ་པོ་ཆེན་པོ་ཡོད་པ་ཡིན་ན་ཡང་དེ་ཚོ་ཚུར་གནོད་ཐུབ་ཡ་མེད་དེ་ཡིན་ཅིག་དེ་ནས་ལུས་ཀྱི་ན་ཚ་མིན་པ་ཞིག་རྐྱེན་བར་ཆད་འདྲ་པོ་རེད་བ། རང་གི་གཉེན་ཉེ་དུ་དང་ད་དེ་ཚོ་ལ་བར་ཆད་འདྲ་པོ་དང་དེ་ཚོ་བྱུང་བསྡད་པའི་སྡུག་བསྔལ་དེ་ཚོ་ཡོད་ནས་ཚུར་སེམས་ལ་གནོད་མི་ཐུབ་ཡ་ཅིག་ཡོང་གི་རེད་ཟེར་བ། སྡུག་བསྔལ་ཆེན་པོ་ཀྱང་གདུང་བར་མི་འགྱུར་ཞིང་། སྙིང་སྟོབས་ཆུང་ངུ་ཡིན་ན། ད་སྙིང་སྟོབས་ཆུང་ངུ་ཟེར་དུས་ང་རང་ཚོ་འདྲ་པོ་རེད་རེད་བ། མི་ཚེ་འདི་ག་རང་གི་རེད་བ། དཔེར་ན་ཉི་མ་གཅིག་གི་བསམ་བློ་མ་གཏོགས་མ་འཁོར་མཁན། ཟླ་བ་གཅིག་ལོ་གཅིག་དེ་འདྲའི་བསམ་བློ་མ་འཁོར་མཁན་གྱི་ད་མི་བྱེད་ར་ང་ཚོ་མི་ཚེ་དེའི་ནང་མ་གཏོགས་བསམ་བློ་མ་འཁོར་མཁན་དེ་སྙིང་སྟོབས་ཆུང་ཆུང་རེད་རེད་བ། དེ་ནས་སྡུག་བསྔལ་བྱུང་བསྡད་པའི་སྐབས་ལ་ལམ་སང་སེམས་ཞུམ་ཡ། རྦད་དེ་མ་ཞུམ་ནས་ང་ལས་སྐྱོ་བ་མི་འདུག་བསམ་པའི་གི་བསམ་བློ་སླེབས་ཡོང་དུས་སྙིང་སྟོབས་ཆུང་ཆུང་ཟེར་རེད། དེ་ལ་ཡ་སྡར་མ་ཟེར་རེད། སྡར་མ། སྡར་མ་ཟེར་དུས་ག་ལ་ཞི་ཆོག་ཆོག་ཚ་ཆོག་ཆོག་ཅིག་འདུག་ཨ། ཏོག་ཙམ་ཅིག་རྐྱེན་བར་ཆད་བྱུང་ལམ་སང་ཞི་བསྡད་ཡ། དཀའ་ངལ་ཏོག་ཙམ་བྱུང་དུས་ལམ་སང་ཞུམ་བསྡད་ཡ་ཅིག་འདུག་དེ་ལ་སྡར་མ་ཟེར་གི་འདུག་ད་སྡར་མ་གི་མི་དེ་ལ་དེ་འདྲའི་གི་སྙིང་སྟོབས་ཆུང་ཞིང་སྡར་ན་དོན་མེད་པ། དོན་མེད་པ་ཡང་སྡུག་བསྔལ་འགྱུར་བའི་ཕྱིར་རོ། ད་ང་ཚོ་དེ་རེད་ཡ། སྙིང་སྟོབས་ཡང་མེད་དེ་ཉིད་སྙིང་སྟོབས་ཆུང་ཆུང་། དེ་ནས་གཅིག་གི་རྐྱེན་བར་ཆད་ག་རེ་ཡིན་ན་ཞི་ཆོག་ཆོག་ཡོད་དེ་ཉིད་སྡར་མ་དེ་ལ་དོན་དག་ཆུང་ཆུང་ཅིག་མ་གཏོགས་མེད་པ་ཡིན་ན། བར་ཆད་ཆེན་པོ་ཡོང་བསྡད་ཡ། སྡུག་བསྔལ་ཆེན་པོ་ཡོང་བསྡད་ཡ་དེ་འདྲ་ཡོང་གི་རེད། ད་ལས་རྒྱུ་འབྲས་ལ་མཁས་པ་ཡོད་དེ་ཉིད། པའི་ལས་རྒྱུ་འབྲས་ཀྱི་བསམ་བློ་བཏང་ཐུབ་མཁན། སེམས་བསྐྱེད་རྒྱ་ཆེན་པོ་བཏང་ཐུབ་མཁན། དེ་ནས་ཕྱི་མ་བར་དུ་བསམ་བློ་བཏང་ཐུབ་མཁན། ཕྱི་མ་ནས་ཕྱི་མ་སྐྱེ་བ་སྐྱེ་བ་བསམ་བློ་བཏང་ཐུབ་མཁན་གྱི་སྙིང་སྟོབས་ཡོད་དེ་ཉིད་དེ་ཚོ་ལ། དེ་ནས་ཚེ་འདི་ལ་ཡང་སྡུག་བསྔལ་ཅིག་ཡོད་པ་ཡིན་ན་ཡང་སྡུག་བསྔལ་ཆེན་པོ་ཅིག་ཡོད་པ་ཡིན་ན་ཡང་དེ་ཚོ་ཚུར་རང་གི་སེམས་ལ་གནོད་མ་ཐུབ་ཡོང་ཡ་དེ་སྙིང་སྟོབས་ཡོད་དེ་ཉིད་སྙིང་སྟོབས་ཆེན་པོ་དེ་ཚོ་གི་བྱ་སྤྱོད་འདྲ་པོ་རེད། སྙིང་སྟོབས་མེད་དེ་ཉིད་སྙིང་སྟོབས་ཆུང་ཆུང་སྡར་མ་ཞི་ཆོག་ཆོག་ཡོད་དེ་ཉིད་དེ་ཚོ་ལ་དོན་དག་ཆུང་ཆུང་ཅིག་མ་གཏོགས་མེད་པ་ཡིན་ན་དོན་དག་ཆེན་པོ་བཟོ་ཡ། རེད་བ། སྡུག་བསྔལ་ཆུང་ཆུང་ཅིག་མ་གཏོགས་མེད་པ་ཡིན་ན་སྡུག་བསྔལ་ཆེན་པོ་བཟོ་ཡ་འདི་ཚོ་སྡར་མའི་གི་བྱེད་སྟངས་ཅིག་རེད། དེ་འདྲ་ཞིག་རྒྱུ་ཡོད་མ་རེད་གསུངས་རེད། སྙིང་སྟོབས་ཆུང་ཞིང་སྡར་ན་དོན་མེད་པ་ཡང་སྡུག་བསྔལ་བར་འགྱུར་བའི་ཕྱིར། ད་དེ་དཔེར་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ལ་ཡོད་རེད། རེད་བ། དཔེ་དང་བཅས་པ་གསུངས་བཞིན་གྱི་གཞུང་དེ་སྤྱོད་འཇུག་ནང་ལ་ཡོད་རེད། དཔེར་ན་ས། དཔའ་བོ་རང་ལ་སྨྲས་པའི་ཁྲག་མཐོང་ན། དཔའ་བརྟན་ལྷག་པར་སྐྱེ་ཞིང་། སྡར་མས་གཞན་གྱིས་སྨྲས་པའི་ཁྲག་མཐོང་ན། བརྒྱལ་ཞིང་འགོག་པར་འགྱུར་བ་བཞིན་ནོ། བྱས་ཙང་དེ་དཔེ་སྦྱར་ཡོང་དུས་དཔའ་བོ་ཟེར་གྱི་འདུག་འཇིག་རྟེན་ནང་ལ་དཔའ་བོ་ལབ་དུས་ག་ལ་སྙིང་སྟོབས་ཡོད་པ་བློ་ཁོག་ཡོད་དེ་ཡིན། རྒྱལ་ཁབ་ཀྱི་ཆེད་དུ། འབངས་མི་མང་གི་ཆེད་དུ་དེ་ནས་རྒྱལ་ཁབ་ཀྱི་ཆེད་རྒྱལ་ཁབ་དང་མི་མང་གི་ཆེད་དུ་དེ་ནས་རང་གི་ཅིག་ཕ་རོལ་པོ་རང་ལས་གཞན་པའི་གི་ད་རྒྱལ་ཁབ་ལ་ཁ་གཏད་བཅག་ཡོང་དུས་བློ་ཁོག་དེ་འདྲ་ཡོད་དེ་ཡིན། ང་རྒྱལ་ཁབ་ཀྱི་ཆེད་དུ་ཡིན། མི་མང་གི་ཆེད་དུ་ཡིན། ང་རང་ཆེད་དུ་མིན། ང་རང་གི་གཉེན་ཉེ་དུ་ཆེད་དུ་མིན། དེ་ཚོ་བློས་བཏང་རྒྱལ་ཁབ་ཀྱི་ཆེད་དུ་ཡིན་བྱས་ནས་སྙིང་སྟོབས་རྒྱ་ཆེན་པོ་ཡོད་དེ་ཡིན། དེ་ཚོ་དམག་རྒྱག་ག་འགྲོ་རོགས། དེ་ལ་ཡང་དམག་བརྒྱབ་ནས་ཕ་རོལ་པོ་ལ་ཡང་འཛིང་བྱས་ནས་གདོང་དང་གདོང་ཐོན་ཐུབ་མཁན་གྱི་དེ་ལ་དཔའ་བོ་ཟེར་གྱི་རེད་བ། དེ་འདྲའི་གི་དཔའ་བོ་དེ་ལ་ད་རང་གི་ཁྲག་མཐོང་ཡོང་དུས་མི་གཅིག་གིས་ཕ་རོལ་པོ་དགྲ་བོ་དེ་གཉིས་ཀྱིས་སོ་སོའི་ལུས་ལ་ཡང་གཅིག་གིས་མཚོན་ཆ་འདྲ་བོ་གཞུས་བྱས་ནས་ལུས་ལ་རྨ་མཐོང་བས་ན་རྨ་མཐོང་ནས་ཁྲག་མཐོང་བས་ན་ལམ་པས་ད་དུང་ཡང་བློ་ཁོག་ཆེར་འགྲོ་ཡ་ཆེ། ཧ་ད་ཁོ་ངའི་ལུས་ལ་ཁྲག་བཏོན་པ་རེད། ཕར་གཏོང་ཐུབ་ན་མ་གཏོགས་འགྲིག་མ་སོང་བསམ་བློ་ཁོག་ཆེར་ཕྱིན་བྱས་ད་དུང་ཁ་གཏད་བཅག་ཅིག་ཡོང་གི་རེད། ད་སྡར་མ་ཟེར་དུས་ཞི་ཆོག་ཆོག་བྱས་ཙང་ང་ཚོ་དམག་མི་ཡར་འགྲོ་ཁེ་བཟང་ཡང་ལེན་དགོས་མཁན་བྱེད་ཡ་མ་ཐུབ་མཁན་དེ་ཡོད་རེད་བ། དམག་མི་ལ་འགྲོ། དམག་མི་གི་ཁེ་བཟང་དེ་ལས་དམག་རྒྱག་ག་འགྲོ་དུས་ཞི་གབ་དེ་ཉིན་ཅིག་ཡོད་རེད་བ། ཞི་ཆོག་ཆོག་སྡར་ཆོག་ཆོག་ཕ་གི་གི་མེ་མདའི་སྒྲ་གོ་དུས་ཞི་དེ་ཉིན་རེད་བ། དེ་འདྲ་ཡོད་རེད་བ། མེ་མདའ་གི་སྒྲ་གོ་བ་དང་བམ་གི་སྒྲ་གོ་དུས་བའི་མགོ་རང་མགོ་ལ་ཡང་སྦ་ར་བཀབ་དེ་ཉིན་མི་དེ་འདྲ་ཡོད་རེད་སྡར་མ། ད་དེ་ཚོ་གཞན་གྱི་ཁྲག་མཐོང་ནས་སྐྲག་དེ་ཡོད་ད། སོ་སོའི་ལུས་ནས་ཁྲག་མཐོང་ན་ད་སྐྲག་རྒྱུ་ཡིན་པ་ཐག་ཆོད་རེད་བ། རྦད་དེ་ཞེ་སྡང་སྐྱེས་ནས་རྦད་དེ་སྡུག་སྐད་ལུང་པ་ག་རྒྱག་བྱས་རེད་བ། སྐད་ལུང་པ་ག་རྒྱག་གཞན་གྱི་ཕ་གི་ལུས་ནས་ཁྲག་མཐོང་བྱས་མཐོང་བས་ནས་ཞེད་ནས་འདར་བསྡད་ཀྱི་རེད། འོ་དེ་ནང་བཞིན་བྱས་ནས་སྙིང་སྟོབས་ཆུང་ཆུང་དེ་ཚོ་གིས་དེ་ནས་སོ་སོ་ལ་ཚེ་འདི་ལ་རྐྱེན་བར་ཆད་ཆུང་ཆུང་ཅིག་མ་གཏོགས་མེད་པས་ནས་དེ་ཆེན་པོ་བཟོས་བྱས་ནས་སྡུག་བསྔལ་ཆེན་པོ་བཟོ་གི་རེད། སྙིང་སྟོབས་ཡོད་དེ་ཡང་སེམས་རྒྱ་ཆེན་པོ་གུ་ཡངས་པོ་ཅིག་ཡིན་ན་སོ་སོ་ལ་ཡང་རྐྱེན་བར་ཆད་ཆེན་པོ་ཅིག་ཡོད་པ་ཡིན་ན་དེ་ཚོ་སྣང་མེད་བཏང་ནས་ད་ལྟའི་ལུས་རྟེན་འདི་སྒང་གི་སེམས་ལ་ཡང་གནོད་མ་ཐུབ་ཡ་དེ་འདྲས་ཀྱི་བྱེད་ཐུབ་ཡ་དེ་ཡོད་པ་དེ་སྙིང་སྟོབས་ཆེན་པོ་གི་རྟགས་རེད། སྙིང་སྟོབས་ཆུང་ཆུང་དེ་རྐྱེན་ཆུང་ཆུང་ཅིག་མ་གཏོགས་མེད་ན་ཆེན་པོ་བཟོས་ནས་སྡུག་བསྔལ་ཆེན་པོ་བཟོ་མཁན་དེ་མི་དེ་སྙིང་སྟོབས་མེད་པའི་རྟགས་བསྟན་གྱི་ཡོད་རེད། ད་ཡིན་དུས་ད་ག་རེ་བྱེད་དགོས་རེད་ཟེར་ན་ང་ཚོ་སྙིང་སྟོབས་ཡོད་པ། རེད་བ། ལས་རྒྱུ་འབྲས་སྐྱེ་བ་སྔ་ཕྱི་བསམ་བློ་བཏང་ནས་སྐྱེ་བ་སྔ་མ་ཕྱི་མ་སྐྱེ་བ་ཟེར་མཁན་ཐོག་མ་མེད་པ་རེད། ཡར་ཕྱིན་ཚར་རྒྱུ་ཐོག་མ་མེད་པ་རེད། མར་འགྲོ་རྒྱུ་ཡ་ད་ ལས་རྒྱུ་འབྲས་ལས་དཀར་ནག་གཉིས་དེ་མ་ཟད་པའི་རང་ཐོག་མ་མེད་པ་ད་ཐ་མ་མེད་པ་འགྲོ་དགོས་ཡ་ཅིག་རེད་བ། དེ་ཡིན་དུས་དེ་འདྲའི་བསམ་བློ་བཏང་བའི་ཐོག་ནས་ད་ནས་བཟུང་སྟེ། ཅིག་འབྱུང་འགྱུར་གྱི་རིགས་ལ་ཡང་ད་སྡུག་བསྔལ་མི་ཡོང་བའི་ཐབས་ཤེས་བྱེད་ཐུབ་ཡ། སྔ་མའི་གི་ལས་ལ་བརྟེན་ནས་ད་ལྟ་བྱུང་བསྡད་པ་དེ་ཁས་ལེན་བྱས་ནས་རེད་བ། སྡུག་བསྔལ་ཁས་ལེན་ནས་སྡུག་བསྔལ་བྱུང་བསྡད་པ་དེ་མ་དགའ་བ་མ་བྱས་པ་བྱས། སྐྱོ་བ་མ་བྱས་པ་བྱས། ཁས་ལེན་པའི་ཐོག་ནས་དེ་དང་ལེན་ཞུས། དེ་ནས་སྡུག་བསྔལ་དེ་སྡུག་གི་ཡོད་མ་རེད་ཅེས་ཡིན་ནས་སྡུག་བསྔལ་དེ་སྔ་མས་ཡོང་ཅེས་མ་བྱས་རང་བྱས་རེད་རེད་བ། སྔ་མས་ཡོང་བའི་ལས་ལ་བརྟེན་ནས་བྱུང་བ་ཡིན་ཙང་མ་འདོད་རང་འདོད་རེད། ད་མི་འདུག་ཟེར་ཡིན་ཅིག་འདི་འདྲ་ཅིག་དགོས་ཀྱི་ཡོད་རེད། ང་རང་གིས་བྱས་ཡོང་རྒྱུ་དེ་ང་རང་ལ་དམིགས་པ་རེད། བྱེད་ཡ་མི་འདུག་ཟེར་ཡ་ཅིག་དགོས་ཀྱི་ཡོད་རེད། དེ་མེད་པ་ཅིག་ང་ཚོ་ཧམ་པ་ཚ་བ་རེད་བ། དཔེ་དེ་ང་ལ་མ་དགོས་ཟེར་གི་རེད། རང་གིས་བྱས་བཞག་པ་དེ་རང་གིས་ཁོ་རང་དངོས་གནས་བྱས་ན་ང་ལ་མ་དགོས་ཟེར་ལམ་སང་ཁོ་རང་སྡུག་བསྔལ་མཐོང་བྱུང་ཡོང་དུས་ལམ་སང་མ་སྐྱིད་པ་བྱེད་ཡ་ཅིག་འདུག་དེ་བྱེད་རྒྱུ་ཡོད་མ་རེད། སྙིང་སྟོབས་ཡོད་པ་བྱེད་དགོས་རེད། སྙིང་སྟོབས་ཡོད་པ་བྱས་ན་ད་རྐྱེན་བར་ཆད་ཀྱི་གནོད་པས་ཚུགས་ཀྱི་མ་རེད། སྙིང་སྟོབས་མེད་པ་ཡིན་ན་རྐྱེན་བར་ཆད་ཆུང་ཆུང་ཅིག་མ་གཏོགས་མེད་པ་ཡིན་ན་སོ་སོ་དཔེ་དཀའ་ངལ་ཆེན་པོ་བཟོ་གི་རེད། ད་དེ་དཔེ་དང་བཅས་པ་གསུངས་བཞག་པ་དེ་འགྲོ་རེད་རོ། དེ་དོ། ལམ་དུ་བཏང་བ་ཡང་ཟེར། རང་ལ་ལྟོས་ནས་ལམ་དུ་བྱེད་པ་དང་གཞན་ལ་དམིགས་ནས་ལམ་དུ་བྱེད་པ་གཉིས་ལས། རྐྱེན་ངན་ད་དེ་ཡིན་ཅེས་གཅིག་བྱས། དེ་ནས་རྐྱེན་ངན་ལམ་དུ་བཏང་བ་ལ་རྐྱེན་ངན་པ་དེ་ལམ་དུ་བཏང་བ་ལམ་དུ་བསྒྱུར་བ་དགོས་ཟེར་ལ་རོ། རྐྱེན་ངན་པ་ཅི་བྱུང་ཡང་ཆོས་ལ་གནོད་པ་མེད་པའི་ལམ་དུ་བསྒྱུར་བ་དགོས་ཟེར་དུས་ལམ་དུ་བཏང་བ་ལ་རང་ལ་ལྟོས་ཏེ་ལམ་དུ་བྱེད་པ་གཅིག་གཞན་ལ་ལྟོས་ཏེ་ལམ་དུ་བྱེད་པ་གཉིས་ཡོད་རེད། ད་རྗེ་རིན་པོ་ཆེ་གསུང་གི་ཡོད་ད། ལམ་དུ་བཏང་བ་རང་ལ་ལྟོས་ཏེ་ལམ་དུ་བྱེད་པ་དང་གཞན་ལ་དམིགས་ཏེ་བྱ་བ་གཉིས་ལས། དང་པོ་ནི་རང་དུ་བཏང་བ་ལ་རང་དུ་བཏང་བ་ལ་བརྟེན་ནས་རང་སོ་སོ་ལ་ལྟོས་ཏེ་རྐྱེན་ངན་པ་དེ་ལམ་དུ་བཏང་ཡ་དེ་ལམ་དུ་འཁྱེར་ཡ་དེ་ག་རེ་རེད་ཟེར་ན། དང་པོ་ས། དང་པོ་ནི་འདི་ལྟར་ས་སེམས་ཀྱི་སྟོབས་བསྐྱེད་ནས། སེམས་ཀྱི་སྟོབས་བསྐྱེད་ཟེར་དུས་སེམས་ནང་ལ་བློ་མ་ཞུམ་པ་བྱས་རེད་བ། ང་སྐྱེ་བ་ཐོག་མ་མེད་པ་ནས་འཁོར་བ་འཁོར་བསྡད་པ་རེད། ད་ལྟ་བར་དུ་འཁོར་བ་འཁོར་བ་རེད། ད་ལྟ་བར་དུ་འཁོར་བ་འཁོར་བའི་རིང་ལ་སྡུག་བསྔལ་མྱོང་བ་དེ་མ་མྱོང་ཟེར་ཅིག་བཤད་ཡོད་མ་རེད། སྡུག་བསྔལ་ཆེན་པོ་དེ་འདྲ་མྱོང་ཡོད་རེད། ད་ད་ལྟའི་ཡང་ངེད་ཀྱི་ལུས་ལ་ཡང་སྡུག་བསྔལ་མྱོང་བསྡད་པ་དེ་སྔ་མས་བྱས་བཞག་པའི་འབྲས་བུ་ཅིག་རེད་བསམ་པ་བསམ་བློ་སྐྱེ་ཡོང་དུས་སྟོབས་སྐྱེ་གི་ཡོད་རེད་རོ། བྱས་པ་རེད། ངས་མ་བྱས་པ་ཅིག་ང་ལ་དམིགས་པ་ཡིན་ན་ད། འཁྲུག་པ་རྒྱག་ཡ་ཅིག་ཡོད་རེད་བ། འཁྲུག་པ་རྒྱག་ཡ་ཅིག་ཡོད་རེད། ངས་མ་བྱས་པ་ཅིག་ང་ལ་འབྲས་བུ་སྨིན་པ་ཡིན་ན་ད། ད་ཧ་ཅང་ཐག་འགྲོ། འདི་ལ་འཁྲུག་པ་རྒྱག་ཡ་ཅིག་ཡོད་རེད། མ་སྐྱིད་པ་བྱེད་ཡ་ཅིག་ཡོད། མ་དགའ་བ་བྱེད་ཡ་ཡོད་རེད། དེ་རེད་མི་འདུག་རང་གིས་བྱས་བཞག་པ་ཅིག་རེད་ཞེས་པའི་སྙིང་སྟོབས་ཀྱི་སེམས་ཀྱི་སྟོབས་བསྐྱེད་ནས་དེ་ལྟར་སྡུག་བསྔལ་བྱུང་བ་ལ་བདེན་ཏེ་སོ་སོར་རྟོག་པའི་ཤེས་རབ་ཀྱི་བློ་སྟོབས་དང་ལྡན་པ་ལ་ཡོན་ཏན་དྲི་མེད་ཚུལ་གྱིས་དགའ་བར་བྱ་བར་རིགས་ཏེ། ད་བྱས་ཙང་ད་སོ་སོ་ལ་སྡུག་བསྔལ་བྱུང་བ་དེ་ནི་དེ་ལྟར་ར་ས། སྡུག་བསྔལ་བྱུང་བ་ལ་སྡུག་བསྔལ་བྱུང་བ་ལ་བདེན་ཏེ་སོ་སོར་རྟོག་པའི་ཤེས་རབ་ཀྱིས། སོ་སོར་རྟོག་པའི་ཤེས་རབ་ཀྱིས་ཟེར་དུས་ལེགས་ཉེས་དཔྱོད་པའི་ཤེས་རབ། ང་ལ་སྡུག་བསྔལ་བྱུང་བསྡད་པ་དེ་སྡུག་བསྔལ་ཟེར་ཡ་དེ་ཚོར་བ་ཅིག་རེད་བ། ཚོར་བ་སྡུག་བསྔལ་ཅིག་རེད་བ། ཚོར་བ་སྡུག་བསྔལ་དེ་འབྲས་བུ་ཅིག་རེད་བ། ད་འབྲས་བུ་དེ་ད་ལྟ་ལུས་རྟེན་ག་རེ་ཟ་སྡུག་བསྔལ་མྱོང་ཡ་ལས་དེ་ད་ལྟའི་བསགས་པ་རེད་པས་སྔ་མའི་བསགས་པ་རེད། སོ་སོ་སྐྱེ་བ་གཅིག་གི་རྒྱུད་པ་གཅིག་གིས་བསགས་པ་ཅིག་རེད་མ་གཏོགས་རྒྱུད་པ་མེད་དེ་ཉིད་གཅིག་གིས་བསགས་ནས་ང་ལ་འབྲས་བུ་སྡུག་བསྔལ་སྨིན་ན་ད་ཧ་ཅང་ཐག་རིང་པོ་རེད་བ། གཞན་གྱིས་བྱས་བཞག་རྒྱུ་གཅིག་རང་ལ་དམིགས་ཀྱི་ཡོད་ན་ད་གཞན་གྱིས་བསགས་བཞག་རྒྱུ་གཅིག་རང་ལ་དམིགས་དགོས་ཀྱི་ཡོད་རེད། ཨ་ནི་གཞན་གྱིས་དགེ་བ་བསགས་བཞག་རང་ལ་དམིགས་དགོས་ཀྱི་ཡོད་རེད། དེ་འདྲ་བྱས་ན་དེ་ནི་ད་ཧ་ཅང་ཐག་རིང་པོ་རེད། ནི་སངས་རྒྱས་བྱང་སེམས་རྣམས་ཀྱིས་རྦད་དེ་སེམས་ཅན་གྱི་དོན་དུ་ཐུགས་བསྐྱེད་ཀྱི་ཡོད་རེད། བསོད་ནམས་བསགས་ཀྱི་ཡོད་རེད། དེ་ཚོ་གང་ག་སེམས་ཅན་ལ་དམིགས་དགོས་ཀྱི་རེད་བ། དམིགས་ཀྱི་མི་འདུག་བ། ཁོ་རང་ཚོ་ལ་དམིགས། ཁོ་རང་ཚོ་སངས་རྒྱས་ཀྱི་གོ་འཕང་སྒྲུབ་འགྲོ་གི་རེད། ས་ལམ་གྱི་རྟོགས་པ་རྙེད་འགྲོ་ཡ་དེ་ཡིན་ན་ཡང་བསམ་བློ་དེ་གཞན་དོན་གྱི་ཆེད་དུ་བསམ་བློ་བཏང་ནས་ཚོགས་བསགས་ཀྱི་ཡོད་རེད་ཅེས། ཡིན་ནའི་སེམས་ཅན་ལ་དམིགས་ཡ་གང་མི་འདུག་བ། དགེ་བ་དེ་དམིགས་ཡ་མི་འདུག་སོ་སོ་རང་དམིགས་འགྲོ་གི་འདུག་མ་གཏོགས་སོ་སོ་རང་མ་དམིགས་པ་བྱས་གཞན་ལ་དམིགས་འགྲོ་ཡ་ཅིག་ཡིན་ན་ད་སངས་རྒྱས་ཀྱིས་རྦད་དེ་སེམས་ཅན་ཐམས་ཅད་ལ་མ་བདེ་བ་སྤྲད་བཞག་ན་འགྲིག་འདུག་དགེ་བ་སྤྲད་བདེ་བ་སྤྲད་ཨ་ནི་རྦད་དེ་དེ་འདྲས་ཅིག་ཡོང་གི་འདུག་དེ་མེད་ཟེར་བཅོམ་ལྡན་འདས་རང་གིས་གསུངས་ན་ཡོད་རེད་བ། དེ་ཡིན་དུས་ག་ལ་ད་ལས་རྒྱུ་འབྲས་བསམ་བློ་བཏང་དགོས་རེད། སོ་སོར་རྟོག་པའི་ཤེས་རབ་ཀྱི་སྟོབས་བསྐྱེད་ནས། ད་དེ་ལྟར་སྡུག་བསྔལ་བྱུང་བ་ལ། སོ་སོར་རྟོག་པའི་ཤེས་རབ་ཀྱི་སྟོབས་དང་ལྡན་པ་ལ་ད་བསམ་བློ་བཏང་དགོས་ཀྱི་ཡོད་རེད། ང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་ག་དུས་ནས་གསུངས་འདུག་ཤེས་རབ་ཀྱི་གྲོགས་དང་བཅས་པའི་སྒོ་ནས་ད་ལས་འབྲས་སྲུང་དགོས་ཀྱི་རེད་ཟེར་གྱི་ཡོད་བ། ཤེས་རབ་ཀྱི་གྲོགས་དང་བཅས་པའི་སྒོ་ནས་བྱང་ཆུབ་སེམས་སྒོམ་དགོས་ཡ། ཤེས་རབ་ཀྱི་གྲོགས་དང་བཅས་པའི་སྒོ་ནས་སྙིང་རྗེ་སྒོམ་དགོས་ཡ། རྒྱུ་མཚན་མེད་པའི་ཐོག་ནས་སྒོམ་པས་ན་ད་རྨོངས་དད་ཟེར་གྱི་རེད་བ། རྨོངས་དད་ཟེར་གྱི་ཡོད་མ་རེད་གསུང་གི་རེད་བ། ད་ང་ཚོ་རྨོངས་དད་ཟེར་དུས་ག་ལ་རྒྱུ་མཚན་གང་ཡང་མ་མཐོང་ནས་དེ་དེ་བཞིན་རེད་ཟེར་ན་རྨོངས་དད་རེད། རྨོངས་དད་དེ་བརྟན་པོ་ཡོད་མ་རེད་རེད་བ། དེའི་དད་པ་དེ་བརྟན་པོ་ཡོད་མ་རེད། ད་རྒྱུ་མཚན་མཐོང་བའི་ཐོག་ནས་དད་པ་དེ་བརྟན་པོ་ཡོད་པ་ཡིན་ཙང་རྒྱུ་མཚན་མཐོང་བའི་ཤེས་རབ་ཀྱི་སྒོ་ནས་སྡུག་བསྔལ་བྱུང་བ་ལ། ལྡན་པ་ལ་ཡོན་ཏན་དྲན་པའི་ཕྱིར་དགའ་བར་བྱ་བར་རིགས་ཏེ། ཡོན་ཏན་དྲན་པའི་ཕྱིར། སོ་སོར་རྟོག་པའི་ཤེས་རབ་ཀྱིས་ད་ཡོན་ཏན་དྲན་གྱི་ཡོད་རེད་རེད་བ། སོ་སོར་རྟོག་པའི་ཤེས་རབ་ཡོད་པ་ལ་བརྟེན་ནས་ཡོན་ཏན་སྐྱེ་ཐུབ་ཀྱི་ཡོད་རེད། སོ་སོར་རྟོག་པའི་ཤེས་རབ་ཀྱིས་ལེགས་ཉེས་དཔྱོད་ཀྱི་ཡོད་པ་ཡིན་དུས་ཉེས་པའི་ཆ་དོར། ལེགས་པའི་ཆ་སྒྲུབ་ཡོང་དུས་ག་ལ་ཡོན་ཏན་སྐྱེ་བཅུག་གི་ཡོད་རེད། ད་ཡོན་ཏན་གོང་མ་གོང་མ་སྐྱེ་ཡག་གི་རྨང་གཞི་སྒྲིག་མཁན་དེ་ཤེས་རབ་ཆགས་བསྡད་ཡོད་རེད། ཤེས་རབ་མེད་པ་ཡིན་ན། ང་ཚོ་ནམ་རྒྱུན་དེ་བཤད་ཡོད། ཤེས་རབ་མེད་ན་བརྩོན་འགྲུས་རོ་དང་འདྲ་ས་མ་རེད། ཅིག་ཡོད་བ། ད་ག་རེ་ཟེར། བརྩོན་འགྲུས་མེད་ན་ཤེས་རབ་རོ་དང་འདྲ། ཡིན་ན་ཡང་ད་གང་ལྟར་ཤེས་རབ་ཟེར་ཡ་དེ་མེད་པ་ཡིན་ན། ལེགས་ཉེས་ཀྱི་དབྱེ་བ་ཕྱེ་ཐུབ་ཀྱི་ཡོད་མ་རེད། ལེགས་པ་དང་ཉེས་པ་སྒྲུབ་ཐུབ་ཀྱི་ཡོད་མ་རེད། བརྩོན་འགྲུས་ཡོད་པ་ཡིན་ན་ལེགས་པ་དང་ཉེས་པ་དེ་ས་དེ་སྒྲུབ་ཐུབ་ཀྱི་ཡོད་མ་རེད། བརྩོན་འགྲུས་གཅིག་པུ་ངལ་བའི་མཐའ། ཤེས་རབ་གྲོགས་ཀྱིས་བསྒྱུར་ན་དོན་ཆེན་འགྲུབ་ཟེར་ཡང་སློབ་དཔོན་རྟ་དབྱངས་ཀྱིས་གསུངས་ཀྱི་ཡོད་རེད། བརྩོན་འགྲུས་གཅིག་པུ་བྱས། སྒྲུབ་སྟངས་མ་ཤེས་པ་བྱས་བརྩོན་འགྲུས་བྱས། སྒྲུབ་ཡག་དེ་དགའ་པོ་ཡོད་པ་བྱས་དེ་དེ་ག་བྱས་ན་ཤེས་རབ་མེད་ན་ཁོ་ག་ཚོད་ཡིན་ན་སྒྲུབ་ཐུབ་ཀྱི་ཡོད་མ་རེད། ཤེས་རབ་དེ་དཔེ་གལ་ཆེན་པོ་རེད་རོ། ཤེས་རབ་ཡོད་ན་བརྩོན་འགྲུས་བསྟེན་པས་ན་དེ་ནི་དོན་ཆེན་སྒྲུབ་ཐུབ་ཀྱི་རེད་ཟེར་སློབ་དཔོན་རྟ་དབྱངས་ཀྱིས། བརྩོན་འགྲུས་གཅིག་པུ་བྱས་ན་ངལ་བའི་མཐའ། ཤེས་རབ་གྲོགས་ཀྱིས་བསྒྱུར་ན་དོན་ཆེན་འགྲུབ། ཤེས་རབ་ཟེར་ནས་གྲོགས་ལ་བྱེད་དགོས་འདུག་བརྩོན་འགྲུས་ཀྱི་གྲོགས་ལ་ཤེས་རབ། དད་པའི་གི་གྲོགས་ལ་ཤེས་རབ། རེད་བ། སྙིང་རྗེ་གི་གྲོགས་ལ་ཤེས་རབ། དེ་ཁྱེར་བས་ན་ད། དེ་ཡོང་གི་ཡོད་རེད། ཡོན་ཏན་འདྲེན་པའི་ཕྱིར་ཟེར། ཡོན་ཏན་འདྲེན་པའི་ཕྱིར་དགའ་བར་བྱ་བ་རིགས་ཏེ། དགའ་བར་བྱ་བ་རིགས་ཏེ་ཟེར་དུས་ག་རེ་ཟེར་དགོས་རེད། དགའ་བར་བྱ་བ་རིགས་ཏེ་ཟེར་དུས། སོ་སོ་ལ་ད་ལྟ་གི་ལུས་རྟེན་འདིའི་སྒང་ནང་ལ། བདེ་བ་དང་སྡུག་བསྔལ་བྱུང་བ་གཉིས་དེ། སྤྱིར་བཏང་བདེ་བ་བྱུང་ན་དགའ་བོ་ཡོང་གི་རེད་བ། རེད་བ། བདེ་བ་བྱུང་བ་དེ་དགའ་བོ་ཡོང་གི་རེད་བ། ཡིན་ན་ཡང་བདེ་བ་བྱུང་བ་དེ་ཡང་དགའ་བོ་ཡོང་གི་རེད། དེ་ནས་སྡུག་བསྔལ་ཟེར་ཡ་དེ་ང་ཚོ་འདོད་ཀྱི་ཡོད་མ་རེད་ཅེས། ཡིན་ན་ཡང་ད་ལྟའི་གི་ལུས་རྟེན་འདིའི་སྒང་ལ་མི་ལུས་རིན་པོ་ཆེ་དེ་འདྲས་ཅིག་ཐོབ་བསྡད་པའི་སྐབས་ལ་སྡུག་བསྔལ་བྱུང་བསྡད་པ་དེ། དགའ་བ་སྒོམ་དགའ་བ་སྒོམ་ཡ། ཨོ་ད་ངས་ད་ལྟ་མི་ལུས་རིན་པོ་ཆེ་ཐོབ་བསྡད་ཡོད་རེད། རེད་བ། མི་ལུས་རིན་པོ་ཆེ་ཐོབ་བསྡད་པའི་སྐབས་ལ་ངེད་ཀྱི་ལུས་རྟེན་འདིའི་སྒང་ལ་སྡུག་བསྔལ་བྱུང་བསྡད་པ་དེ་འགྲིག་སོང་། ང་གི་སྐྱེ་བ་སྔོན་མ་གི་ལས་ངན་པ་བསགས་བཞག་པས་ད་རྒྱུ་དེ་ལ་བརྟེན་ནས་འབྲས་བུ་གྲུབ་རེད། དགའ་བ་བྱུང་སོང་། ཡག་པོ་བྱུང་སོང་། ད་ངས་ཕྱིན་ཆད་ལ་ཡང་སྡུག་བསྔལ་གྱི་རྒྱུ་དེ་རྩ་བ་ཉིད་ནས་སྤོང་ཡ་ལ་ད་ལྟ་ཉིད་ནས་སྡུག་བསྔལ་དེ་གི་རྐྱེན་བྱས་ནས་ད་ང་དགེ་བ་སྒྲུབ་ཟེར་གྱི་ཡོད་རེད། སྡུག་བསྔལ་སྒྲུབ་ཀྱི་ཡོད་མ་ག་ས་མི་དགེ་བ་བྱེད་ཀྱི་ཡོད་མ་རེད་གསུང་གི་ཡོད་རེད། ད་དེ་གི་རྐྱེན་བྱེད་ཀྱི་ཡོད་རེད། ད་ཡག་པོ་བྱུང་སོང་། ངའི་ལུས་རྟེན་འདི་འདྲས་ཅིག་ལུས་རྟེན་ལ་མ་སྨིན་པ་ན་སེམས་ཅན་དུད་འགྲོ་འདྲ་པོ་དང་དེ་ཚོ་ལ་ལུས་རྟེན་ལ་སྡུག་བསྔལ་བྱུང་ཡོད་ན་ཡང་སྡུག་བསྔལ་གྱི་རྒྱུ་དེ་ག་རེ་ཡིན་པ་དང་དེ་ཚོ་ཤེས་ཐུབ་ཀྱི་མ་རེད། ད་ཅིག་གི་དམྱལ་བ་འདྲ་པོ་སྐྱེས། ཡི་དྭགས་འདྲ་པོ་སྐྱེས། སྡུག་བསྔལ་ད་དུད་འགྲོ་འདྲ་པོ་སྐྱེས་པས་ན་དེ་འདྲའི་གི་རྣམ་གཞག་དེ་ཤེས་ཐུབ་ཡ་དཀའ་མེད་པ་རེད། ད་ལྟའི་ངའི་ལུས་རྟེན་གྱི་སྐབས་ལ་དེ་འདྲའི་ཅིག་གི་བྱུང་ཡོང་དུས་ད་དེ་འགྲིག་སོང་། ངས་སྡུག་བསྔལ་གྱི་རྒྱུ་དེ་ཟད་ཡག་གི་ཐབས་ཤེས་ཅིག་རྙེད་ཡག་གི་ད་དེ་ཡོད་རེད། ནུས་པ་ཡོད་རེད། ད་སྡུག་བསྔལ་ཟད་ཡག་གི་སྡུག་བསྔལ་གྱི་རྒྱུ་ཟད་ཡག་གི་ཐབས་ཅིག་ད་ད་ལྟ་ངེད་ཀྱི་དུས་ཚོད་དེ་ལ་ཡང་རག་གི་ཡོད་རེད། དེ་ཡིན་དུས་ད་ལྟ་ང་ལ་ཡང་སྡུག་བསྔལ་དེ་ང་ལ་ཡང་ངོ་སྤྲོད་བྱེད་ཀྱི་ཡོད་རེད། རེད་བ། སྡུག་བསྔལ་གྱི་རྒྱུ་བསགས་རྒྱུ་ཡོད་མ་རེད་ཞེས་ངོ་སྤྲོད་བྱེད་ཀྱི་ཡོད་རེད། ཡག་པོ་བྱུང་སོང་། ངའི་ལུས་རྟེན་ལ་ཡང་སྨིན་པ་དེ་ཡག་པོ་བྱུང་སོང་ཟེར་དགའ་བ་སྐྱེ་རིགས་པ་རེད། དགའ་བར་བྱ་སྟེ། ད་དེ་ལ་ཡང་ས་བཅད་གསུམ་ཡོད་རེད། སྲིད་པ་ལ་ངེས་པར་འབྱུང་བའི་བསམ་པ་བསྐྱེད་པ་དང་། ད་རང་གི་དེ་རེད། ད་རྐྱེན་ངན་ལམ་དུ་ཁྱེར་སྟངས་དེ། རྐྱེན་ངན་པ་དེ་ལམ་དུ་བསྒྱུར་སྟངས་དེ་གསུང་གི་ཡོད་རེད། ད་རྩ་བ་ས་བཅད་འདྲ་པོ་ལྔ་ཡོད་རེད། ལྔ་ཡིན་ན་དྲུག་ཡིན་ན་ཅིག་ཡོད་རེད། དྲུག་རེད་ཤག་སྲིད་པ་ལ་ངེས་པར་འབྱུང་བའི་བསམ་པ་བསྐྱེད་པ། དེ་འདྲ་བའི་སྡུག་བསྔལ་བྱུང་ཡོང་དུས། རེད་བ། སོ་སོ་ལ་སྡུག་བསྔལ་བྱུང་ཡོང་དུས་སྡུག་བསྔལ་དེ་རྒྱུ་ག་རེ་རེད། ལས་རེད། ཀུན་འབྱུང་རེད། ལས་དང་ཀུན་འབྱུང་གཉིས་དེ་མ་ཟད་ན་སྡུག་བསྔལ་ཟད་ཡ་མི་འདུག་རེད་བ། དེ་ཡིན་དུས་ག་ལ་སྲིད་པ་ལ་ངེས་པར་འབྱུང་བའི་བསམ་པ་བསྐྱེད་པ་དེ་ཡང་སྡུག་བསྔལ་གྱིས་བཟོ་གི་འདུག་མཁྱེན་སོང་ངས། སྡུག་བསྔལ། དེ་དུ་སྲིད་པ་ལ་ངེས་པར་འབྱུང་བའི་བསམ་པ་བསྐྱེད་པ་དང་། ད་ལྟ་སྡུག་བསྔལ་དེ་གཟིགས་པར་ད་སོ་སོ་ལ་ད་ལྟའི་ལུས་རྟེན་སྐབས་ལ་སྡུག་བསྔལ་བྱུང་བསྡད་པ་དེ་དགའ་བ་བྱ་བར་རིགས་ཏེ། དགའ་བ་བྱ་དགོས་པའི་རྒྱུ་མཚན་ག་རེ། སྡུག་བསྔལ་དེ་ལ་བརྟེན་ནས་ངེས་འབྱུང་སྐྱེ་ཡག་སྐྱབས་འགྲོ་བསྟེན་ཡག་ང་རྒྱལ་གཞོམ་ཡག་དེ་ནས་སྡིག་པ་ལ་འཛེམ་ཡག་དེ་ནས་དགེ་བ་སྒྲུབ་ཡག་ལ་དགའ་བ། དེ་ནས་སེམས་ཅན་གཞན་ལ་བརྩེ་བ་ཟེར། ད་ཁྱད་ཆོས་འདྲ་བོ་དེ་དྲུག་སླེབས་ཀྱི་ཡོད་རེད། སྡུག་བསྔལ་དེ་ལ་བརྟེན་ནས། རེད་བ། མཁྱེན་སོང་། ཡ་གི་མགོ་དེ་ལ་ཤེས་རབ་སོ་སོར་རྟོག་པའི་ཤེས་རབ་ཀྱི་སྟོབས་དང་ལྡན་པ་ལ་ཡོན་ཏན་འདྲེན་པའི་ཕྱིར་ཟེར་བ། ཡོན་ཏན་འདྲེན་པའི་ཕྱིར། ཡོན་ཏན་ག་འདྲས་འདྲེན་གྱི་རེད་ཟེར་ན། སྡུག་བསྔལ་དེ་ལ་བརྟེན་ནས་ཡོན་ཏན་ག་འདྲས་འདྲེན་གྱི་རེད་ཟེར་དུས། སྡུག་བསྔལ་དེ་ག་འདྲས་ཡོང་བ་རེད་ཟེར། སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད། སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་པ་ལ་བརྟེན་ནས། དེ་ནས་སྡུག་བསྔལ་གྱི་རྒྱུ་དེ་ལས་དང་ཉོན་མོངས་རེད། བདེ་བའི་རྒྱུ་དེ་དགེ་བ་རེད། རེད་བ། སྡུག་བསྔལ་གྱི་རྒྱུ་དེ་ལས་དང་ཉོན་མོངས་བྱས། དགེ་བའི་རྒྱུ་དེ། བདེ་བའི་རྒྱུ་དེ་དགེ་བ། དེ་ནས་མཐར་ཐུག་ན་ཆོས་དཀོན་མཆོག་ལམ་བདེན་དེ་ཆགས་བསྡད་ཡོད་རེད་ཟེར་དུས། དཔྱོད་པའི་སོ་སོར་རྟོག་པའི་ཤེས་རབ་ཀྱི་སྟོབས་ལྡན་ཡིན་དུས། དེ་ནས་ད་ལྟ་སྡུག་བསྔལ་བྱུང་བསྡད་པ་དགའ་བ་སྐྱེ་དགོས་རེད། གང་ཡིན་ཟེར་ན་སྡུག་བསྔལ་ལ་བརྟེན་ནས་ངེས་འབྱུང་གི་བློ་སྐྱེ་ཐུབ་ཀྱི་ཡོད་རེད། ད་དེ་ནས་མར་ཀློག་གིན་ད། དང་པོ་སྲིད་པ་ལ་ངེས་པར་འབྱུང་བའི་བསམ་པ་བསྐྱེད་པ་དེ་ལ། མདོར་བསྡུས་ན་བཤད་པས་ན། སྡུག་བསྔལ་དེ་ལ་བརྟེན་ནས་སྲིད་པ་འཁོར་བ་ལས་ངེས་པར་འབྱུང་བའི་ངེས་འབྱུང་གི་བློ། དེ་ནས་ལས་རྒྱུ་འབྲས་ཕྱིན་ཅི་མ་ལོག་པར་སྟོན་པའི་སངས་རྒྱས་དཀོན་མཆོག་དེ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་རྣམ་པར་དག་པ་སྐྱེ་ཡག་དེ་ནས་སྡུག་བསྔལ་བྱུང་བ་ལ་བརྟེན་ནས་ང་ཞེ་པོ་ཅིག་ཡིན་བསམ་པ་ཅིག་ཡོད་རེད་བ། སོ་སོ་ལ་སྡུག་བསྔལ་མ་བྱུང་ན་ང་ཚོ་སྐྱིད་པོ་ཡོད་པའི་སྐབས་ལ་དྲེགས་པ་སླེབས་ཀྱི་འདུག་ང་རྒྱལ་སླེབས་ཀྱི་འདུག་ང་སྐྱིད་ཤག་ཡིན། ང་བདེ་པོ་ཡིན། ང་གཅིག་ཡིན་གཉིས་ཡིན་བྱས། དཔལ་འབྱོར་ཡོད་ནས་དཔལ་འབྱོར་ཡོད་པའི་སྐབས་ལ་སོ་སོ་ལུས་བདེ་པོ་ཅིག་ཡོད་པ་ཡིན་ན། ཞེ་པོ་ཅིག་ཡང་ཁེངས་བྱས་ནས་ང་མ་གཏོགས་མེད་བསམ་པའི་རྒྱགས་པ་ཅིག་སླེབས་ཀྱི་རེད་བ། དྲེགས་པ་རྒྱགས་པ་ཟེར་ནས་ང་རྒྱལ་ཅིག་སླེབས་ཀྱི་རེད་བ། ད་སོ་སོ་ལུས་ལ་ཡང་ནད་ན་ཚ་ཅིག་བརྡུངས་པ་ཡིན་ན་ང་རྒྱལ་དེ་གཞོམ་འགྲོ་ཡ། དེ་མིན་དམའ་ས་དམའ་པོ་འདྲ་པོ་ཆགས་འགྲོ་གི་རེད་བ། སྡུག་བསྔལ་འདི་གིས་བྱས་ཙང་ད་སྡུག་བསྔལ་འདི་གི་རྐྱེན་ལ་ སོ་སོ་སེམས་ཕར་བསྡད་པའི་སྐབས་ལ་མར་གཞོམ་ཡ་དེ་སྡུག་བསྔལ་གྱི་རྐྱེན་བྱེད་ཀྱི་ཡོད་རེད། ང་རྒྱལ་གཞོམ་ཡ། དེ་ནས་སྡིག་པ་ལ་འཛེམ་ཡ་ཡོང་གི་རེད་བ། ད་སྡུག་བསྔལ་དེ་རྒྱུ་སྡིག་པ་ལ་བརྟེན་ནས་ཡོང་གི་ཡོད་དུས་སྡིག་པ་སྤང་དགོས་ཀྱི་འདུག་བསམ་པ་འཛེམ་ཡ། དེ་ནས་དེ་ལ་བརྟེན་ནས་དགེ་བ་དེ་གིས་བདེ་བ་སྒྲུབ་ཐུབ་ཀྱི་འདུག་བསམ་དགེ་བ་སྒྲུབ་ཡ་ལ་དགའ་བ་སླེབས་ཡ། དེ་ནས་སེམས་ཅན་གཞན་ལ་བརྩེ་བ་སླེབས་ཡ། ད་སེམས་ཅན་དེ་ཚོ་ཡང་ལས་དང་ཉོན་མོངས་ཀྱི་གཞན་དབང་དུ་འགྲོ་སྡོད་མཁན་ཡིན་དུས་བདེ་བ་འདོད་ཀྱི་ཡོད་རེད་ཅེས་སྡུག་བསྔལ་འདོད་ཀྱི་ཡོད་མ་རེད། ཡིན་ན་ཡང་འདོད་ཀྱང་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་གྱིས་ཕོངས། ག་རེ་ཟེར། བདེ་བས་ཕོངས། མི་འདོད་པ་སྡུག་བསྔལ་རེད་ཅེས་སྡུག་བསྔལ་གྱིས་མནར་སྙིང་རྗེ་བསམ་པའི་སྙིང་རྗེ་སླེབས་ཡ་དེ་འདྲ་ཡོང་གི་རེད། སྡེ་ཚན་དྲུག་ད་སྡེ་ཚན་དྲུག་པོ་དེ་རིམ་པ་བཞིན་མར་ཞུས་པས་ན། དང་པོ་ནི་ཟེར། དེ་ལ་དང་པོ་ནི་ལས་དང་ཉོན་མོངས་པའི་དབང་གིས་ཇི་སྲིད་འཁོར་བར་འཁྱམས་པ་དེ་སྲིད་དུ་དེ་དང་དེ་འདྲ་བའི་སྡུག་བསྔལ་གྱིས་གནོད་པར་འགྱུར་བ་ཁོ་ན་ཡིན་པས་ཉེ་བར་ལེན་པའི་ཕུང་པོ་ཉིང་མཚམས་སྦྱོར་བ་ཞི་བ་བདག་གིས་ཐོབ་པར་བྱའོ། བྱས་ཙང་ད། རྗེ་གི་གསུང་ཡག་དེ། རྗེ་རིན་པོ་ཆེ་གསུང་ཡག་དེ། བྱས་ཙང་ལས་དང་ཉོན་མོངས་པའི་དབང་གིས་སྲིད་པ་འཁོར་བ་ལ་ཉིང་མཚམས་སྦྱར་གྱི་ཡོད་རེད། སྐྱེ་བ་ཤི་སྐྱེ་ཤི་སྐྱེ་ཤི་རེད་བ། ཡང་བསྐྱར་སྐྱེ་ཤི། དེ་སྐྱེ་བ་ཕྱི་མ་ལ་མར་སྐྱེ། དེ་འདྲ་བྱས་ནས་ད་དེ་དེ་སྲིད་དུ་སྡུག་བསྔལ་གྱི་གནོད་པ་ཁོ་ན་རེད་མ་གཏོགས། སྲིད་པ་འཁོར་བ་ནང་ལ་སྡུག་བསྔལ་ལས་གྲོལ་བ་ཅིག་ཡོད་མ་རེད་ད། རེད་བ། རེད་བ། སྡུག་བསྔལ་ཟམ་མ་ཆད་པ་ཡོང་བསྡད་ཡ་ཅིག་ཡོང་གི་ཡོད་རེད། འགྱུར་བ་ཁོ་ན་ཡིན་པས། ད་ཉེ་བར་ལེན་པའི་ཕུང་པོ། ཉེ་བར་ལེན་པའི་ཕུང་པོ་ཟེར་དུས་ད་ལྟའི་ཕུང་པོ་ལྔ་པོ་དེ་རེད་རོ། དེ་གི་ད་གཙོ་བོ་དེ་རྣམ་ཤེས་ཀྱི་ཕུང་པོ། ཉེ་བར་ལེན་པའི་རྣམ་ཤེས་ཀྱི་ཕུང་པོ་བྱེད་རོ། དེ་གི་སྐྱེ་བ་ཕྱི་མ་ལ་ཉིང་མཚམས་སྦྱོར་བ་བྱེད་རོ། ཉིང་མཚམས་སྦྱོར་བ་ཟེར་དུས་ལས་དང་ཉོན་མོངས་པའི་དབང་གིས་ཕ་མའི་གི་ད་མངལ་སྐྱེས་དབང་དུ་བྱས་པས་ན་ཕ་མའི་མངལ་ལ་ཞུགས་ཡ་དེ་རྣམ་ཤེས་ཞུགས་ཀྱི་ཡོད་རེད་བ། རྣམ་ཤེས་ཞུགས་ཡ་དེ་བཀག་པ། སྐྱེ་བ་བཀག་ཡ་དེ་རེད། རེད་བ། སྐྱེ་བ་ཕྱི་མ་ལ་འཁོར་བ་ལ་སྐྱེ་བ་བཀག་ཡ་དེ་ངས་བྱེད་ཀྱི་ཡིན་བྱས་ནས་རོ། འཁོར་བ་ལ་སྐྱེ་བ་བཀག་པའི་ཞི་བ་མྱང་འདས་ཐར་པ་ཟེར་ཡ་དེ་ངས་ཐོབ་པ་བྱེད་ཀྱི་ཡིན་ཟེར་དུས་ད། དེ་དང་པོ་དེ་རེད། སྡེ་ཚན་དང་པོ་དེ། སྡེ་ཚན་དང་པོ་དེ་སྲིད་པ་ལ་ངེས་པར་འབྱུང་བའི་བསམ་པ་སྐྱེས་པ་ཟེར་དུས་གཞི་སྡུག་བསྔལ་དེ་ལ་བརྟེན་ནས་བསམ་བློ་དེ་འཁོར་ཐུབ་ཀྱི་ཡོད་རེད་ད། སྡུག་བསྔལ་ལ་བརྟེན་ནས། ག་རེ་ཟེར། སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་པ་བྱས། དཔྱད་པ་བྱས་པ་ལ་བརྟེན་ནས། འོ་ད། བདེ་བ་དང་སྡུག་བསྔལ་གཉིས་པོ་དེ་རྒྱུ་ག་རེ་ཡིན་པ་དེ་ཚོ་བསམ་བློ་བཏང་ཡོང་དུས་ག་ལ། དེ་ནས་བདེ་བའི་རྒྱུ་དེ་དགེ་བ། མི་དགེ་ག་རེ་ཟེར། སྡུག་བསྔལ་གྱི་རྒྱུ་དེ་མི་དགེ་བ་ཡིན་པ། ད་མི་དགེ་བ་མ་ཟད་པའི་རིང་དེ་ལ་དེ་ནས་སྲིད་པ་འཁོར་བ་འཁྱམས་འགྲོ་གི་ཡོད་པ། སྲིད་པ་འཁོར་བ་འཁྱམས་པའི་སྐབས་ལ་སྡུག་བསྔལ་དུས་ནམ་ཡང་རྫོགས་མཐའ་མེད་པ་ཅིག་རེད། ད་སྲིད་པ་འཁོར་བ་སྐྱེ་བ་དེ་བཀག་དགོས་ཀྱི་འདུག་བསམ་པ་དེ་ནི་དང་པོ་དེ་བྱས། གཞི་སྡུག་བསྔལ་ལ་བརྟེན་ནས་ངེས་འབྱུང་སྐྱེ་སྟངས་དེ་བྱས། ད་གཞི་སྡུག་བསྔལ་ལ་བརྟེན་ནས་སྐྱབས་བསྟེན་ཡ་དེ། སྐྱབས་འགྲོ་བྱེད་ཡ་དེ། རེད་བ། ད་སྤྱིར་བཏང་ང་ཚོ་འཇིག་རྟེན་ནང་ལོགས་ལ་སྐྱབས་ཟེར་དུས་ག་ལ་ཅིག་གི་དཔལ་འབྱོར་ཡོད་དེ་ཉིད་ལ་སྐྱབས་བསྟེན་ཡ་ཡོད་རེད། དཔོན་པོ་དབང་ཡོད་དེ་ཉིད་དེ་ལ་སྐྱབས་འགྲོ་ཡ་ཡོད་རེད། དེ་མ་ཡིན་པ་ང་ཚོ་སྐྱེ་བ་བརྒྱུད་ནས་ད་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། ད་སྐྱེ་བ་བརྒྱུད་ནས་སྡུག་བསྔལ་གྱི་རྒྱུ་ག་རེ་ཡིན་པ། བདེ་བའི་རྒྱུ་ག་རེ་ཡིན་པ་དེ་ཚོ་སྟོན་མཁན་དེ་སུ་རེད། སངས་རྒྱས་དཀོན་མཆོག་རེད། རྒྱལ་བ་ཤཱཀྱ་ཐུབ་པ་ཆགས་བསྡད་ཡོད་རེད། ད་རྒྱལ་བ་ཤཱཀྱ་ཐུབ་པ་དེ་རྦད་དེ་ངེད་ཀྱི་གཏན་གྱི་འདུན་མ་སྟོན་མཁན་གྱི་སྐྱབས་སྟོན་པ་བླ་ན་མེད་པ་ཡིན་བསམ་པ་སྐྱབས་འགྲོ་སླེབས་ཡ་དེ་གཞི་སྡུག་བསྔལ་ལ་བརྟེན་ནས་ཡོང་གི་ཡོད་རེད། ད་གཞི་སྡུག་བསྔལ་ལ་བརྟེན་ནས་དེ་ནས་སངས་རྒྱས་ཀྱི་ལས་རྒྱུ་འབྲས་སྟོན་ཤེས་པའི་ལས་རྒྱུ་འབྲས་ཇི་མ་ཇི་བཞིན་སྟོན་མཁན་གྱི་སྟོན་པ་ལ་ཡང་སྙིང་ཁོང་རུས་པའི་གཏིང་ནས་རེ་བ་འཁྱེར་ཡ་དེ་ཡོང་གི་རེད། རེ་བ་སྟོན་ཡ་དེ་ཡོང་གི་རེད། གཉིས་པ་དེ་ཡིན་ས། གཉིས་པ་ནི་སྲིད་པའི་འཇིགས་པ་ལན་རེ་རེ་དང་ལན་རེ་རེ་དང་གཉིས་གཉིས་ཙམ་མ་ཡིན་པ། གཏིང་མཐའ་མེད་པར་ཁྱབ་ནས་འཇིགས་པ་དེ་ལྟ་བུ་སྡུག་བསྔལ་ལས་སྐྱོབ་པ་ནི་བསླུ་བ་མེད་པའི་དཀོན་མཆོག་གསུམ་ཉག་གཅིག་ཏུ་ཟད་པས། དེའི་ཕྱིར་སྐྱེ་བ་ཐམས་ཅད་དུས་ཅི་ལ་ཐུག་ཀྱང་དཀོན་མཆོག་གསུམ་གཏང་བར་མི་བྱའོ་སྙམ་དུ་ངེས་པར་བྱས་ནས་སྐྱབས་སུ་འགྲོ་བ་ལ་བརྩོན་པ། རེད་བ། ད་རྩ་བ་ན་འདུག་བ། ང་རང་ཚོ་འཁོར་བ་ལ་འཁྱམས་པའི་སྐབས་ལ་འཇིགས་པ་རེ་རེ་དང་གཉིས་རེ་ཙམ་མ་རེད། རྒྱུན་མ་ཆད་པ། གཏིང་མཐའ་མེད་པ། གཏིང་མཐའ་མེད་པ་ཟེར་དུས། ད་འཁོར་བ་ལ་ཡང་སྲིད་པ་འཁོར་བའི་ནང་ལོགས་ལ་འཇིགས་པ་རེ་ལན་གཅིག་མ་གཏོགས་ང་འཇིགས་པ་གཅིག་བྱུང་མ་མྱོང་། དཔེར་ན་ང་རང་ཚོ་མི་ཚེ་སྐྱེས་ནས་ད་ལྟའི་བར་དུ་ལ་ཡང་སྡུག་བསྔལ་ག་ཚོད་བྱུང་ཡོད་རེད་ཡ། སྡུག་བསྔལ་གཅིག་མ་གཏོགས་བྱུང་མ་སོང་། མ་སྐྱིད་པ་གཅིག་མ་གཏོགས་བྱུང་མ་སོང་། དེ་འདྲས་མི་འདུག་བ། ཨ་ལས། འཇིགས་པ་དེ་མ་སྐྱིད་པ་ཟེར་ཡ་དེ་ཞོགས་པ་ཡར་ལངས་ཡོང་དུས་དགོང་དག་མ་ཉལ་བར་དུ་ད་ཕལ་ཆེར་ཡོད་རེད་ད། མ་སྐྱིད་པ་ཅིག་ཡོད་རེད། ང་དེ་རིང་དཔེ་ཡར་ལངས་པ་ནས་མར་མ་ཉལ་བར་དུ་སྐྱིད་པོ་སྐྱིད་རྐྱང་ཡིན་ཟེར་ཡ་ཅིག་ཡོད་རེད། ཁག་པོ་རེད། རེད་བ། དེ་ཡོང་བ་ལ་དཔེ་དེ་ག་རེ་ཟེར་བ་རེད་ད། གཞན་གཅེས་འཛིན་གྱི་བློ་ལ་སོགས་པ་ད་དེ་འདྲའི་གི་ཉམས་ལེན་ཡོད་དུ་ཉིད་ཅིག་ཡིན་ན་མ་གཏོགས་གཞན་སེམས་ཅན་ཐ་མལ་པ་ལ་ཞོགས་པ་ཡར་ལངས་པ་ནས་དགོང་དག་མ་ཉལ་བར་དེའི་བར་དུ་ལ་མ་སྐྱིད་པ་ཅིག་ཡོད་པ་ཐག་ཆོད་རེད་ད། མ་སྐྱིད་པ་དུ་མ་ཅིག་ཡོད་རེད་བ། དེ་འདྲ་ཡོད་པ་ཡིན་ཙང་ལན་རེ་ཙམ་མ་ཡིན་པ་གཉིས་རེ་ཙམ་མ་ཡིན་པ་འཁོར་བ་གཏིང་མཐའ་མེད་པ་འཁྱམས་ནས། སྔ་མ་ཡིན་ན་ཡང་འཁོར་བ་དཔེ་དེ་གཏིང་ཟེར་དུས་ག་ལ། གཏིང་མཐའ་མེད་པ་ཟེར་དུས་ག་ལ་དམྱལ་བ་མནར་མེད་བར་དུ་འགྲོ་ཡོད་རེད་ང་ཚོ། རེད་བ། དམྱལ་བ་མནར་མེད་བར་དུ་ཕྱིན་བྱས་ནས་སྡུག་བསྔལ་དཔེ་དེ་རྒྱུན་མ་ཆད་པ་ཅིག་མྱོང་བྱས་ནས་ཡོང་གི་ཡོད་རེད། འཇིགས་པ་ད་ལྟ་བུ་ད་དེ་འདྲ་བའི་གི་དམྱལ་བའི་སྡུག་བསྔལ་དང་ཡི་དྭགས་ཀྱི་སྡུག་བསྔལ་དང་དུད་འགྲོའི་སྡུག་བསྔལ་དང་ད་མི་ཡི་སྡུག་བསྔལ་དང་ལྷ་ཡི་སྡུག་བསྔལ་དང་དེ་ཚོའི་སྡུག་བསྔལ་དེ་དག་ལ་ཡང་གྲོལ་བ་ལ་སྐྱོབ་མཁན་དེ་སུ་རེད་ཟེར་ན། སྐྱོབ་པ་བྱེད་མཁན་ནུས་པ་དེ་སུ་རེད་ཟེར་ན། བསླུ་བ་མེད་མཁན་དེ་ནུས་པ་སུ་རེད་ཟེར་ན། དཀོན་མཆོག་གསུམ་དེ་མཐའ་གཅིག་ཏུ་ངེས་པ་རེད། རེད་བ། དཀོན་མཆོག་གསུམ། དཀོན་མཆོག་གསུམ་ཟེར་དུས་ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སངས་རྒྱས་དཀོན་མཆོག་ཟེར་དུས་ག་རེ། ད་དེ་ལས་རྒྱུ་འབྲས་རེད། རེད་བ། སྡུག་བསྔལ་དེ་ཚོ་འབྲས་བུ་རེད། དེའི་རྒྱུ་མི་དགེ་བ་རེད། བདེ་བ་དེ་འབྲས་བུ་རེད། དེའི་རྒྱུ་དགེ་བ་རེད། དེ་འདྲའི་བླ་ན་མེད་པ་སྟོན་མཁན་དེ་བཅོམ་ལྡན་འདས་ཆགས་ཀྱི་ཡོད་རེད་བ། ད་དེ་སྟོན་པ་ལ་བརྟེན་ནས་ང་རང་ཚོ་ད་ལྟ་མི་ཕལ་པ་སྐད་ཆ་བཤད་པ་ཡིན་ན་ཆོས་དཀོན་མཆོག་ལབ་དུས་ག་ལ། སྤྱིར་བཏང་ཆོས་དཀོན་མཆོག་ཟེར་དུས་ག་ལ་གནས་རིམ་མཐོ་པོ་ཅིག་རེད། ས་ལམ་ཞུགས་པའི་གི་འཕགས་པའི་རྒྱུད་ཀྱི་ད་ཆོས་སྒོམ་ལམ་གཉིས་པོ་དེ་ཆགས་ཀྱི་ཡོད་རེད་བ། ད་ད་ལྟ་ང་རང་ཚོ་མི་ཕལ་པ་ལ་ཆོས་དཀོན་མཆོག་ལབ་དུས་སངས་རྒྱས་ཀྱིས་ལས་རྒྱུ་འབྲས་ཕྱིན་ཅི་མ་ལོག་པ་གསུངས་ཡོང་དུས་དགེ་བ་སྒྲུབ་པ་ལ་བརྟེན་ནས་བདེ་བ་ཡོང་གི་རེད། སྡིག་པ་སྒྲུབ་པ་ལ་བརྟེན་ནས་སྡུག་བསྔལ་ཡོང་གི་རེད་ལབ་ཡོང་དུས་ག་ལ་སངས་རྒྱས་གསུངས་ཡོང་དུས་ང་ཚོས་ཀྱི་དགེ་བ་སྣ་གཅིག་སྒྲུབ་པ་དེ་ཆོས་དཀོན་མཆོག་ཆགས་ཀྱི་ཡོད་རེད། ཆོས་དཀོན་མཆོག་གི་དུས་འདྲ་བོ་ཚབ་འདྲ་བོ་དེ་ཡོང་གི་རེད། དགེ་བ་སྒྲུབ་པ་ལ་བརྟེན་ནས་ང་ཚོ་ཞི་བདེ་བསྐྲུན་གྱི་ཡོད་རེད། སེམས་སྐྱིད་པོ་ཡོང་གི་ཡོད་རེད། རེད་བ། དེ་ནས་དགེ་བ་བརྒྱུད་ནས་ང་ཚོ་ལ་བདེ་བའི་གི་ལུས་རྟེན་ཅིག་ཐོབ་ཀྱི་ཡོད་རེད་བ། ག་ས་བདེ་བ་སྐྱེ་མཁན་ཅིག་ལུས་རྟེན་ཅིག་ཐོབ་ཀྱི་ཡོད་རེད། དེ་ཚོ་གང་ག་ལོ་རྒྱུ་དགེ་བ་རེད་བ། དེ་ལ་ཡང་ཆོས་དཀོན་མཆོག་རེད་བ། ད་དགེ་བ་དེ་དུས་ནམ་ཡང་བཏང་གི་མེད། རེད་བ། དེ་ནས་དགེ་འདུན་དཀོན་མཆོག་ལབ་དུས་ད་ནས་དགེ་འདུན་དཀོན་མཆོག་ཟེར་གནས་རིམ་མཐོ་པོ་བྱས་ན་འཕགས་པའི་གང་ཟག་རེད་བ། ད་ལྟ་འཇིག་རྟེན་ང་རང་ཚོ་མི་ཕལ་པ་སྐད་ཆ་ཡིན་ན་མི་ཕལ་དེ་ཆོས་སྒྲུབ་མཁན་ཅིག་ཡོད་རེད་བ། ཁ་འདོན་དགེ་སྦྱོར་ཡག་པོ་བྱེད་མཁན། མི་ལ་ཕན་ཐོགས་བྱེད་མཁན། མི་ལ་ཕན་བདེ་བསྐྲུན་མཁན་དེ་འདྲ་ཡོང་གི་རེད་བ། དུས་ཚོད་མི་དགོས་ལྟ་ས་ཡོད་རེད་བ། ཨོ་དེ་མི་དེ་ཡག་པོ་ཞེ་དྲག་འདུག་རེད་བ། དགེ་བ་སྒྲུབ་དགོས་འདུག་སྦྱིན་པ་གཏང་དགོས་འདུག་རེད་བ། བཟོད་པ་སྒོམ་དགོས་འདུག་ཟེར་ཡ་སོགས་ད་དེ་འདྲ་ཡོད་རེད་བ། ཨོ་དེ་ཚོ་ལ་མིག་དཔེ་བལྟས་ནས་ང་རང་ཡང་དེ་འདྲ་བྱེད་ཡ་ཅིག་ཡོད་རེད་བ། ང་རང་ཡང་དེ་འདྲ་བྱེད་དགོས་བསམ་པ་དེ་ད་ཆོས་བྱེད་མཁན་དེ་ལ་ལྟོས་ཏེ་མིག་དཔེ་བལྟས་ནས་ང་ཚོ་ཡག་པོ་བྱེད་ཡ། དེ་སངས་རྒྱས་ཀྱིས་ལས་རྒྱུ་འབྲས་ཕྱིན་ཅི་མ་ལོག་པ་གསུངས་པ་དེ་ལ་བརྟེན་ནས་ང་ཚོ་ལས་འབྲས་ཕྱིན་ཅི་མ་ལོག་པ་གསུང་ཡ་དེ་ཆོས་དཀོན་མཆོག་ཆགས་བསྡད་ཡོད་རེད། བྱས་ཙང་ད་ང་ཚོ་འཇིགས་པ་དེ་ཚོ་ལས་སྐྱོབ་ཡ་ལ་ཡང་ད་དཀོན་མཆོག་གསུམ་པོ་ཉག་གཅིག་རེད། རེད་བ། སྐྱབས་ཡུལ་དཀོན་མཆོག་གསུམ་པོ་ཉག་གཅིག་ཆགས་བསྡད་ཡོད་རེད། སྐྱབས་ཡུལ་དཀོན་མཆོག་གསུམ་པོ་ཉག་གཅིག་ཆགས་ཡིན་དུས་དེའི་ཕྱིར་སྐྱེ་བ་ཐམས་ཅད་དུ་དཀོན་མཆོག་གསུམ་བཏང་གི་མེད་བསམ་པ་ཅིག་རེད་བ། དཀོན་མཆོག་གསུམ་ངས་སྐྱེ་བ་ནས་སྐྱེ་བ་ལ་ཡང་ད་དཀོན་མཆོག་གསུམ་དེ་ལ་རེ་བ་བརྒྱབ་བྱས་ནས་སངས་རྒྱས་དཀོན་མཆོག་དེ་སྐྱབས་སྟོན་པ་པོ་རེ་བ་བརྒྱབ། ཆོས་དཀོན་མཆོག་ང་རང་གིས་སྒྲུབ་ཡག་གི་དགེ་བའི་གི་བློ་སྣ་གཅིག་ཡིན་ན་ཡང་དེ་ང་རང་གི་ཆོས་དཀོན་མཆོག་རེད། ང་རང་བདེ་སྐྱིད་སྒྲུབ་མཁན་དེ། དེ་ཡང་དུས་ནམ་ཡང་བཏང་གི་མེད། དགེ་བ་སྒྲུབ་ཀྱི་ཡིན། དེ་འདྲའི་གི་ད་ཆོས་དགེ་བ་སྣ་གཅིག་སྒྲུབ་མཁན་གྱི་མི་གཞན་པ་དེ་ཚོ་ལ་ངས་མིག་དཔེ་བལྟ་བྱས་ནས་ངས་ཁོང་ཚོ་ལ་བལྟས་ནས་ངས་ཆོས་སྒྲུབ་ཀྱི་ཡིན་བྱས་ནས་ད་སྐྱེ་བ་ནས་སྐྱེ་བ་ཐམས་ཅད་དུ་དཀོན་མཆོག་གསུམ་བཏང་གི་མེད་ཟེར་སྐྱབས་འགྲོ་བྱེད་ཡ་དེ་གཞི་སྡུག་བསྔལ་ལ་བརྟེན་ནས་ཡོང་གི་ཡོད་རེད། རེད་བ། སྐྱབས་འགྲོ་བྱེད་ཡ་གཉིས་པ་དེ། དེ་ནས་གསུམ་པ་དེ་ད་དྲེགས་པ་འཇོམས་ཡ་དེ། ང་རྒྱལ་འཇོམས་ཡ་དེ། ང་རྒྱལ་འཇོམས་ཡ་དེ་ག་རེ་ཡོང་གི་རེད་ཟེར་ན། ད་དེ་གསུམ་པ། རང་ལ་དམིགས་པའི་ང་རྒྱལ་དང་དེ་ཡིས་དྲངས་པའི་གཞན་ལ་ཁྱད་དུ་གསོད་པ་ནི། དགེ་བ་དུ་མ་འཇིག་པ་དང་ཉེས་སྤྱོད་དུ་མའི་རྟེན་ཡིན་པས་གནོད་པ་དུ་མའི་སྒོ་ཡིན་ན། བདག་སྡུག་བསྔལ་བ་འདིས་ཁེངས་པ་ལྡོག་ཅིང་ཡིད་འབྱུང་བའི་གནས་སུ་མཐོང་བར་གྱུར་པའི་ཕྱིར་ང་རྒྱལ་ཟད་པར་བྱའོ་སྙམ་དུ་བསམ་མོ། ད་ལྟར་བ། ད། ང་རྒྱལ་ལབ་དུས་ག་ལ་རང་ལ་དམིགས་པའི་ང་རྒྱལ་ཟེར། ང་སོ་སོ་ལ་དམིགས་དུས་ང་ཞེ་པོ་ཅིག་ཡིན་བསམ་པ་རེད་བ། ང་ད་ཅིག་གི་ཕྱི་གི་དཔལ་འབྱོར་དང་ནང་གི་ཡོན་ཏན་དང་གང་གི་ཐོག་ནས་ང་ཡག་པོ་ཅིག་ཡོད་བསམ་པ་སེམས་ཁེངས་ནས་ང་རྒྱལ་འགྲོ་ཡ་འདུག་བ། ང་རྒྱལ། དེ་ནས་གཞན་ལ་རང་ལ་ལྟོས་ཏེ་སེམས་མཐོ་པོ་དེ་འདྲ་ཡོད་དུས་གཞན་ཡང་གཞན་ལ་ཁྱད་གསོད་བྱེད་ཡ། ཁོ་ཚོ་གང་ཡང་ཤེས་ཀྱི་མ་རེད། ཁོ་ཚོ་ལ་དཔལ་འབྱོར་ཡོད་མ་རེད། ཁོ་ཚོ་ལ་ཐོབ་ཐང་ཡོད་མ་རེད་ཟེར་ནས་གཞན་ཁྱད་གསོད་བྱེད་ཡ་ཅིག་འདུག་བ། དེ་ཚོ་གང་ག་ལོ་ང་རྒྱལ་དེ་ང་རྒྱལ་ཆགས་བསྡད་ཡོད་རེད། ད་ང་རྒྱལ་དེ་དགེ་བ་དུ་མ་མར་འགྲིབ་འགྲོ་ཡ་འཇིག་འགྲོ་ཡ་ཅིག་དགེ་བ་རང་རྒྱུད་ལ་བསོད་ནམས་དགེ་བའི་ལས་བསགས་ཤེས་པ་བྱས་ནས་ཕར་འཇིག་པ་བྱེད་ཡ། རེད་བ། དེ་ནས་ང་རྒྱལ་ལ་བརྟེན་ནས་ཉེས་པ་མང་པོ་བསགས་ཀྱི་ཡོད་རེད། ད་ང་རྒྱལ་དེ་ཉེས་པ་དུ་མའི་འབྱུང་གནས་འདྲ་བོ་བཞག་འདུག་བ། དེ་འབྱུང་གནས་འདྲ་བོ་བཞག་གི་ཡོད་རེད། ང་རྒྱལ་ལ་བརྟེན་ནས་རང་གི་བླ་མ་ཡིན་ན་ཡང་མ་གུས་པ་བྱེད་ཡ་དེ་འདྲ་ཡོང་གི་ཡོད་རེད། ང་རྒྱལ་སླེབས་ཡིན་ན་རང་གི་རྩ་བའི་བླ་མ་རང་ཉིད་ལ་སྒོ་ཀུན་ནས་ད་ཆོས་བསླབས་ནས་རྦད་དེ་སོ་སོ་རང་མགོ་སྟོན་མཁན་གྱི་བླ་མ་དེ་ལ་ཡང་མ་གུས་པ་བྱེད་ཡ་དེ་འདྲ་ཡོང་པའི་ལོ་རྒྱུས་འདུག་བ། ང་རྒྱལ་བྱས་ཙང་ཉེས་པ་དུ་མའི་གི་རྟེན་རེད། དེ་འདྲ་ཡིན་པ་ཡིན་ཙང་ད་ད་ལྟ་ང་རང་ལ་སྡུག་བསྔལ་བྱུང་བསྡད་པ་འདི་ཉིད་ཀྱིས་ངས་ང་རྒྱལ་བཅག་གི་ཡིན། ད་ང་ཞེ་པོ་ཡིན་བསམ་ང་གང་རེད་མི་འདུག་རེད་བ། ང་ལ་ཐུག་ས་གང་མི་འདུག་རེད་བ། རྐྱེན་ཏོག་ཙམ་བྱུང་སོང་ང་ཚོ་ལུས་ལ་ན་གི་འདུག་ད་གང་མཁྲེགས་པོ་ས་གང་རེད་མི་འདུག་བསམ་པ། ང་ཞེ་པོ་ཡིན་ཡ་གང་རེད་མི་འདུག་བསམ་པའི་ང་རྒྱལ་དེ་འཇོམས་པ་བྱེད་དགོས་སྙམ་པ་དེ་ད་གི་སྡུག་བསྔལ་ལ་བརྟེན་ནས་ཡོང་གི་ཡོད་རེད། རེད་བ། དེའི་ཕྱིར། དེ་ནས་བཞི་པ། སྡིག་པ་ལ་འཛེམ་ཡ་དེ། རེད་བ། སྡུག་བསྔལ་བྱུང་ནས། སྡུག་བསྔལ་བྱུང་ཡོང་དུས་ག་ལ་སྡུག་བསྔལ་དང་དུ་བླངས་བཟོད་པ་སྒོམ། ད་སྡུག་བསྔལ་དེ་ག་ནས་ཡོང་བ་རེད། དཔྱད་པ་བྱས་ཡོང་དུས་སྡིག་པ་ལ་བརྟེན་ཡོང་གི་རེད། ད་ངས་སྡིག་པ་མི་བསགས། ད་ནས་བཟུང་སྡིག་པ་བསགས་ཀྱི་མེད། རེད་བ། སྡིག་པ་བསགས་པ་ལ་བརྟེན་ནས་འབྱུང་འགྱུར་ལ་སྡུག་བསྔལ་ཡོང་གི་འདུག་སྔ་མའི་གི་སྡིག་པ་བསགས་པ་ལ་བརྟེན་ནས་ང་རང་དང་དེ་ལ་སྡུག་བསྔལ་ཡོང་གི་འདུག་ད་དེ་སྡིག་པ་བསགས་ཀྱི་མེད་གསུང་ཡ་དེ་བཞི་པ་དེ་རེད། སྡུག་བསྔལ་འདི་ལྟ་བུ་ནི་གདུང་བ་ཆེན་པོ་སྐྱེད་པར་བྱེད་པ་ན། གང་དག་དེ་མི་འདོད་པ་དེ་དག་གིས་དེའི་རྒྱུ་སྡིག་པ་མི་དགེ་བ་སྤང་བར་བྱའོ་སྙམ་ནས་སྔ་མའི་ཉེས་ལྟུང་ལ་དམིགས་ནས་སྟོབས་བཞིས་བཤགས། སྔ་མའི་ཉེས་ལྟུང་ལ་དམིགས་ནས་སྟོབས་བཞིས་བདག་ཉིད་དུ་སྦྱོང་བ་དང་ཕྱི་མ་འཕྲོ་གཅོད་པར་འབད་པར་བྱའོ། ད་ལྟར་བ། ད་ལྟ་སྡུག་བསྔལ་དེ་གིས་ག་རེ་བྱེད་དགོས་རེད་ཟེར་ན། ང་སྐྱེ་བ་སྔ་མ་གི་ལས་ངན་པ་བྱས་པའི་འབྲས་བུ་དེ་སྡུག་བསྔལ་རེད། ད་ལྟའི་ལུས་ལ་སྨིན་གྱི་ཡོད་རེད། སྡུག་བསྔལ་དེ་གི་རྒྱུ་བྱས་ན་ང་ཚོ་ལ་སྨིན་ཡོད་རེད། དེ་ཡིན་དུས་ད་ངས་སྡུག་བསྔལ་གྱི་རྒྱུ་དེ་སྡིག་པ་བསགས་ཀྱི་མེད། མ་བསགས་པས་མ་ཟད་སྐྱེ་བ་མང་པོ་ཅིག་ལ་བསགས་བཞག་པའི་གི་སྡིག་པ་དག་ལྷག་ཡོད་རེད། ང་ཚོ་སྡིག་པ་དག་ཡོད་མ་རེད། ད་ལྟ་སྐྱེ་བ་མང་པོ་ཅིག་སྐྱེ་བ་གྲངས་ཀ་མེད་པ་ཅིག་བླངས་ཡོང་དུས་སྒང་ལ་སྡིག་པ་སྟོབས་ཆེན་པོ་ཞེ་པོ་དེ་འདྲ་བསགས་བཞག་ད་ལྟ་ང་ཚོ་རྒྱུད་ལ་ལུས་བསྡད་ཡོད་རེད། ལུས་བསྡད་པ་དེ་ད་གཉེན་པོ་སྟོབས་བཞི་ཟེར་དུས་སྒང་ལ་ལྟུང་བཤགས་ཀྱི་ཐོག་ནས་དེ་ནས་གཉེན་པོ་སྟོབས་བཞི་ཟེར་དུས་རྟེན་གྱི་སྟོབས། ཉེས་པ་སླར་ལྡོག་པའི་སྟོབས། རྣམ་པར་སུན་འབྱིན་པའི་སྟོབས། འོ། དེ་ནས་ག་རེ་ཟེར། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་བཞི་ཟེར། སྟོབས་བཞི་ཚང་བའི་སྒོ་ནས་སྔ་མའི་གི་ལས་ཀྱི་སྡིག་པ་དེ་ཕར་དག་པ་བྱས། ཕྱི་མ་ལ་ཡང་སྡུག་བསྔལ་དེ་འདྲ་མི་ཡོང་བ་ད་ལྟ་མ་གྲུབ། རེད་བ། སྔ་མའི་སྡིག་པ་དེ་ཕར་དག་ད་ལྟའི་ལུས་རྟེན་འདི་སྒང་ནས་སྡུག་བསྔལ་གྱི་རྒྱུ་དེ། ད་སྡུག་བསྔལ་གྱི་རྒྱུ་དེ་རྩ་བ་ཉིད་ནས་མ་བྱས་པ་དེ་ལ་འཕྲོ་བཅད་པ། དེ་འདྲས་བྱེད་ཀྱི་ཡིན་བསམ་པ་དེ་ད་གཞི་སྡུག་བསྔལ་ལ་བརྟེན་ནས་ཡོང་གི་ཡོད་རེད་རོ། དེའི་བསམ་པ། དེ་ནས་ལྔ་པ་དེ་དགེ་བ་ལ་དགའ་བ། ད་དགེ་བ་ལ་དགའ་བ་ལབ་དུས་བདེ་བའི་རྒྱུ་དེ་དགའ་བ་རེད། རེད་བ། ག་རེ་ཟ། བདེ་བའི་རྒྱུ་དེ་བདེ་བ་རེད། བདེ་བ་ལ་བརྟེན་ནས་བདེ་བ་ཡོང་གི་ཡོད་རེད། རེད་བ། དགེ་བ་ལ་བརྟེན་ནས་བདེ་བ་ཡོང་གི་ཡོད་རེད་བ། དགེ་བ་ལ་བརྟེན་ནས་གཏན་གྱི་བདེ་སྐྱིད་ཡང་ཡོང་གི་ཡོད་རེད། དེ་ཡིན་དུས་ག་ལ། བྱས་ཙང་ད་སྡུག་བསྔལ་གྱི་སྡིག་པ་བསགས་ནས་སྡུག་བསྔལ་ཡོང་གི་ཡོད་ན། དགེ་བ་བསགས་ནས་ད་བདེ་བ་ཡོང་གི་འདུག་ད་ངས་དགེ་བ་བསགས་ཡ་ལ་ཡག་པོ་བྱེད་བསམ་པའི་དགའ་བ་ལེན་ཡ་ཅིག་སྡུག་བསྔལ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་དུས་ག་ལ་སྡུག་བསྔལ་ལ་བརྟེན་ནས་ད་ག་རེ་ཟེར་བ་རེད། གཞི་སྡུག་བསྔལ་ལ་བརྟེན་ནས་ལེགས་ཉེས་དཔྱོད་པའི་ཤེས་རབ་འཕེལ་ནས། དེ་ནས་བསམ་བློ་འདི་འདྲའི་འཁོར་ཡོང་གི་ཡོད་རེད། ཡོན་ཏན་འདྲེན་ཐུབ་ཀྱི་ཡོད་རེད། ཤེས་རབ་ལ་བརྟེན་ནས་ལེགས་ཉེས་དཔྱོད་པའི་ཤེས་རབ་ལ་བརྟེན་ནས་ཡོན་ཏན་འདི་འདྲ་འདྲེན་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ལྔ་པ་ནི་སྡུག་བསྔལ་དེ་ལྟ་བུ་བྲལ་བའི་བདེ་བ་ནི་ཕན་འདོགས་པ་ཁོ་ན་ཡིན་ལ། དེའི་ཕྱིར་སྡུག་བསྔལ་ལོག་པའི་བདེ་བ་ལ་དགའ་ན་དེའི་རྒྱུ་དགེ་བ་ལ་འབད་པར་བྱའོ་སྙམ་ནས་རིགས་དུ་མ་ནས་གསོག་པའོ། ཏག་ཏག་རེད་བ། སྡུག་བསྔལ་བྲལ་བའི་བདེ་བ་ཟེར་ཡ་དེ་ང་ཕན་ཐོགས་པ་རེད། ང་ལ་ཕན་གྱི་འདུག་རེད་བ། སྡུག་བསྔལ་དང་བྲལ་བའི་བདེ་བ་ཟེར་ཡ་དེ་ང་ལ་ཕན་ཐོགས་ཀྱི་ཡོད་རེད། རེད་བ། ད་ཕན་ཐོགས་ཀྱི་ཡོད་པ་ཡིན་དུས། ད་དེ་ང་ལ་ཕན་ཐོགས་ཡོད་པ་ཡིན་དུས། དེའི་རྒྱུ་དེ་ག་རེ་རེད་ལབ་ཡོད་ན། དེའི་རྒྱུ་དེ་ག་རེ་རེད་ཟེར་ན། དེ་རེད། དགེ་བ་རེད། དགེ་བ་ལ་བརྟེན་ནས་ང་རང་ལ་ཕན་ཐོགས་པའི་བདེ་བ་དེ་ཡོང་གི་འདུག་དེ་ཡིན་དུས་ད་ངས་དུས་ནམ་ཡང་རིགས་པ་དུ་མའི་སྒོ་ནས་ཚོགས་བསགས་ཀྱི་ཡིན། བསོད་ནམས་བསགས་ཀྱི་ཡིན་བྱས་ནས་ད་བསམ་བློ་བཏང་ཡ་དེ། རྒྱུ་ད་ཅིག་རང་མདུན་ལ་དམིགས་བསྡད་ཡ་གི་འབྲས་བུ་སྡུག་བསྔལ་དེ་གི་རྐྱེན་བྱས་ནས་སོ་སོར་རྟོག་པའི་ཤེས་རབ་ཀྱིས་དྲངས་པའི་དེ་ནས་བསམ་བློ་དེ་འཁོར་གྱི་ཡོད་རེད། ད་དགེ་བ་བསགས་ཡ་ལ་བསམ་བློ་འཁོར་བ་གཅིག་བྱས། ད་དེ་དྲུག་པ་དེ་རེད། ལྔ་པ་དེ་བྱས། ད་དྲུག་པ་དེ་སེམས་ཅན་ལ་བརྩེ་བ། ད་སེམས་ཅན་ལ་བརྩེ་བ་སྐྱེ་ཡ་དེ། རེད་བ། བདག་འདྲ་བའི་ས། བདག་ཅི་འདྲ་བ་སེམས་ཅན་རྣམས་ཀྱང་དེ་འདྲ་བ་དེ་ལྟ་བུ་ལས། དེ་ལྟ་བུ་དང་དེ་ལས་ཆེས་ཆེར་དུ་སྡུག་བསྔལ་སྙམ་དུ་བལྟས་ནས་དེ་དག་ལ། སྡུག་བསྔལ་ཐམས་ཅད་བྲལ་བའོ་སྙམ་པའི་སྙིང་རྗེ་བསྐྱེད་པར་བྱའོ། ཏག་ཏག་འདུག་ད་ག་རེ། ང་ལ་ཡང་སྡུག་བསྔལ་བྱུང་བ་ནང་བཞིན་སེམས་ཅན་གཞན་ལ་ཡང་སྡུག་བསྔལ་ཡོང་གི་ཡོད་རེད། ང་དང་སེམས་ཅན་གཞན་དེ་ད་ཅིག་གི་ལས་ཉོན་གྱིས་བླངས་པ་གཅིག་པ་རེད། ལས་ཉོན་གྱིས་བླངས་པའི་ལུས་རྟེན་བླངས་པ་གཅིག་པ། སྡུག་བསྔལ་མི་འདོད་པ་གཅིག་པ། བདེ་བ་འདོད་པ་གཅིག་པ་ཡིན་དུས། ད་ང་ལ་སྡུག་བསྔལ་བྱུང་བསྡད་པ་དེ་ལས་ལྷག་གི་སེམས་ཅན་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་དེ་ཚོ་སྡུག་བསྔལ་ཆེས་ཆེར་མང་བ་དང་ཤུགས་ཆེ་བ་འདུག་ད་དེ་ཚོ་ཤུགས་ཆེ་བ་ཡོད་པ་ཡིན་ཙང་། སྡུག་བསྔལ་དེ་འདྲ་ཡིན་ཙང་ད་དེ་ཚོ་སྡུག་བསྔལ་འདོད་ཀྱི་ཡོད་མ་རེད། སྡུག་བསྔལ་དེ་དང་བྲལ་ན་ཅི་མ་རུང་སྙམ་པའི་གི་སྙིང་རྗེ་སྐྱེས་པ། རེད་བ། ད་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བ་སྙིང་རྗེ་སྐྱེས་པ་ད་ཡོང་ཡ་དེ་གཞི་སྡུག་བསྔལ་ལ་བརྟེན་ནས་ཡོང་གི་ཡོད་རེད། འོ་ད་དེ་གི་ས་བཅད་འདྲ་པོ་བྱས་ན་ཡ་གི་གི་འདི་རེད་བ། རང་ལ་ལྟོས་ཏེ། སོ་སོ་རང་ཉིད་ལ་ལྟོས་ཏེ་སྡུག་བསྔལ་ལམ་སྡུག་བསྔལ་བྱུང་བསྡད་པ་དེ་ལམ་དུ་བཏང་བ། ལམ་དུ་ཁྱེར་བ། ད་ལམ་དུ་ཁྱེར་བ་ཟེར་གྱི་རེད། རྐྱེན་ངན་ལམ་དུ་ཁྱེར་བ་ཟེར་ཏེ། རང་ལ་ལྟོས་ཏེ་རྐྱེན་ངན་ལམ་དུ་ཁྱེར་བ་དེ་བྱས། ད་ནི་གཉིས་པ་དེ་ལ་གཞན་ལ་དམིགས་ཏེ་རྐྱེན་ངན་ལམ་དུ་ཁྱེར་བ་དེ། ད་དེ་ས་བཅད་ཞུས་པས་ན། གཞན་ལ་ལྟོས་ཏེ་སེམས་ཅན་གཞན་ལ་ལྟོས་ཏེ་དེ་ནས་སྡུག་བསྔལ་བྱུང་བསྡད་པ་དེ་རེད་བ། རང་ལ་ལྟོས་ཏེ་རྐྱེན་ངན་པ་དེ་ལམ་དུ་ཁྱེར་བ་དེ་ད་ལྟ་དེ་ས་བཅད་དྲུག་འདྲ་པོ་ཞིག་འགྲོ་སོང་། དེ་ནས་གཞན་ལ་དམིགས་ཏེ་རྐྱེན་ངན་ལམ་དུ་ཁྱེར་བ་དེ། གཉིས་པ་དེ། གཉིས་པ་ནི་སེམས་ཅན་སྤྱི་དང་ཁྱད་པར་དུ་རང་གི་སྡུག་བསྔལ་ཕྱི་རོལ་གྱི་རྐྱེན་དུ་གྱུར་པའི་མིའམ་མི་མ་ཡིན་པ་རྣམས་མར་བསྒོམས་པའི་ག་རེ་ཟ་མར་བསྒོམས་པ་མང་དུ་བྱས། མར་ཟ་བསྒོམས་པ་མང་དུ་བྱས་ནས་བདག་གི་སྡུག་བསྔལ་འདིས་དེ་དག་གི་གནོད་པ་སྡུག་བསྔལ་ཐམས་ཅད་གོ་ཆོད་ནས་དེ་དག་གི་གནོད་པ་རྒྱུན་ཆད་པ་དང་། བདག་གི་དེ་དག་ཐམས་ཅད་དེ་དག་ལ་གཏོང་བ་དང་། ག་རེ་ཟ་བདག་གི་བདེ་ལེགས་ཐམས་ཅད་དེ་དག་ལ་གཏོང་བ་དང་། དེ་དག་གི་སྡུག་བསྔལ་ཐམས་ཅད་ལེན་པའི་གཏོང་ལེན་བཅོས་མ་ཚུན་ཆད་ཀྱིས་འབད་ནས་བསམ་པ་སྦྱོང་བ། ད་ད་གིན་དེ་གིས་རང་ལ་ལྟོས་ཏེ། རང་ཉིད་ལ་ལྟོས་ཏེ་རྐྱེན་ངན་པ་བྱུང་བསྡད་པ་དེ། དེ་ནས་ལམ་དུ་འགྱུར་ཚུལ་དེ་བྱས་རོ། བྱང་ཆུབ་སྙིང་ག་རེ་ཟ་ངེས་འབྱུང་སྐྱེ་ཡ་དེ་བྱས། ངེས་འབྱུང་སྐྱེ་ཡ་དང་། སྐྱབས་འགྲོ་བསྟེན་ཡ་དང་། ང་རྒྱལ་གཞོམ་ཡ་དང་། སྡིག་པ་འཛེམ་ཡ་དང་། དགེ་བ་སྒྲུབ་ཡ་ལ་དགའ་བོ་ཡོད་པ་དང་། གཞན་ལ་བརྩེ་བ་ཟེར་དེ་རང་ལ་ལྟོས་ཏེ་དེ་ནས་རྐྱེན་ངན་པ་བྱུང་བསྡད་པ་དེ་ལམ་དུ་འབྱུང་སྟངས་དེ་བྱས། ལམ་དུ་ཁྱེར་སྟངས་དེ་བྱས། དེ་ནས་གཉིས་པ་དེ་ད་སེམས་ཅན་གཞན་ལ་དམིགས་ནས་ད་བྱ་བ་ག་རེ་བྱེད་དགོས་རེད་ཟེར་ན། སེམས་ཅན་གཞན་ལ་དམིགས་ནས་བྱ་བ་བྱེད་སྟངས་དེ་ད་དེ་རེད། རང་སེམས་ཅན་སྤྱི་དང་རེད་བ། སེམས་ཅན་སྤྱི་ཟེར་དུས་ག་ལ་ད་ང་ཚོ་དེ་ནམ་མཁའ་དང་མཉམ་པའི་སེམས་ཅན། ཁྱད་པར་དུ་རང་གི་སྡུག་བསྔལ་གྱི་ཕྱི་རོལ་དུ་གྱུར་པའི་མི་དང་མི་མ། ད་རང་གི་ཁྱད་པར་དུ་རང་གི་སྡུག་བསྔལ་གྱི་ཕྱི་རོལ་གྱི་རྐྱེན་དུ་གྱུར་པའི་ད་ང་རང་ཚོ་ལ་ཡ། སྤྱིར་བཏང་སེམས་ཅན་ཐམས་ཅད་ནམ་མཁའ་དང་མཉམ་པའི་སེམས་ཅན་དེ་དག་སྡུག་བསྔལ་མནར་བསྡད་ཡོད་རེད་བ། བདེ་བ་མི་འདོད་པ་རེད། དེའི་ནང་ནས་ཁྱད་པར་དུ་སོ་སོ་ལ་ཡ་སྡུག་བསྔལ་སྤྲད་མཁན་ཅིག་ཡོད་རེད་བ། ཕྱི་རོལ་མི་དང་མི་མ། སོ་སོ་མི། སོ་སོ་ལ་ཕྱི་ལོགས་ནས་ཚུར་གནོད་པ་སྐྱེལ་མཁན་མི། མི་མ་ཡིན་གྱི་གནོད་པ་དེ་འདྲ་ཡོད་རེད་བ། དེ་ཚོ་ག་རེ་རེད་ཟེར་ན། དེ་ཚོ་རང་གི་མ་རེད་ད། ཚེ་འདི་ལ་ཡང་སོ་སོ་ལ་གནོད་པ་སྐྱེལ་མཁན་གྱི་དགྲ་བོ་ཟེར་ནས་མི་འདུག་དགྲ་བོ་མི་ཟེར་ནས་མི་འདུག་མི་མ་ཡིན་གྱི་ལྷ་དང་ལྷ་མ་ཡིན་དང་ད་དེ་འདྲ་ཡོང་གི་རེད་བ། ཁ་སང་སྔོན་ལ་འདི་དེབ་ཆུང་འདི་ནང་ལ་ཡང་གདོན་དང་བགེགས་དང་ཟེར་ཞིག་ཏོ། མི་མ་ཡིན་གྱི་གནོད་འཚེ་སྐྱེལ་མཁན། འོ་དེ་ཚོ་གང་ག་ལོ། རང་གི་ཕ་མ་མ་བྱས་པ་གཅིག་ཀྱང་མེད་རེད། ཕ་མ་མ་བྱས་པ་གཅིག་ཀྱང་མེད་དུས་ཚེ་འདི་ལ་ང་གནོད་པ་སྐྱེལ་བ་ཙམ་རེད། གནོད་པའི་གི་རྐྱེན་དུ་འགྲོ་བ་ཙམ་མ་གཏོགས་སྐྱེ་བ་མང་པོ་ཅིག་ལ་ཡང་ང་ལ་མཐུན་རྐྱེན་སྦྱར་མཁན། རེད་བ། བདེ་བའི་གི་མཐུན་རྐྱེན་སྦྱར་མཁན་ཚེ་འདི་གི་ཕ་མ་ནང་བཞིན་གྱི་གཅིག་པ་བྱས་ཡོད་པ། རེད་བ། ཕ་མ་མ་བྱས་པ་གཅིག་ཀྱང་མེད་པ་བསྒོམས་ནས། དེ་ཡང་ཕ་མ་བྱས་པ་དེ་ཡང་ཕ་མ་བྱས་པ་དེ་ཡང་ལན་གཅིག་མ་ཡིན་པ་ལན་མང་པོ་བར་དུ་བྱས་པ་ཡིན་དུས་ག་ལ། དེ་ནས་བདག་གིས་སེམས་ཅན་དེ་དག་དེ་དག་གིས་བདག་གིས་བྱས་པ་མང་དུ་བྱས་ནས་ཟེར་བ། ད་ཅིག་གིས་རྣམས་མ་བྱས་པ་མང་དུ་བྱས། མ་བྱས་པ་མང་དུ་བྱེད་མཁན་གྱི་སེམས་ཅན་དེ་དག་གི་སྡུག་བསྔལ། དེ་ནས་བདག་གིས་སེམས་ཅན་དེ་དག་གི་སྡུག་བསྔལ་ཚུར་ལེན་ཡག་རེད་བ། ག་འདྲས་ལེན་དགོས་རེད་ཟེར་ན། ང་ལ་ཡང་ད་ལྟ་སྡུག་བསྔལ་བྱུང་བསྡད་པ་ཅིག་ཡོད་རེད་བ། དེའི་སྒང་ལ་དམིགས་བྱས་ནས་བདག་གིས་སེམས་ཅན་དེ་དག་གི་སྡུག་བསྔལ་དེ་ཚོ་ང་ད་ལྟ་སྡུག་བསྔལ་མྱོང་བསྡད་པ་འདི་ཐམས་ཅད་ནང་ལ་གོ་ཆོད་པ་བྱུང་སོང་། གོ་ཆོད་ནས་སེམས་ཅན་ཕྱི་ལོགས་ལ་ཡོད་དེ་སེམས་ཅན་སྤྱི། བྱེ་བྲག་ཏུ་སོ་སོ་ལ་གནོད་པ་སྐྱེལ་མཁན་གྱི་སེམས་ཅན་དེ་དག་གི་སྡུག་བསྔལ་ཐམས་ཅད་ཕར་རྒྱུན་ཆད་སོང་བསམ་པ་ཅིག་དེ་ནས་བདག་གིས་བདེ་བ་དང་བདེ་བའི་གི་རྒྱུ་ཐམས་ཅད་ད་རྒྱུ་འབྲས་གཉིས་ཀ་ལོ། བདེ་བ་དེ་དང་དེ་གི་རྒྱུ་དགེ་བ་དེ་ཐམས་ཅད་སེམས་ཅན་དེ་དག་ལ་ཕར་བཏང་བསམ་པ། རེད་བ། སེམས་ཅན་དེ་དག་གི་བདེ་བ་དང་སེམས་ཅན་དེ་དག་གི་སྡིག་པ་དང་སྡུག་བསྔལ་ཐམས་ཅད་ཚུར་ལེན་བསམ་པ་ཅིག་ད་ཀུན་སློང་དེ། ད་ཅིག་གི་གཏོང་ལེན་ཟེར། ད་གཏོང་ལེན་བྱེད་ཡ། རེད་བ། སེམས་ཅན་གཞན་ལ་བརྟེན་དམིགས་ནས་ད་ཅིག་གི་བྱ་བ་བྱེད་སྟངས་དེ་གཏོང་ལེན་བྱེད་ཡ་དེ། དང་པོ་མ་ཤེས་དྲན། མ་ཤེས་པ་དྲན། མ་དྲན་མ་བྱས་པ་དེ་ལན་གཅིག་མ་ཡིན་པ་ལན་མང་པོ་བྱས་པ་དྲན། དེ་ལྟར་བྱས་པ་ཡིན་དུས་ད་ལྟའི་ངའི་ལུས་རྟེན་སྒང་ལ་དམིགས་བསྡད་པ་སྡུག་བསྔལ་འདི་གིས་སེམས་ཅན་དེ་དག་གི་སྡུག་བསྔལ་མྱོང་བ་གོ་ཆོད་སོང་བསམ་བློ་ཅིག་བཏང་། དེ་ནས་བདག་གི་བདེ་བ་དང་བདག་གི་བདེ་བ་དང་དགེ་བ་དེ་ཚོ་ཕར་བཏང་པ་ཡིན་བསམ་པ་བཏང་། དེ་ནས་དེ་དག་གི་སེམས་ཅན་དེ་དག་གི་སྡིག་པ་དང་སྡུག་བསྔལ་དེ་ང་ལ་ཚུར་ངའི་གི་རྒྱུད་ལ་སྨིན་སོང་བསམ་པ། ང་ལ་ཚུར་ཐོབ་སོང་བསམ་པ་བྱེད་དགོས་རེད། དེ་བྱུང་བ་དེ་དེ་འབད་བརྩོན་བྱས་ནས་བསམ་བློ་བཏང་དགོས་རེད། གཏོང་ལེན་སྒོམ་དགོས་རེད། གཏོང་ལེན་བསྒོམས་ནས་དེ་ནས་དེའི་མཇུག་ཏུ་ལ་ད། དེའི་མཇུག་ལ་ཡང་དེ་ནས་སྟོང་ཉིད་སྒོམ་བྱས་ནས་སྨོན་ལམ་རྒྱག་ཡ་རེད། སྟོང་ཉིད་སྒོམ་ཡ་དེ། ད་ང་ལ་གནོད་པ་བྱེད་མཁན་གྱི་དགྲ་བོ། རེད་བ། ང་ལ་ཕན་བཏགས་མཁན་གྱི་གཉེན། ང་རང་། གང་ག་ལོ་རང་བཞིན་གྱིས་གྲུབ་མེད། དགྲ་ཡིན་ཟེར་རང་བཞིན་གྱིས་གྲུབ་མེད། གཉེན་ཡིན་ཟེར་རང་བཞིན་གྱིས་གྲུབ་མེད། ང་རང་ཡིན་ན་རང་བཞིན་གྱིས་གྲུབ་མེད་བསམ་པ། ད་དེའི་མཐའ་མ་དེ་ལ་ཡང་སྟོང་ཉིད་སྒོམ་དགོས་རེད་གསུངས་རེད། སྟོང་ཉིད་སྒོམ། སྟོང་ཉིད་སྒོམ་པའི་རྗེས་སུ་དེ་ནས་བསྔོ་བ་སྨོན་ལམ་བྱེད་ཡ། དེ་ནས་བསྔོ་བ་སྨོན་ལམ་དེ་ད་ལམ་ཞོགས་པ་ཞུས་པ་ནང་བཞིན་བྱས་ནས། དེ་ནས་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཟེར་ཡ་དེ་བྱང་ཆུབ་སེམས་དཔའི་རྗེས་སུ་ལ་བསྔོ་བ་སྨོན་ལམ་བྱེད་ཡ། དེ་ནས་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་རྗེས་སུ་ལ་བསྔོ་བ་སྨོན་ལམ་བྱེད་ཡ། བསྔོ་བ་སྨོན་ལམ་བརྒྱན་ནས་དེ་ནས། དེ་ག་རེ་ཟེར་བ་དེ་འདྲས་ཀྱི་ཐོག་ནས་སྨོན་ལམ་རྒྱག་དགོས་རེད། དེ་ཡང་ད་ཉིན་ཞག་གཅིག་ནང་ལ་བསམ་བློ་བཏང་བས་ན་དེ་འདྲས་བྱེད་དགོས་རེད། ད་སོ་སོ་ལ་སྡུག་བསྔལ་བྱུང་བའི་སྐབས་དེ་ལ་བསམ་བློ་དེ་འདྲས་བཏང་བྱས་ནས། དེ་ནས་མཐའ་མའི་གི་མཇུག་སྡུད་དེ་བསྔོ་བ་སྨོན་ལམ་བརྒྱན་བྱས་ནས་དེ་ནས་བཞག་དགོས་རེད། རེད་བ། བསྔོ་བ་སྨོན་ལམ་བྱེད་ཡ་དེ་ཡང་ཅིག་གི་རང་འདོད་དང་མ་འབྲེལ་བ་ཅིག་དགོས་རེད། རང་འདོད་དང་མ་འབྲེལ་བ་ཡག་ཤོས་དེ་ད་ང་ཚོ་ཞེ་པོ་རྒྱག་མ་ཤེས་པས་ན་ཡང་། ང་ཚོ་ཞེ་པོ་རྒྱག་མ་ཤེས་པས་ན་བྱང་ཆུབ་སེམས་དཔའི་རྗེས་སུ་བསླབས་ནས་བསྔོ་བ་སྨོན་ལམ་བྱེད། སངས་རྒྱས་ཀྱི་རྗེས་སུ་བསླབས་ནས་བསྔོ་བ་སྨོན་ལམ་བྱེད་ཡ་དེ། བཟང་སྤྱོད་སྨོན་ལམ་ནང་ན་ཚིགས་སུ་བཅད་པ་ཚིགས་བཅད་གཉིས་ཡོད་པ་དེ་སྐྱོར་ནས་ད་སྨོན་ལམ་གྱི་འཐུས་པ་བྱས་ན་འགྲིག་ཡོད་རེད་རོ། སྨོན་ལམ་དེ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར་དུས་སྐབས་ལ་བྱང་ཆུབ་སེམས་དཔའ་ཡོངས་སུ་རྫོགས་པ་གི་རྗེས་སུ་བསླབས་ནས་བསྔོ་བ་སྨོན་ལམ་གནང་གི་ཡོད་རེད། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་དགེ་བའི་རྩ་བ་བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི་ཟེར་དུས་སྐབས་ལ། འདས་མ་འོངས་ཀྱི་ད་ལྟ་བ་ད་སངས་རྒྱས་བཅོམ་ལྡན་འདས་རྣམས་ཡོངས་སུ་རྫོགས་པ་གིས་བསྔོ་བ་སྨོན་ལམ་གང་གནང་བ་དེའི་རྗེས་སུ་བསླབས་ནས་བསྔོ་བ་སྨོན་ལམ་བྱེད་ཀྱི་ཡོད་ཟེར་ལབ་ཀྱི་ཡོད་རེད། དེ་ཡིན་དུས་ཁོང་རྣམས་ཀྱིས་སྨོན་ལམ་བསྐྱོན་པ་ནང་བཞིན་ང་ཚོ་ཡང་སྨོན་ལམ་དེའི་མཐུ་ལ་འགྲོ་གི་ཡོད་རེད། དེ་ཡིན་དུས་ག་ལ་དེ་སྨོན་ལམ་བརྒྱབ་བྱས་ནས་དེ་ནས་བཞག་དགོས་རེད་གསུངས་རེད། དེ་ཡིན་དུས་ད་མདོར་བསྡུས་ནས་བཤད་པ་ཡིན་ན་ཅིག་མང་པོ་ཞུས་སོང་བ། དོན་དག་དེ་དེ་རེད་ད། རྐྱེན་ངན་ལམ་དུ་ཁྱེར་བ་ཟེར་དུས་རྐྱེན་ངན་པ་བྱུང་བསྡད་པ་དེ། རྦད་དེ་རྐྱེན་ངན་པ་ལྟ་བྱས་ནས་མ་དགའ་བ་མ་བྱེད། དེ་དགའ་བ་སྒོམ་རིགས་པ་རེད། དགའ་བ་སྒོམ་པ་རིགས་པའི་རྒྱུ་མཚན་ག་རེ་ཟེར་ན། རྐྱེན་ངན་པ་དེ་ལ་བརྟེན་ནས་བསམ་བློ་མང་པོ་འཁོར་ཡ་ཡོད་རེད། བསམ་བློ་མང་པོ་ག་རེ་འཁོར་གི་ཡོད་རེད་ཟེར་ན། ངེས་འབྱུང་གི་བློ་སྐྱེ་ཡ་དེ་སྐྱེ་གི་རེད། རེད་བ། སྐྱབས་འགྲོ་བསྟེན་ཡ་ནི་དེ་ཡོང་གི་རེད། རེད་བ། ང་རྒྱལ་གཞོམ་ཡ་དེ་ཡོང་གི་རེད། དེ་ནས་སྡིག་པ་ལ་འཛེམ་ཡ་དེ་ལ་བརྟེན་ནས་ཡོང་གི་རེད། དགེ་བ་སྒྲུབ་ཡ་ལ་དགའ་བོ་ཡོང་ཡ་དེ་ཡོང་གི་རེད། དེ་ནས་སེམས་ཅན་གཞན་ལ་བརྩེ་བ་སྐྱེ་ཡ་ནི་དེ་ལ་བརྟེན་ནས་ཡོང་གི་རེད། དེ་ཡིན་དུས་ང་ཚོ་བློ་སྦྱོང་ཅིག་ནང་ལོགས་ལ་སྡུག་བསྔལ་རྒྱལ་བའི་གདུང་འཚོབ་ཡིན་ཟེར་གྱི་ཡོད་རེད། སྡུག་བསྔལ་རྒྱལ་བའི་གདུང་འཚོབ། རྒྱལ་བའི་སྐུ་ཚབ་འདྲ་བོ་བཞག་ཡོད་རེད། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱ་རྣམས་ལ་ཡང་ག་རེ་བསྟན། ལས་རྒྱུ་འབྲས་ཕྱིན་ཅི་མ་ལོག་པ་བསྟན་ནས་དེ་ནས་ཡང་ཐར་པའི་ལམ་ལ་ཁྲིད་ཀྱི་ཡོད་རེད་བ། ད་ད་ལྟ་སྡུག་བསྔལ་དེ་ལ་བརྟེན་ནས་ང་ཚོས་ངོ་སྤྲོད་བྱས་ནས། ད་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་པ་བྱས་ཡོང་དུས་སྡུག་བསྔལ་དེ་ག་ནས་ཡོང་དགོས་སོང་། རྒྱུ་ལ་བརྟེན་ཡོང་། རྒྱུ་ག་རེ། སྡིག་པ་མི་དགེ་བ་རེད། རྒྱུ་མི་དགེ་བ་ལ་བརྟེན་ནས་ཡོང་ཡ་དེ་སྡུག་བསྔལ་དེ་མ་གཏོགས་ཡོང་ས་ཡོད་མ་རེད་ད། ཡོང་ས་ཡོད་མ་རེད་བ། ཡོང་ས་མེད་པ་ཡིན་དུས་དེ་འདྲའི་བསམ་བློ་བཏང་པ་ལ་བརྟེན་ནས་ང་ཚོ་སྡུག་བསྔལ་དེ་ཡོད་པ་ལ་བརྟེན་ནས། དེ་ནས་ང་ཚོའི་རྒྱུད་ལ་བསམ་བློ་རྒྱ་ཆེན་པོ་དེ་འདྲའི་འཁོར་ཐུབ་པས་དེ་སྡུག་བསྔལ་གྱིས་བཟོ་གི་ཡོད་པ་ཡིན་དུས་སྡུག་བསྔལ་དེ་རྒྱལ་བའི་གདུང་འཚོབ་ཟེར་གྱི་ཡོད་རེད། སངས་རྒྱས་ཀྱི་སྐུ་ཚབ་འདྲ་པོ་བཞག་གི་ཡོད་རེད། དེ་ཡིན་དུས་དེ་ལ་མ་དགའ་བ་མ་བྱེད་གསུང་གི་ཡོད་རེད། དེ་ལ་མ་དགའ་བ་བྱས་པས་ན། ངེས་འབྱུང་བློ་སྐྱེ་ཡ་མི་འདུག་རེད་བ། སྐྱབས་འགྲོ་བསྟེན་ཡ་མི་འདུག་སྐྱབས་འགྲོ་ཡག་པོ་ཅིག་ཡོང་ཡ་མི་འདུག་དེ་ནས་ང་རྒྱལ་སྐྱེ་གི་རེད། དེ་ནས་དགེ་བ་སྒྲུབ་ཡ་ལ་དགའ་བོ་ཡོང་མ་རེད། སྡིག་པ་འཛེམ་ཡ་ལ། སྡིག་པ་འཛེམ་སྤང་ཡ་དེ་ལ་དགའ་བོ་ཡོང་མ་རེད། དེ་ནས་སེམས་ཅན་གཞན་ལ་བརྩེ་བ་སྐྱེ་ཡ་ཡོང་གི་མ་རེད། དེ་འདྲ་ཡིན་ཙང་སྡུག་བསྔལ་དེ་དགོས་ཡ་རེད་ཤག་ཡིན་ནའི་སྡུག་བསྔལ་འདོད་ཀྱི་ཡོད་མ་རེད། དགོས་ཡ་རེད། དབྱེ་བ་ཕྱེ་དགོས་འདུག་ང་ཚོ་ལ་དགོས་ཡ་ཡོད། ག་ས་སྡུག་བསྔལ་དེ་ང་དགའ་པོ་འདུག་ལབ་ཡ་ཡོད་མ་རེད། ཡིན་ན་ཡང་སྡུག་བསྔལ་དེ་ད་ལྟའི་ང་རང་ཚོའི་རྒྱུད་ལ་སྡུག་བསྔལ་གྱི་རྒྱུ་དང་བཅས་པ་ལྡོག་ཡག་གི་རྐྱེན་ཡག་ལྡོག་ཡག་ལ་ཡ་རྐྱེན། ད་ཅིག་གི་ལྡོག་པའི་གི་ཐབས་སྟོན་ཡག་གི་རྐྱེན་བྱེད་མཁན་ཡག་ཤོས་དེ་སྡུག་བསྔལ་ཆགས་བསྡད་ཡོད་རེད། བྱས་ཙང་སྡུག་བསྔལ་དང་དུ་ལེན། སྡུག་བསྔལ་ལམ་དུ་ཁྱེར་ཟེར་ཡ་དེ་སྡུག་བསྔལ་དེ་བདེ་བ་བཟོ་ཟེར་ཡ་ཅིག་ཡོད་མ་རེད་རོ། སྡུག་བསྔལ་ལ་བརྟེན་ནས་བདེ་བ་བཟོ་ཡ་ཡོད་རེད། དེ་ཡིན་དུས་རྐྱེན་ངན་ལམ་ཁྱེར་བྱེད་དགོས་རེད། ད་རྐྱེན་ངན་ལམ་ཁྱེར་བྱེད་ཡ་དེ་དུས་ཚོད་ད་ལྟའི་དུས་ཚོད་འདི་ལ་སྙིགས་མ་ལྔ་ཡི་དུས་ཚོད། འཁྲུག་རྩོད་ཡོད་པ། གཅིག་གཅིག་ལ་དམག་འཁྲུག་དུས་ཚོད་ཡོད་པ། ནད་ཡམས་ཀྱིས་མནར་བའི་སྡུག་བསྔལ་རྒྱ་ཆེན་པོ་ཡོད་བསྡད་པའི་སྐབས་འདི་ལ་རྐྱེན་ངན་པ་དེ་ལ་གང་འདྲ་ཞིག་བསམ་བློ་ཡག་པོ་བཏང་བྱས་ནས། ལེགས་ཉེས་དཔྱོད་པའི་ཤེས་རབ་ཀྱིས་གྲོགས་བྱས་པའི་ཐོག་ནས་དེ་ནས་བསམ་བློ་ཡག་པོ་བཏང་བས་ན་ར་འཕྲོད་ཡ་ཅིག་དང་ཡོན་ཏན་སྐྱེ་ཐུབ་ཡ་ཅིག་ཡོང་གི་ཡོད་རེད། ད་ཤེས་རབ་ཀྱིས་བེད་སྤྱོད་བཏང་དགོས་རེད། རེད་བ། ཤེས་རབ་ཀྱིས་བེད་སྤྱོད་མ་བཏང་ན། དེ་མི་ཅིག་ལབ་ཀྱི་འདུག་ཟེར་དུས་བསམ་བློ་ཤེས་རབ་འཁོར་ཐུབ་མ་རེད། སོ་སོ་བསམ་བློ་བཏང་དགོས་རེད། དཔྱད་པ་བྱེད་དགོས་རེད། དཔྱད་པ་བྱེད་པ་ལ་བརྟེན་ནས་ཡོན་ཏན་འདྲེན་གྱི་ཡོད་རེད། རེད་བ། དེ་ཡིན་དུས། ངས་མང་པོ་ཞུས་སོང་བ། ད་དེ་རྗེ་རིན་པོ་ཆེ་གིས་ད་ལྟ་དེ་སྙེ་ཐང་པ་རིན་ཆེན་བསམ་གྲུབ་ཀྱིས་དེ་ནས་རྗེ་རིན་པོ་ཆེ་ལ་ཡང་སྡུག་བསྔལ་དེ་ག་འདྲས་སེ་ལམ་དུ་ཁྱེར་བ་རེད་ཟེར་གྱི་ཡར་ཞུས་བཞག་པ་འདི་ལ། དེ་ནས་རྗེ་རིན་པོ་ཆེས་སྡུག་བསྔལ་ལམ་དུ་ཁྱེར་སྟངས་རང་ལ་ལྟོས་ཏེ་སྡུག་བསྔལ་ལམ་དུ་ཁྱེར་སྟངས་གཅིག་གསུངས། དེ་ནས་སེམས་ཅན་གཞན་ལ་དམིགས་ནས་དེ་ནས་བསམ་བློ་བཏང་སྟངས་གཅིག་གཉིས་སྡེ་ཚན་གཉིས་ནང་ལ་གསུངས་བཞག་པ་གཅིག་ད་དེ་དུས་འདྲ་བ་ཅིག་འདུག་ཤོག་གྲངས་གཅིག་ལྷག་ཙམ་ཅིག་འོ་ད་དེ་ཞུས་ཚར་བའི་སྐད་ཆ་ཡིན། དེ་ནས་རྗེས་ལའང་དེབ་ཆུང་འདི་ཐོག་ནས་མར་འགྲོ་ཤོག་ཅིག